ད་འདི་ད་ལྟ་ང་ཚོས་འདི་མཁྱེན་དགོས་རེད། ད་འདི་ཚོ་ང་ཚོས་མ་སྤྱི་བཏང་ཤེས་ཀྱི་རེད་བ། ད་ལྟ་ང་རང་ཚོ་གི་རྦད་དེ་འབྲལ་མེད་ལ་གྱེས་འགྲོ་ཡག་བཟོ་འདྲ་དེ་འདྲས། ཨ་ནི་ཟར་ཟིར་བྱས་བྱས་འཐོམ་འཐོམ་ཆགས་ཡག་བཟོ་འདྲ་དེ་འདྲས་རེད་པས། ད་ག་ནང་བཞིན་པའི་ལྷག་དོན་གྱུར་པའི་སྐྱུག་པ་སྐྱུག་ཡག་ལྐུགས་པ་ཆགས་ཡག་རྦད་དེ་མི་རྦད་ཆོས་འགྲོ་ཡག་བྱས་རེད་པས། སྨྱོན་པའི་བཟོ་འདྲ་བྱས། དེ་ཚོ་ཚང་མ་ཀླད་པའི་ནད་རྟགས་རེད། ཀླད་པའི་ནད་རྟགས། ད་ཀླད་པ་ལ་ཡང་གནོན་ཤུགས་ཅིག་བྱུང་དུས་ཙང་ནད་རྟགས་དེ་ཚོ་ཚང་མ་ཡོད་རེད། ཀླད་པ་ཟེར་དང་མཇུག་མ་འདི་ང་ཚོས་མཁྱེན་དགོས་རེད་ད། འདི་མ་གཅིག་པུ་དོན་དག་མ་རེད་ད། ཀླད་པར་གནོན་ཤུགས་ཅིག་འདི་ང་ཚོ་བོད་སྨན་ནང་འདི་སྐྱོན་ཆེན་པོ་འདུག་ཨ། འོ་འདི། རེད་པ། ཀླད་པའི་གནས་ཚུལ་དེ། ཀླད་པའི་གནས་ཚུལ་དེ་ཡག་པོ་བྱས་དོ་སྣང་མ་བྱས། ད་ལྟ་ང་རང་ཚོ་བོད་སྨན་ནང་ཆ་བཞག་པ་ཡིན་ན། ད་ལྟ་ནག་མོ་ཡིན་ས་ཀླད་གཟེར་ཡོད་རེད་པ། ཀླད་ཚད། རེད་པ། ཀླད་ཚད་ལ་ཡ་ན་སྟངས་ཁ་ཤས་འདུག་ཨ། བྱས་ཙང་ཀླད་ཚད་དེ་ཡག་པོ་བྱས་ཧ་མ་གོ་བ་བྱས། ཀླད་པར་གནོན་ཤུགས་ཡོད་པ་དེ་ཡག་པོ་བྱས་རྩད་མ་ཆོད་བྱས། རེད་པ། ཨ་ནི་རླུང་གིས་མགོ་ན་བ་རེད་ཟེར་མཁན་ར། མཁྲིས་པས་མགོ་ན་བ་རེད་ཟེར་མཁན་བཟོ་འདྲ་དེ་འདྲས། བད་རླུང་གིས་མགོ་ན་བ་རེད་ཟེར་མཁན་བཟོ་འདྲ་ལབ། རེད་པ། སྟབས་བདེ་པོ་ཅིག་ལ་བསམ་བཏང་། ཨ་ནི་འོ་འདུག་སེ་དེའི་བར་དེ་ནད་པ་སྐྱེས་པ་དེ་ཞེ་དྲག་མང་པོ་རེད། ང་རང་ཚོ་བོད་སྨན་ནང་ལོགས་དེ་ཚོ་ཨ། བྱས་ཙང་ཀླད་པ་ལ་མ་གཞི་གཤམ་དེ་ཡོང་གི་རེད། ཀླད་པ་ལ་གནོན་ཤུགས་བྱུང་ཚར། ཀླད་པ་ལ་གནོན་ཤུགས་བྱུང་ཚར་བའི་རྗེས་ལ་ཡ། ད་ལྟ་འོ་སྐྱུག་པ་སྐྱུག་ཡ་དེ་གནས་ཚུལ་དེ་ཡོད་རེད། སྐྱུག་པ་སྐྱུག་ཡ་དེ། སྐྱུག་པ་གཞན་དག་སྐྱུག་པ་དང་སྐྱུག་པ་ཅིག་སྐྱུག་པ་དེ་ཁ་སི་པས་པས་འཐོར་འགྲོ་ཡ་ཁོ་ར་སྐྱུག་པ་སྐྱུག་ཡ་དེ། མཁྱེན་སོང་ང་། ཨ་ནི་སྨྱོན་པ་བྱས་ཟེར་ཟེར་བྱས། རེད་པ། ཨ་ནི་ཁ་ལྐུགས་པོ་ཆགས་ཡ། རེད་པས། དེ་ཚོ་ཚང་མ་ལྐུགས་པོ་བྱས། དེ་ཚོ་ཚང་མ་ཀླད་པའི་དོན་དག་རེད། ཀླད་པའི་དོན་དག་མཁྱེན་སོང་ང་། ལྐུགས་པོ་ཆགས་ཡ་ཟེར་ཟེར། ད་ང་རང་ཚོ་ཟེར་རླུང་གིས་ཁ་ལྐུགས་པ་ཟེར་ཟེར་གྱི་ཡོད་རེད་པ། རེད་པས། ང་རང་ཚོ་ད་ལྟ་རྩ་དཀར་པོ་དེ་དག་རླུང་མཉམ་དུ་སྦྱར་བཞག་པ་རེད་པ། དེ་ཚོ་ང་ཚོས་དོ་སྣང་གནང་དགོས་རེད་ད། འོ་ད་དེ་རེད། དེ་ངས་ཞོར་ལ་བཤད་པ་རེད། མཇུག་མའི་ནད་ཐོག་སྒང་སླེབས་དུས་དེ་ཚོ་དོ་སྣང་གནང་དགོས་འདུག་ད་ལྟ་སྣབས་ལུད་ཉུང་ཉུང་ཟེར། སྣབས་ལུད་ཉུང་ངུ་དེ་ཀླད་པ་ཡག་གི་ཡོད་ས་ཞིག་འདུག་བ། འདི་ནང་དེ་ཡ། མཁྱེན་སོང་ང་། སྣབས་ལུད་ཉུང་ངུ་དེ་ཀླད་པ་ཡག་གི་ཡོད་ས་དེ་རེད། སྣབས་ལུད་མང་ང་དེ་ཀླད་པ་དེ་བརླག་ཡོད་ས་དེ་རེད། དཔེར་ན་དེ་འདྲ་ཅིག་སོང་ད་དེ། དོན་དངོས་སྒང་ནས་སོང་ནས་ཞེ་དྲག་ཡོད་རེད་བ། སྤུ་གུ་ཁ་ཤས་དཔེར་སྣབས་དུག་འཁོར་འདི་ལྷོད་ལྷོད་དེ་སྤུ་གུ་ཁ་ཤས་སྣབས་དུག་ཅིག་མ་ལེན་ཡ་རེད་པས། དེ་འདྲ་ད་མི་རྒན་པ་འདི་ཚོ་ཨི་ལེ་སོ་སོ་ཅིག་རེད་བ། བལྟས་ཙང་། བྱས་ཙང་དེ་ཚོ་ང་ཚོས་ད་ལྟ་གནས་ཚུལ་ཁ་ཤས། རྒྱུན་ལྡན་གྱི་མིའི་ནང་ལོགས་ཀྱི་ད་གནས་ཚུལ་ཁ་ཤས་དེ་ནས་གསལ་བཤད་བྱས། ད་ང་ཚོ་རིག་པའི་གཞུང་ལུགས་གཞན་དག་ནས་ཐོན་གྱི་མེད་པ། བྱས་ཙང་ང་རང་ཚོ་དེ་ཚོ་ནང་རིག་པའི་གཞུང་ལུགས་རང་བཞིན་ཟེར། ད་ལྟ་མགོའི་དབྱིབས་ནང་བཞིན་ཀླད་པ་ཡག་ཉེས་ཀྱི་གནས་ཚུལ་ཟེར་འདི་ངེས་པ་དང་སྦྱར་ཟེར་འདི་ནས་གསུངས་པ་རེད་མ་གཏོགས། ང་རང་ཚོ་ལུས་ཀྱི་གནས་ལུགས་སྐོར་ན་ཅི་ཡང་ཡོད་མ་རེད། དེ་ཚོ་སྐད་ཆ་དེ་ཚོ། བྱས་ཙང་ངས་ང་རང་ཚོ་ནང་ཤེས་བྱའི་རང་བཞིན་དང་། རྨང་གཞིའི་གི་རེད་བ། རྨང་གཞིའི་གི་རེད་བ། རིག་པའི་གཞུང་ལུགས་རང་བཞིན་དང་ཤེས་བྱའི་རང་བཞིན་དང་ལག་རྩལ་གྱི་རང་བཞིན་མང་པོ་ཡོད་རེད་ཟེར། ཐ་སྙད་ཀྱི་རང་བཞིན་ད་ལྟ་འདིའི་ནང་ལོགས་ལ་ཡ་མ་ཟེར་དེའི་ནང་ལོགས་ལ་དེ་ཚོ་གལ་ཆེན་པོ་ཡོད་རེད། དེ་ཚོ་ང་ཚོས་གོམ་གང་རྨང་གཞི་དེའི་སྒང་དེ་གོམ་གང་མདུན་སྤོས་བྱས་བྱས་བསམ་བློ་མང་ཙམ་བཏང་། དབྱེ་ཞིབ་མང་ཙམ་བྱས། ཁ་ཤས་ཏོག་ཙམ་ཁ་སྣོན་རྒྱོབ། འཐུས་སྒོ་ཚང་བཏང་བྱས་ན་ཞེ་དྲག་ཡག་པོ་ཡོད་རེད། ད་འདིར་ད། དེ་ལས་ལྡོག་པ་དེ་ཞོ་དང་འོ་མ་ཆུ་ལས་འབྱུང་། མཁྱེན་སོང་ང་། དེ་ལས་ལྡོག་པ། ད་གོང་དུ་བཤད་ཡ་དེ་དེ་ལས་ལྡོག་པ་རེད་པ། གཏོར་ཆག་ར་རྨས་སྐྱོན་ར་ཏོག་ཙམ་བྱུང་བ་ད་ག་ཡིན་ནའི་རེད། ཆུ་དང་དེ་ལ་ཞེད་སྣང་བྱེད་མཁན་ཡིན་ནའི་རེད། རྨས་སྐྱོན་བྱུང་བ་ད་ག་མགོ་ཡུ་འཁོར་མཁན་ཟེར་ར། འབྲལ་མེད་གྱེས་མཁན་ཟེར་ཡ་ར། སྨྱོ་ཚུ་ཚུ་བྱས་དེ་ཚོ་ཚང་མ་དེ་འདྲ་ཞོ་དང་འོ་མ་དང་ཆུའི་བསླད་པ་ཚོ་དེ་འདྲ་ཡིན་ན་དེ་འདྲ་ཡོང་གི་རེད་གསུང་གི་ཡོད་རེད། གཏོར་ཆག་ཏོག་ཙམ་མཁྱེན་སོང་ང་། ད་འདི་ག་རེ་ཟེར་ན་དེ་འདྲ་མགོའི་དབྱིབས་དང་ཀླད་པའི་གནས་ལུགས་དེ་བཤད་བྱས། གཏོར་ཆག་བྱུང་བའི་རྨས་སྐྱོན་གྱི་སྒང་ལ་ཡང་ཀླད་པའི་སྤུས་ཚད་ཡག་ཉེས་ལ་བལྟས་བྱས་བྱས་ཨ་ནི་ནད་ཐོག་ལ་རྨས་སྐྱོན་བྱུང་བའི་སྒང་ནད་ཐོག་གི་རང་བཞིན་དེ་ཁྱད་པར་ཡོད་པ་ཟེར་དེ་མཁྱེན་སོང་ངས། ད་འོ་འདི་གོ་དགོས་ཀྱི་ཡོད། ད་གཙོ་བོ་དོན་དག་འདི་གོ་དགོས་རེད། འདི་གོ་ན་གཞན་དག་གནད་འགག་མི་འདུག་ད་དེ་མཚོན་པ་དེ་ན་སྐྱིད་པོ་ཟ་ས་མེད་ཅེས་མི་སྐྱོན་མི་འགྱུར། ད་དེ་རེད། ད་དེ་མདོ་ཞོ་དང་འོ་མ་ཆུ་ལས་འབྱུང་ཟེར། ད་རུས་པའི་གནས་ལུགས་དེ་རེད། ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་ནི་ཟེར་དེ་རེད། ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་ནི། ད་ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་དེ་ཀླད་པའི་ཁྱིམ་ཟེར་ན་རེད། ད་ང་རང་ཚོ་འདི་ན་མགོ་གི་ད་ལྟ་འདི་མིང་ཅིག་ཡོད་རེད་པ། རེད་པ། ང་རང་ཚོ་གི་ད་ལྟ་ག་འདྲ་བཤད་དགོས་རེད། ཁ་ཅིག་གིས་ཀ་པ་ལི་ཟེར་མཁན་ར། ཁ་ཤས་ཀྱིས་ཐོད་པ་ཟེར་མཁན་ར། ཅིག་དེ་འདྲ་ཟེར་གྱི་ཡོད་རེད་པ། ཡིན་ནའི་ང་ཚོའི་འདིའི་ནང་ལ་ཡ་ཆ་ཚང་པ་དེ་ཀླད་པའི་ཁྱིམ་ཟེར་དེ་རེད། ཀླད་ཁྱིམ་ཟེར་དེ། མཁྱེན་སོང་ང་། མིང་ཆ་ཚང་པ་དེ་ཀླད་པའི་ཁྱིམ། དེ་ཐ་སྙད་དེ་དེ་ང་ཚོས་ཏོག་ཙམ་དོ་སྣང་གནང་ན་ཡག་པོ་འདུག་ཀླད་ཁྱིམ་རུས་པའི་ནི། ཀླད་པའི་ཁྱིམ་གྱི་རུས་པའི། ཀླད་པའི་ཁྱིམ་དུ་གྱུར་པའི་རུས་པའི་གནས་ལུགས་བསྟན་པ་ནི། ཕོ་རུས་མོ་རུས་མ་ནིང་རུས་པ་གསུམ་ཟེར་ཏེ་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་གནང་བ་རེད་ད། ཕོའི་རང་བཞིན་མོའི་རུས་པ་ཞེས་དེ་གཉིས་མཉམ་དུ་དོན་མོ་ནི་དེ། དེ་ལ་ཟེར་དེ་རེད། དེ་ཕོ་རུས་མོ་རུས་མ་ནིང་གི་རུས་པ་གསུམ་པོ་དེ་ལ་བརྟེན་བྱས་བྱས། དེ་ལ་སྒང་དང་རྩིབ་དང་མཐའ་རུ་གྱུར། དེ་ལ་ཟེར་དེ་དེ་འདས་མ་ཐག་པའི་སྒྲ་རེད་ད། སྒང་གི་ཕོ་རུས་མོ་རུས་མ་ནིང་གསུམ་པོ་དེ། དེ་བས། དེ་ག་རེ་ལ་གྱུར་པ་རེད་ཟེར་ན། ག་རེ་རེད་ཟེར་ན། སྒང་རྩིབ་གཤམ་ཟ་ན་ཟེར་དེ་རེད་གསུངས་པ་རེད། དེ་ལ་ཡ། ཕོ་རུས་མོ་རུས་དེ་ཁྱིམ་དེ་ལ་ཡ་མཁྱེན་སོང་ང་། ད་ འདི་རེད། དེ་ལ་ཡང་ད་ལྟ་ཀླད་པའི་ཁྱིམ་འབྱོར་བ། ཀླད་པའི་ཁྱིམ་དེ་ཕོ་རུས་མོ་རུས་གསུམ་ནས་གྲུབ་པ་ཅིག་རེད། མཁྱེན་སོང་ངས། ད་དེ་ལ་ཡང་ཆ་བཞག་ན་དབྱེ་བ་ཕྱེ་བ་ཡིན་ན་ནང་གསེས་དེ་ཁོ་རའི་ད་ལྟ་དེ་ཅིག་ཁོ་རའི་ས་ཆ་དེ་བགོས་པ་ཡིན་ན། སྒང་བྱས་རྩིབ་བྱས་གཤམ་བྱས་འོ་ད་དེ་ཡོད་རེད་གསུངས་ཡོད་རེད། མཁྱེན་སོང་ང་། ད་ལྟ་དེ་ལ་སྒང་བྱས་རྩིབ་བྱས་གཤམ་ཟེར་ནས་མཐར་གྱུར་པ་མཐའ་ཟེར་འོ་དེ་རེད། ད་ཕོ་རུས་གདོང་དུ་ད་ལྟ་ཕོ་རུས་འདིར་ད་ཕོ་རུས་ཀྱི་ཁྱད་ཕོ་རུས་མོ་རུས་གསུམ་གྱི་ངོ་བོ་ལ་ཁྱད་པར་ག་ཟེར་ན་ཕོ་རུས་གདོང་དུ་ལྷ་བ་ཆུང་ལ་མཁྲེགས་ཀ་ཟེར་དེ་རེད། ཕོ་རུས་དེ་རུས་པའི་གདུང་བ་ག་རེ་ཟེར་ན། ད་ལྟ་ཕོའི་རུས་པ་དེ་གདུང་མ་དེ་མཐུག་པོ་ཡོད་རེད། ལྷ་བ་དེ་ཆུང་ཆུང་རེད། ལྷ་བ་ཆུང་ལ་མཁྲེགས་པོ་རེད་ཟེར་དེ་རེད། ད་མཁྱེན་སོང་ང་། ད་ང་རང་ཚོ་ཕོ་རུས་གདུང་མ་དང་རུས་པའི་གདུང་མ་དང་རུས་པའི་ལྷ་བ་ཟེར་དེ་རེད། མཁྱེན་སོང་ང་། ད་རུས་ཁོག་འདུག་སེ་བསྡད་ཡོད་པས་ན། སྒང་གི་འདི་དང་འོག་གི་འདི་གཉིས་གཉིས་ཀ་ད་ག་ཡ། རེད་པས། དེ་ལ་ཚང་མ་ཡང་རུས་པའི་གདུང་མ་ཟེར་དེ་རེད། རུས་གདུང་རུས་པའི་གདུང་མ། ད་དཀྱིལ་གྱི་སོབ་སོབ་ཡོད་པ་དེ་ལ་ཚང་མ་ག་རེ་ཟེར་ན་ད་རུས་པ་ལྷ་བ་ཅན་ཟེར་དེ་རེད། རུས་པ་གྲུབ་ཡས་ད་ག་རང་ཡིན་ཟེར་ལོ། ང་ཚོ་རུས་པའི་གྲུབ་ཆ་དེ། རུས་པའི་གདུང་མ་དང་ལྷ་བ་ཟེར་དེ་མཁྱེན་སོང་ང་། ད་ག་རང་གས་གྲུབ་པ་ཡིན། གདུང་མ་དང་ལྷ་བ། བྱས་ཙང་ཕོ་རུས་ཟེར་དེ་ལ་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། ཕོ་རུས་རེད་ཟེར་བ་ཡིན་ན་གདུང་མ་དེ་མཐུག་པོ་ཞེ་དྲག་ཡོད་རེད། ལྷ་བ་དེ་ཆུང་ཆུང་ཅིག་ལས་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་རུས་ཁོག་དེ་མཁྲེགས་པོ་ཡོད་རེད་ཟེར་གྱི་ཡོད་རེད། མཁྱེན་སོང་ང་། རུས་ཁོག་མཁྲེགས་པོ་ཡོད་རེད། མོ་རུས་དེ་ལྷ་གདུང་སྙོམས་པོ་རེད། ལྷ་བ་མཐུག་རེད། གདུང་མ་སྲབ་པོ་རེད་ཟེར་ཡ་ཡོད་མ། ལྷ་གདུང་ལྷ་བ་དང་གདུང་མ་གཉིས་ཀ་དེ་སྙོམས་པོ་ཡོད་རེད། ཁོ་གཉིས་སྲབ་མཐུག་དེ་སྙོམས་པོ་ཡོད་རེད་ཟེར། ཁོ་གཉིས་བར་གདུང་མ་མཐུག་པོ་བྱས་ལྷ་བ་སྲབ་པོ་བྱས་དེ་འདྲས་མ་རེད། ལྷ་བ་མཐུག་པོ་བྱས་གདུང་མ་སྲབ་པོ་དེ་འདྲས་མ་རེད། ཁོ་གཉིས་སྙོམས་པོ་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། ལྷ་གདུང་སྙོམས་ཤིང་སོབ་ལ་མཉེན། བྱས་ཙང་འདི་གས་ག་རེ་བྱས་སོང་ཁོ་རང་སྲབ་པོ་ཡོད་རེད་ལ། ག་རེ་ཟེར་ན་མཉེན་པོ་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། སོབ་པོ་ཡོད་ལ་མཉེན་པོ་ཡོད་རེད། འོ་ད་དེ་གཅིག་རེད། མཁྱེན་སོང་ང་། སོབ་པོ་ཡོད་སྲབ་པོ་ཡོད་ལ་མཉེན་པོ་ཡོད་རེད། ཁོ་ག་རེ་ཟེར་ན་ལྷ་བ་དང་དེ་ལས་ཡོད་མ་རེད་པ། འོ་ད་དེ་གཅིག་བྱས། དེ་གཅིག་བྱས། མཁྱེན་སོང་ང་། འདི་འདྲ་དེ་གཅིག་རེད། མ་ནིང་གི་རུས་པ་དེ་ལྷ་བ་ཆེ་ལ་སོབ། ད་འདི་སོབ་དེ་དེར་ད་གའུ་ས་ན་སོབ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 ་དེ་རེད། མཁྱེན་སོང་ང་། ལྷ་བ་དེ་ཆེན་པོ་ཞེ་དྲག་ཡོད་རེད་པ། ད་རེད་པ། ལྷ་བ་ཆེན་པོ་ཡོད་དུས་ཙང་ལྷ་བ་དེ་རུས་ཁོག་ཚང་མ་སོབ་སོབ་རེད་པ། ང་ཚོ་དུས་རྒྱུན་རུས་ཁོག་བཏུལ་བྱས་དེ་བྱེད་དུས་ཙང་རུས་ཁོག་མ་པའི་སོ་རྒྱབ་དེ་བྱེད་དུས་ལྷ་བ་དེ་ལྷ་བ་ཆེན་པོ་ཡོད་ན་རུས་ཁོག་སོ་རྒྱབ་ཞིབ་ཞིབ་ཆགས་ཀྱི་ཡོད་རེད་པ། མ་གཏོགས་ཅིག་ལྷ་བ་མེད་ན་རུས་ཁོག་མཁྲེགས་པོ་མཁྲེགས་པོ་རེད་པ། འོ་ད་དེ་རེད། རྐང་གདུང་གི་རིགས་དེ་ཚོ་རྐང་གི་རིགས་དེ་ཚོ་རུས་ཁོག་ལྷ་བ་ཡོད་མ་རེད་པ། མཁྲེགས་པོ་བྱས་དེ་རེད། འོ་ད་དེ་འདྲས་རེད་གསུངས་པ་རེད། ད་འདི་ཁོ་རང་གི་ཁྱད་ཆོས་དེ་རེད། མཁྱེན་སོང་ང་། ད་ལྟ་ཕོ་མོ་མ་ནིང་གི་ངོ་བོ་དེ་གསལ་བཤད་འདུག་སེ་སྐྱོན་པ་རེད། ད་གཤམ་དེ་ག་ཟེར་རུས་པ་ལྷ་བ་ཆེ་ལ་སོབ་ཟེར། ད་ད་ལྟ་སྒང་དེ་སྒང་དང་རྩིབ་དང་ད་ལྟ་ག་རེ་ཟེར་ན་ད་ལྟ་དེ་ཅི་ལབ་རེད་པ། ག་རེ་ཟེར་ན་མཐའ་ཟེར་དེ་ག་འདྲས་སེ་རྩིས་གནང་པ་རེད་ཟེར་ན། ད་ལྟ་ལྟག་པ་སྨིན་དཀྱིལ་སོར་བཞི་གཞུ་བུ་སྒང་ཟེར་དེ་རེད། ལྟག་པ་སྨིན་དཀྱིལ་ད་འདི་ང་རང་ཚོ་ཐིག་དེ་ཡག་པོ་དགོས་རེད། ད་ལྟ་ང་རང་ཚོ་ད་ལྟ་དེའི་ནང་ལོགས་ཀྱི་ཐིག་ཅིག་ལུས་ཐིག་དང་ནོར་ནང་ལོགས་ལ་ཡ་ཐིག་དེ་ག་ནས་ཁྱིམ་ས། དེ་ཚེ་དེ་ནང་ཚིག་ཅིག་དེ་ནོར་བསྡད་ཤག་ཚིག་ཅིག་གབ་བྱས་ནས་ནོར་བསྡད་ཤག་ཚིག་ཅིག་སྔ་འདིང་ཅིག་དེ་ག་འདྲས་བྱས་པ་ཡིན་ན་དེ་དགོངས་པ་དེ་བཤད་སྟངས་དེ་ཚིག་དེ་ག་འདྲས་དང་པོ་ནས་ག་འདྲས་ནོར་བ་ཡིན་ན། ཤེས་དངོས་གནས་བྱས་ན་དེ་འདྲ་ཐིག་གནས་སྟངས་ད་ག་རེད། ལྟག་པ་སྨིན་དཀྱིལ་སོར་བཞི་གཞུ་བུ་སྒང་། བྱས་སོང་ང་། ལྟག་པ་ཅིག་ང་རང་ཚོ་ལྟག་པ་དེ་རེད་པ། རེད་པ། ད་ལྟག་པ་གཡས་གཡོན་ལྟག་པའི་གཡས་གཡོན་དེ་ནས་སྨིན་མའི་དཀྱིལ་འདི་རེད། བྱས་སོང་ང་། ད་སོར་བཞི་རེད་པ། འོ་འདུག་སེ་འདི་ནས་འདུག་འཐེན་བྱས་བྱས་ལྟག་པའི་གཡས་གཡོན་ལྟག་པ་དེ་དཀྱིལ་གྱི་སོར་བཞི་ཅིག་ཡོད་རེད་པ། འདུག་སེ་བྱུང་། འོ་དེ་གཞུ་བུ་སྒང་ཟེར་གྱི་རེད་གསུངས་རེད། ད་འདུག་སེ་བྱས་ཏེ་གཞུ་བུ་སྒང་། མཁྱེན་སོང་ང་། གཞུ་བུ་སྒང་ཐིག་དེ་གནས་སྟངས་དེ་རེད། ད་དེ་ནས་ག་རེ་ཟེར་སོར་བཞི་རུས་པ་མཐུག་མཁྲེགས་སྲོ་ལ་ལྷ་བ་ཆེ། ད་འདིའི་རྒྱུད་དེ་འདུག་སེ་བྱས་རུས་པ་མཐུག་པོ་ཡོད་རེད་ལ་མཁྲེགས་པོ་ཡོད་རེད། སྲོ་པོ་ཡོད་རེད། སྲོ་ཟེར་ད་སྲོ་པོ་རེད་པ། དོ་པོ་ཡིན་ད་ཟེར་དོར་ཡ་དེ་རེད་པས། འོ་ད་དེ་རུས་པ་དེ་མཉེན་པོ་ཡོད་མ་རེད་པ། མཐུག་མཁྲེགས་སྲོ་ལ་ལྷ་བ་ཆེ། མཁྱེན་སོང་ང་། ལྷ་བ་ཆེན་པོ་ཡོད་རེད། ད་དེ་ད་ལྟ་ང་རང་ཚོ་རུས་ཁོག་ང་རང་ཚོ་མགོ་ལ་བལྟས་པ་ན་རུས་ཁོག་འདི་མཐུག་ཤོས་ཡོད་རེད། འདི་ད་ལྟ་འདུག་བལྟས་པ་ན་འདི་མཐུག་པོ་ཞེ་དྲག་ཡོད་རེད། རུས་ཁོག་འདི་མགོ་གི་དེ་འདི་ག་རེ་ཟེར་ན་ཀླད་པའི་ནང་མགོ་གི་ནང་ལ་གཙོ་བོ་དེ་འདིར་བསྡད་ཡོད་རེད་པ། བྱས་ཙང་འདིའི་རུས་ཁོག་དེ་དཔེ་ཞེ་དྲག་རྒྱུ་ཆ་དེ་ཡག་པོ་བཟོས་ཡོད་རེད། ལྷ་བ་ཆེ་རེད། དེའི་གཡས་གཡོན་སོར་བཞི་རུས་པའི་རྩིབ། ད་དེའི་གཡས་ད་ཅི་དེ་ནས་ཐིག་འདུག་སེ་མནན་པ་རེད་པ། ད་དེའི་གཡས་གཡོན་ཅིག་ཡོད་རེད་པ། འདུག་སེ་རེད་པ། གཞུ་བུ་སྒང་གི་སོར་བཞི་དེ་དེའི་གཡས་གཡོན་དེ་ནས་སོར་བཞི་ད་དེ། འོ་དེ་དེ་རེད་ཟེར་བ། རུས་པའི་རྩིབ་ཟེར་རྩིབ་མ་ཟེར་དེ་རེད། སྒོང་ཡ་སོབ་ལ་ལྷ་གདུང་སྙོམས་པ་ཡིན་ཟེར་བ། སྒོང་ཡ་སོབ་ལ་ལྷ་གདུང་དེ་སྙོམས་པ་མོ་རུས་ལྟ་བུ་ཅིག་རེད། དེའི་ཐ་མ་རྣ་ལྟག་ལྷག་མ་ན་ལྷ་བ་ཆུང་ཞིང་སོབ་ལ་སྲོ་བར་བཤད། དེའི་ཐ་མ་རྣ་ལྟག་གི་རྣ་བའི་ལྟག་གི་རེད་པ། རྣ་ལྟག་ མཁྱེན་སོང་ང་། རྣ་བ་དེ་རེད་བ། རྣ་བ་དང་ལྟག་པའི་དེའི་བར་དེ་ལྷག་མ་དེ་གི་ད་གོང་དུ་བཤད་པའི་དེ་ནས་སོར་བཞི་བྱས། དེ་ནས་སོར་བཞི་བྱས། དེའི་ལྷག་མ་ཅིག་ཡོད་རེད་བ། ད་ལྷག་མ་དེ་འོ་དེ་དེ་རེད་གསུང་གི་ཡོད་རེད། ལྷག་མ་རྣམས་ལྷ་བ་ཆུང་ཞིང་སོབ་ལ་སྐྲོན་པོར་བཤད། ལྷ་བ་ཆུང་ཆུང་རེད་ལ། ཨ་ནི་རུས་ཁོག་དེ་སྐྲོད་པོ་རེད། རུས་ཁོག་ཁོ་རེ་སྐྲོད་པོ་རེད། ཨ་ནི་ཁོ་རེ་སྐྲོད་པོ་སྐྲོན་པོ་སྐྲོན་ས་དེ་ཁྲོ་བ་ཡི་ཁྲོ་བོ། ནམ་སང་འཐོར་འགྲོ་མཁན་ཆག་འགྲོ་མཁན་དེ་འདྲ་རེད་གསུངས་ཡོད་རེད། འོ་ད་དེ་རེད། ད་ཤའི་གནས་ལ་གཡོགས་པ་ཤའི་གནས་ལ་བརྟེན་པ་ནི་སྤྱི་གཙུག་ཤ་ནི་ཞྭ་སྒོར་འཁྱིལ་འདྲ་ས་དེ་རེད་པ། ཞྭ་སྒོར་འཁྱིལ་འདྲ་ས་དེ་རེད་པ། ང་རང་ཚོ་ཕར་འདུག་སེ་བྱས་ཞྭ་བཞག་པ་དེ་འདྲ། ད་འདི་ཁ་ཅིག་གིས་དཔེ་དེ་ཞྭ་འཁྱིལ་བའི་སོ་འདི་བའོ་ཞྭ་ག་བཞག་རེད་པ། རེད་པ། རེད་པ། ད་འདུག་སེ་བྱས་འདི་ཞྭ་སྒོར་འཁྱིལ་འདྲ་འདི་དཔེ་རེད་མི་འདུག་ཁྱེད་སྐྱོན་ཡོད་མ་རེད། ངོ་མ་མ་རེད་པ། གང་ལྟར་ཤ་འདུག་སེ་སྒོར་སྒོར་ལྷེབ་ལྷེབ་ཅིག་ཡོད་ས་ཅིག་གསུངས་པ་རེད། ལྟག་པའི་ཤ་ནི། ལྟག་པའི་ཤ་ནི་ཉ་དང་ཤིམ་འདྲ་ཉེ། ལྟག་པའི་ཤ་དེ་ད་ལྟག་པའི་ཤ་དེ་འདི་ང་རང་ཚོ་ལྟག་པའི་འདི་རེད་པ། འདིའི་རྩ་ཤ་ཅིག་དང་འདིའི་ཤ་ཅིག་ཉ་ཡར་འདུག་ན་བསྡད་པ་ནང་བཞིན་ཅིག་རེད་ཟེར། ཉ་ཡར་ན་བསྡད་པ་ནང་བཞིན་ཤིབ་འདྲ་བ། ད་གཉིས་ཤིབ་ཤིབ་བྱས། ཤིབ་འདྲ་བ་ཤིབ་འདྲ་བ་དེ་འདི་གའུ་ཤིབ་མི་འདྲ་གའུ་ཤ་མི་འདྲ་ཤ་ཤ་ཅིག་བྲིས་འདུག་པ། འདི་ངས་རྣ་བ་ཞེ་དྲག་ཆུ་མི་འདུག་ཤིབ་ཤིབ་ཡིན་གྱི་མ་རེད། ཤ་ཡིན་གྱི་རེད། ཁྱེད་རང་ཚོ་དེ་གཞན་དག་ཚོ་ག་འདྲ་བྲིས་ཡིན་ན། དངོས་གནས་བྱས་ན་འདུག་སེ་རང་རེད། མཁྱེན་སོང་ང་། ད་ལྟ་ཁྲོམ་ལ་ཡང་འགྲེལ་བཤད་རྒྱག་སྟངས་ཁ་ཤས་ཕན་འབྲས་རྒྱབ། ཁ་ཤས་ཕན་འབྲས་དེ་འདྲས་རྒྱབ་དེ་འདྲས་ཡོད་རེད། རེད་པ། ད་ལྟ་ག་དེ་རེད། གཅིག་རེད་རྒྱབ་གཅིག་ནང་ལོགས་ཡ་དེ་འདྲས་བྱས་འགྲོ་བས། ཨ་ནི་ཉིན་ལྟར་རེ་ཅིག་དེ་ནི་ཉིན་ལྟར་རེ་ཅིག་ཕི་ནས་གཅིག་གི་ག་ས་དུ་མ་རེ་རེ་ན་ཅིག་ནས་དེ་སྤྲོད་པའི་ནང་ལོགས་ནི་དེ་ཐོབ་གང་ད་ང་སྐྱེལ་བཞག་པ་དེ་རེད། ཡིན་ན་གཅིག་དེ་འདྲས་ད་དེ་ཁོ་དངོས་དེ་འདྲས་ཟེར་བ་རེད་པ། བྱས་ཙང་དེ་ང་རང་ཚོ། མཚོ་སྔོན་རྒྱུད་ལ་ག་ནས་ཡིན་ན་མ་ཚད་ད་ལྟ་འདི་ནས་མར་ཆབ་མདོ་དེ་ནས་མར་ཆབ་མདོ་བ་དེ་ཞེ་དྲག་འདུག་ཁོང་ཚོ་ག་རེ་ཁ་ཤས་ཀྱིས་སོ་ཤ་ཟེར་མཁན་འདུག་བ། ཁ་ཤས་ཀྱིས་སོ་ཤ་ཡིན་ན་ཅིག་ཟེར་གི་འདུག་བ། འདས་ཡ་སོ་ཤ་ཟེར་མཁན་འདུག་འོ་དེ་འདྲ་ཟེར་བྱས་ཅིག་ཟ་ཡ་གི་ཐུད་གི་སོ་འདྲ་ཅིག་ཅིག་ཐུད་ལས་ལ་ཡོད་དེ་བས་ཅིག་ཡོད་རེད། འོ་དེ་གཞུ་ཕྲུམ་ཟེར་དེ་རེད། ད་གཞུ་ཕྲུམ་ཕྲུམ་ལས་བྱས། དེ་འོག་དེ་ཞོ་ལས་བྱས། མཁྱེན་སོང་ང་། ཞོ་དེ་དེ་ལས་དེ་ལ་ཡོད་རེད། ད་དེ་ས་ཆེ་ཆུང་ག་ནས་བཤད་པ་རེད་མ་གཏོགས་གཞན་དག་ག་གེ་མ་རེད། མཁྱེན་སོང་ང་། ཕྲུམ་ལས་བྱས། ཞོ་ལས་བྱས། འོ་ལས་བྱས། ཆུ་ལས། མཁྱེན་སོང་ང་། ད་ཆུ་ཆུ་རྐྱང་། ད་དེ་ལ་བྱས་ས་ཆེ་ཆུང་དེར་ད་ས་ཆེ་ཆུང་ཀླད་པ་ག་ལུས། ཀླད་པ་ག་ལུས་དེར་ལབ་རེད། མཁྱེན་སོང་ང་། བྱས་ཙང་ཀླད་པ་ག་ལུས་ལ་བལྟས་བྱས་ཀླད་པ་ཡག་ཉེས་དེ་དེ་གས་བྱས་པ་རེད་ས་ཆེ། དེ་དོན་དག་དེ་རེད། ད་འདི་གལ་ཆེན་པོ་ཡོད་རེད། ད་མཁྱེན་སོང་ང་། མགོའི་དབྱིབས་དེ་དང་ཀླད་པའི་ངོ་བོ་དེ་སྦྱར་བཞག་ཡོད་རེད། རང་བཞིན་དེ། མཁྱེན་སོང་ང་། བྱས་ཙང་ཡིན་གཅིག་མིན་གཅིག་མགོ་མཆོད་རྟེན་གཟུགས་དེ་ད་ལྟ་མགོ་སྤྱི་བོ་རིང་པོ་མཆོད་རྟེན་གཟུགས་དེ་ཀླད་པ་དེ་ས་ཆེན་པོ་ཡོད་རེད་ས། རེད་པས། ད་འདི་བྱས་བྱས་མཇུག་མའི་རྨས་སྐྱོན་ཤོར་བའི་ནང་དབྱེ་ཞིབ་བྱེད་དུས་དེ་རིན་ཐང་དེ་ཡོད་རེད་ད། ད་མགོ་ད་ལྟ་ཞོ་ལས་རིགས་དེ་འདྲ་ག་ས་ར་དེ་འདྲ་ཆུ་ལས་རིགས་དེ་འདྲ་ཡིན་ཏེ་སྟོབས་ད་ག་དེ་འདྲ་ཀླད་པ་འཁྱོམ་པ་དང་གྲི་བཙན་པ་ཟེར་ད་གཤམ་འདོན་གི་རེད། མཁྱེན་སོང་ང་། དེ་ལས་སླ་པོ་ཡོད་རེད་ཟེར་གི་ཡོད་པ། ད་དེ་རེད། བྱས་ཙང་ཀླད་པ་ཀླ་ཀློས་ཟེར་དེ་དེ་ཏན་ཏན་རེད། ང་རང་ཚོ་ཀླད་པ་ཀླ་ཀློས་དེ་ལ་བལྟས་བྱས་བྱས་འགུལ་སྐྱོད་རྒྱག་ཆེ་ཆུང་དེ་འདྲ་ངས་དཔེ་ཅིག་བཞག་བྱུང་ང་། ཀླད་པ་ག་ལ་དེ་ལ་བལྟས་བྱས་བྱས་ཨ་ནི་རྨས་སྐྱོན་ཤོར་དུས་ཙམ་ནས་གནད་ཆེ་ཆུང་ཡོད་རེད་ཟེར། འདི་སྤུ་གུ་ཆུང་ཆུང་གི་ག་རེ། སྤུ་གུ་ཆུང་ཆུང་འོ་དེ་ཆུང་ཆུང་གུ་དེ་སྤུ་གུ་ལྕགས་རྩི་ཡག་པོ་མ་བྱས་སྤུ་གུ་ཕྲུག་ཕྲུག་ཞེ་དྲག་བཏང་ན་ད་ལྟ་ཅིག་ཟིག་འདུག་ག་རེ། དེང་སང་ཀོ་ཅིག་གམ་ཅིག་བཤད་གི་འདུག་ཨང་། ཁྱེད་རང་ཚོ་གོ་ཡོད་ཀྱི་རེད་ག་རེ། ད་ལྟ་ག་ས་དབྱིན་ཇི་གི་མ་རེད། མེ་ཨ་རི་གི་མེ་གོ་གི། ད་ལྟ་པ་ཕ་ཅིག་དང་ཨ་མ་གཉིས་ཀ་ད་གི་ཨེམ་ཆི་བྱས། དེ་པ་མོ་དེ་ག་ནས་བྱས་ས། པ་མོ་དེ་དབྱིན་ཇི་ནས་བུ་མོ་ཅིག་ཉར་འདུག་ཨང་། ཞིང་པའི་བུ་མོ་ཅིག་དེ་ཉར་རྗེས་སྤུ་གུ་དེ་ཟླ་བ་8་ལས་ཕྱིན་མེད་པ་ཡིན་པ་རེད། དེ་དང་པ་མོ་གིས་སྤུ་གུ་ཞེ་དྲག་ངུས་པ་འདྲ་འདུག་ཨང་། པ་ཕ་དང་ཨ་མ་ལས་ཀ་འགྲོ་གི་རེད་པ། མེད་ཨེམ་ཆི་སོང་ཙང་ཁོང་ཚོ་དེ། བྱས་ཙང་སྤུ་གུ་ཞེ་དྲག་ངུས་ཙང་པ་མོ་དེ་གས་སྤུ་གུ་ཀྲུག་ཀྲུག་ཞེ་པོ་ཅིག་བཏང་པ་འདྲ། ད་ངུས་ཙང་ཞེ་དྲག་ངུས་ཙང་ཨ་ནི་བྱེད་ཡ་མེད་ཙང་ཨ་ནི་ཀྲུག་ཀྲུག་དེ་འདྲ་བཏང་བྱས་པོ་འདུག་ཟེར་ཀླད་པ་འཁྱོམ་བྱས་སྤུ་གུ་སྨན་ཁང་བསྐྱལ་བྱས་སྐྱོབ་ཐུབ་མི་འདུག་ཨང་། ཤི་འདུག་ཨང་། ཤི་ཙང་དེ་ཨ་རིའི་ད་ལྟ་ཁྲིམས་བེད་ད་འདི་གས་བེད་ཁྲིམས་ལ་ཡར་བསྐྱལ་བྱས་ཨ་རིའི་ཁྲིམས་ཁང་བྱས་ཁྲིམས་ཁང་ཅིག་གིས་ཐག་བཅད་བྱས་བྱས་ལོ་15་བཙོན་འཇུག་བྱས་འདུག་ཨང་། བུ་མོ་དེ། པ་མོ་རེད་ད། པ་མོ་བཙོན་འཇུག་བྱས་པ་རེད། ད་ལོ་15་བཙོན་འཇུག་བྱེད་དུས་ཙང་ད་ད་ལྟ་ཕར་བཤད་ཚུར་བཤད་དེ་འདྲ་ཁ་ཅིག་གིས་ཟེར་ན་དེ་ཁྲིམས་དཔོན་རང་ལ་ཅིག་གཏུགས་ཡོང་དུས་སྐད་ཆ་མང་པོ་ཞེ་དྲག་བྱུང་དེ་དྲང་པོ་བྱས་མི་འདུག་ཉེས་ཆད་ཇི་ལྟར་ཆོད་པ་རེད། ཁྲིམས་དཔོན་ལ་ཡར་གཏུགས་བྱས་ཁྲིམས་དཔོན་གྱིས་ཟེར་དུས་ཙང་ན་ག་རེ་རེད་ཟེར་ན། ད་འདི་ག་རེ་ཟེར་ན། ཉེས་ཆད་དངོས་གནས་ལྗིད་དྲགས་པ་རེད་ཟེར། ལོ་15་རེད། 17་རེད། ད་ལྗིད་དྲགས་པ་རེད་ཟེར། ག་རེ་རྒྱུ་མཚན་ག་རེ་ཟེར་ན་འདི་ཁོས་རྐང་བཙུགས་ནས་སྡུག་ཅག་བྱས་བྱས་བསད་པ་མ་རེད་ཟེར། རྐང་བཙུགས་ནས་བསད་པ་ཡིན། རྐང་བཙུགས་ནས་བསད་པའི་ཉེས་པ་དེ་ཁོ་ལ་ཡོད་མ་རེད་ཟེར། དེ་ནས་ཁོས་གཟབ་གཟབ་མ་བྱས་བྱས་རེད་པས། ལ་ཉེས་ཤོར་བྱས་དེ་ཤི་བ་རེད་ཟེར། ཉེས་པ་ཡོད་རེད་ཡོད་མ་རེད་ཟེར། ཉེས་པ་ཡོད་རེད་ཟེར། ཉེས་ཆད་བཅད་དགོས་ཀྱི་རེད་པས། ཡིན་ནའི་ལོ་17་པའི་སྲོག་ཁོ་བསད་པ་ནང་བཞིན་གྱི་དེ་འདྲའི་ཉེས་ཆད་བཅད་འགྲིག་མ་རེད་ཟེར། འོ་ན་ཇི་ལྟར་ཉན་དེ་དཔེ་བཞག་པ་རེད། དེའི་ནང་ལ་འོ་ད་དེ་རེད། དེ་ན་སྤུ་གུ་ད་ལྟ་དེ་ཡོད་ད། སྤུ་གུ་ཆུང་ཆུང་ད་ཚོ་ང་ཚོས་མཁྱེན་པ་ད་རེད་པ། ཇི་ལྟར་ཀླད་པ་ཟེར་དེ། ཀླད་པ་ག་ལུས་ཀའི་རྨས་སྐྱོན་ཤོར་དུས་ཉེན་ཁ་ཆེ་ཆུང་དེ། འོ་དེ་གསུང་གི་ཡོད་རེད། དོན་དག་རྡོག་རྡོག་དེ་དེ་རེད། མཁྱེན་སོང་ཨ། དེ་ད་ལྟ་འོ་དེ་ཟེར་བ། ད་སྤུ་གུ་ལོ་ཆུང་ཆུང་གི་ད་ལྟ་ཀླད་པ་ཡག་པོ་བྱས་ཀླད་པ་ལབ་ལབ་བྱས་བསྡད་ཡོད་རེད་པ། ཁོ་ཚོ་ཡག་པོ་ཟིན་མེད་དུས་ག་འདི་ཀྲུ་ཀྲུ་དང་འདི་རྙོག་དྲ་འོ་དེ་བཟོ་གི་ཡོད་རེད་བ། བྱས་ཙང་ང་ཚོ་རྡོབ་རྒྱག་བྱུང་དུས་ཙང་རྨས་སྐྱོན་རིགས་བྱུང་དུས་ཙང་ཀླད་པ་དགའ་ལུས་ལ་བལྟས་ཚེ་ཨ་ནི་རྨས་སྐྱོན་དེ་ཚབས་ཆེ་ཆུང་དེ་རེད་བ། དེའི་འབྲས་བུ་ཆེ་ག་སོ་ངན་འབྲས་དེ་ཚབས་ཆེ་ཆུང་དེ་འོ་དེ་ཡོད་རེད་ཟེར། དེ་གཙོ་བོ་དེ་གོ་བ་དེ་རེད། ང་ཚོའི་དེ་གོ་བ་དེ་རེད། མཁྱེན་སོང་ཨ། འདི་མཁྱེན་ན་ཨ་ནི་གཞན་དག་གནད་འགག་ཡོད་མ་རེད། ད་འདི་ཡག་པོ་བྱས་མ་ཤེས་ན་འོ་འདི་ཡང་ད་ག་སེ་མགོ་སྟོན་དང་མགོ་རེ་ཅིག་གཏོར་བཅོས་འདྲ་འདྲ་རེ་ཅིག་ཅིག་མགོ་ཕྱི་རིང་ཚེ་འདི་ནི་རི་མོ་ར་འདི་འདྲ་དེ་མགོ་ལ་ཡོད་པ་རྭ་ཅོ་སྐྱེས་པའི་སུམ་མདའ་ཡག་ཅིག་བཟོས། ད་ག་སེ་འདི་ཆོ་མེད་པའི་བཟོས་དེ་འདྲ་མ་རེད། མཁྱེན་སོང་ང་། གཙོ་བོ་དོན་དག་དེ་རེད། ཀླད་པའི་བཟོ་ལྟ་དེ་ལ་བལྟས་བྱས་མགོའི་རུས་ཁོག་དེ་རུས་ཁོག་གི་སྒྲོམ་དེ་འདུག་སེ་ཆགས་ཀྱི་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། ད་འོ་ད་དེ་རེད། དེ་རེད། ད་ལྟ་ཀླད་པ་དེ་རེད་ད། ད་ཁྲུམས་ཀླད་ཞོ་ཀླད་འོ་ཀླད་བདུན། འོ་ཀླད་བདུན་ཡོད་རེད་ཟེར་བྱས། ད་བཟང་ངན་དེ་རེད་པ། དེའི་སྐོར་གཉིས་པ་དེ་བཟང་ངན་དེ། མི་རིགས་མགོ་ཡི་དབྱིབས་དང་ཀླད་པ་སྦྱར་ཟེར། ད་དེ་བྲིས་འདུག་ཨང་། མགོ་ཡི་དབྱིབས་དེ་དང་ཨ་ནི་ཀླད་པ་སྦྱར་དགོས་རེད། དེ་དག་རིམ་པས་གོང་མ་བཟང་བར་འདོད། རེད་པ། དེ་དག་རིམ་པས་བྱས་བྱས་གོང་མ་བཟང་བར། ཀླད་པ་དེ་དང་ཞོ་ཀླད་དང་ད་ལྟ་ག་རེ་ཟ་སྤྱི་རིང་ཟེར་དེ། རེད་པ། ཁོ་གཉིས་མཉམ་དུ་སྦྱར་དགོས་རེད། དེ་རེད། བྱས་ཙང་། འདི་དག་རིམ་པས་བྱས་གོང་མ་དེ་བཟང་བ་རེད། ཕྱི་མ་དེ་ངན་པ་རེད་ཟེར་དེ་རེད། མཁྱེན་སོང་ང་། དོན་དག་འདི་དག་རིམ་པས་གོང་མ་བཟང་བར་འདོད་པ་ཡིན། རྒྱ་དར་སྨུག་ལ་དྭངས་པ་ཀླད་ཤེལ་ཙམ། ད་འདི་དེ་གསུངས་པ་རེད། ད་འདི་ང་རང་ཚོ་ཀླད་པའི་གྲུབ་ཆ་དེ་རེད། མཁྱེན་སོང་ང་། ཀླད་པ་ཁོ་ར་ད་ལྟ་མགོ་ལ་ཡ་ག་རེ་ཟེར་དགོས་སོང་། མགོའི་གནས་ལུགས་བཤད་ཀྱི་ཡོད་རེད་པ། རེད་པས། མགོའི་གནས་ལུགས་བཤད། བྱས་ཙང་དང་པོ་དེ་མགོའི་དབྱིབས་དེ་བཤད། གཉིས་པ་དེ་ཀླད་པ་དེ་བཤད། ད་ཀླད་པའི་གྲུབ་ཆ་དེ་རེད། མཁྱེན་སོང་ང་། ཀླད་པའི་གྲུབ་ཆ། ད་ང་རང་ཚོ་ད་ལྟ་ཀླད་པའི་ནང་ལ་ཀླད་པའི་རྒྱ་དར་ཟེར་དེ་ལབ་པ་རེད། ཀླད་པའི་གཏུམ་བྱེད་ཡོད་རེད་པ། ད་འདི་ཤན་ཏེ་ཡི་ཤོད་ག་ནས་བཤད་ན་ཁོང་ཚོ་ག་རེ་ཟེར་ན་རིམ་པ་ག་རེ་རིམ་པ་ག་འདྲ་ནག་འོ་མོ་ཟེར་བྱས། རེད་པས། རེད་པས། ད་ལྟ་ག་རེ་ཟེར་ན་ནག་མོ་ཟེར་ནག་མོ་ཟེར་དེ་འདྲ་ནག་འོ་མོ་ཟེར་དེ་འདྲ་རིགས་ར་ཅིག་ཁ་ཤས་ཅིག་རིམ་པ་ར་ཅིག་ཁ་ཤས་ཡ་ཕྱེ་གི་ཡོད་རེད། མཁྱེན་སོང་ང་། ད་ང་ཚོས་དེ་ན་ཡ་ད་ལྟ་གང་དེ་ཀླད་པའི་རྒྱ་དར་ཟེར་ཅིག་དང་གཤམ་དེ་ཀླད་པའི་དཀྲིས་ཟེར་ཅིག་རེད་པས། གཤམ་གྱི་པགས་པ་སྲབ་པོ་དེ་ཀླད་པའི་དཀྲིས་ཟེར་ཅིག་ལ་དཀྲིས་ནང་བཞིན་པགས་པ་སྲབ་པོ་དེ་གང་དེ་ཀླད་པའི་ཕྱི་ལོགས་ཀྱི་གཏུམ་ཆས་ཅིག་ཡོད་རེད་པ། དེ་རྒྱ་དར་ཟེར་དེ་རེད། ད་འོ་ད་དེ་རེད། ད་ལྟ་འདིའི་ནང་ལོགས་ལ་ཡ་དེ་རེད། ད་རྒྱ་དར་སྨུག་ལ་དྭངས་པ་ཀླད་ཤེལ་ཙམ་ཟེར། ད་རྒྱ་དར་སྨུག་ལ། ད་ཀླད་པའི་རྒྱ་དར་དེ་ནང་ལོགས། ཀླད་པའི་རྒྱ་དར་དེ་ནང་ལོགས་ལ་ཡ་གཙོ་བོ་དེ་སྨུག་ཟེར་དེ་ག་འདྲ་ཡིན་ན་ཚོས་གཞི་སྨུག་ཤིག་ཤིག་ཚོས་གཞི་སྨུག་ཤིག་ཤིག་དེ་ད་དེ་འདྲ་ཅིག་ལ་གསུངས་པ་ཡིན་གྱི། དེ་འདྲ་ཅིག་ཡིན་པ་འདྲ་ཡིན་ཡ། རྒྱ་དར་དེ་ནང་ལ་ཡ་དེ་ཡོད་རེད། ད་ལྟ་ཁྲག་རྩ་ཡོད་རེད་པ། ཁྲག་རྩའི་དྲ་བ་དེ་ཡོད་རེད་པ། ཁྲག་རྩའི་དྲ་བ་ཅིག་ཡོད་པ་ཙམ་མ་ཟད་པའི་མ་གཞི་ཞོ་གང་རེད་པ། ཤི་ཁྲག་རྩ་ཕྲ་པོ་ཕྲ་པོ་དེ་ཚོ་ཡོད་རེད་པ། བྱས་ཙང་ཁོ་རང་ཁྲག་རྩ་དེ་ཚང་མ་འདུག་བསྡད་ཡོང་དུས་ཙང་ཁོ་རང་སྨུག་ཤིག་ཤིག་རེད། དཀར་པོ་མིན་པ་བྱས། ཀླད་པ་ཁོ་རང་དཀར་པོ་རེད་པ། ཡིན་ན་པགས་པ་དེའི་དཀྱིལ་ལ་ཡ་མཐའི་ཕྱི་ལོགས་དེ་ལ་དེ་མང་པོ་ཡོད་ཙང་། རྩ་མང་པོ་ཡོད་ཙང་། རྩ་ཡི་དྲ་བ་དེ་མང་པོ་ཡོད་ཙང་ཁོ་རང་རྒྱ་དར་སྨུག་ལ་དུམ་དེ་རེད། མཁྱེན་སོང་ང་། དེ་རྩ་ཡི་དྲ་བས་བཏུམས་པ་ཟེར། རྩ་ཡི་དྲ་བ་གིས་ཀླད་པ་བཏུམས་དེ་རེད་ཟེར། འོ་དེ་ཀླད་པའི་རྒྱ་དར་ཟེར་དེ་ཀླད་པའི་ཁ་ཁ་དེ་རེད། ད་ལྟ་འོ་ད་དེ་སྤྱིར་ད་མཁྱེན་སོང་ང་། རྒྱ་དར་སྨུག་ལ་དྭངས་པ་ཀླད་ཤེལ་ཙམ་ཟེར། ཀླད་ཤེལ། ཀླད་ཤེལ་ཟེར་དེ་ཙ་ན་ང་རང་ཚོ་གི་ད་ལྟ་དེ་རེད་པ། པགས་པ། ཀླད་ཀའི་པགས་པ་རེད་པ། ང་རང་ཚོ་ཀླད་ཤེལ་ནང་དུ་གཡའ་མ་ཐོན་པར་ངེས་ཟེར་དེ་ག་རེ་ཟེར། ད་ལྟ་དེའི་ནང་ལོགས་ཡ་ཕྱི་མ་རྒྱུད་ཀྱི་ད་ལྟ་རིན་པོ་ཆེའི་ནང་ལོགས་ལ་ཡ་རེད་པ། དེ་བཏུལ་དུས་ཙང་དངུལ་ཆུ་བཏུལ་ཡས་དེ་རེད་པས། ཀླད་ཤེལ་ནང་དུ་གཡའ་མ་ཐོན་པར་དུ་ངེས་པ་ཟེར། ཀླད་ཤེལ་ཀླད་ཤེལ་ཟེར་དེ་དེ་རེད་པ། ཤེལ་དཀར་ཟེར་དེ་འདི་པགས་པ་རེད། ཚང་མ་པགས་པ་རེད། ད་འདི་ཀླད་ཀའི་པགས་པ་ཤེལ་དཀར་ཟེར་དེ་རེད། འོ་ད་ཙམ་དུ་ཅིག་ཡོད་རེད། བྱས་ཙང་རྩ་ཡི་དྲ་བས་བཏུམས་ནས་གནས་པ་ཡིན། ད་དེ་གི་འོ་ད་རྩ་ཡི་དྲ་བས་བཏུམས་ནས་རེད་པ། རྩ་ཡི་དྲ་བ་གིས་བཏུམས་བྱས་བྱས་ཡོད་ཟེར། རྒྱ་དར་ཟེར་དེ་ཕྱི་དེ་རེད། ནའོ་ཝ་མོ་ཟེར། ད་མི་ཚོ་གིས་ནའོ་ཝང་ཟེར་ལབ་རེད་པ། ཝང་ཟེར་དེ། ང་ཚོས་རྩ་ཡི་དྲ་བ་ཟེར་དེ་ལབ་རེད་པ། བྱས་ཙང་འདི་དོན་དག་ཅི་རེད། བཏུམས་ནས་གནས་པ་ཡིན་ཟེར། འོན་ཀྱང་། འོན་ཀྱང་ཟེར། མགོ་རིལ་མིག་ནག་ཚུལ་བ་ཉེག་དེ་ཙང་འོན་ཀྱང་ཟེར་ད་ཡང་དམིགས་བསལ་གཞན་དག་ག་རེ་ཡོད་རེད་ཟེར་ན། མགོ་རིལ་རིལ་བྱས་པ་དེ་འདྲས། མགོ་རྦད་དེ་རིལ་རིལ་བྱས་པ་དེ་འདྲས་རེད་པས། མིག་ནག་ད་ལྟ་ཤ་དམར་པོ། མིག་ནག་པོ་ཡོད། མིག་ནག་པོ་ཚུལ་བ་ཉག་ཉག་མིག་རྦད་ནག་མིག་རྦད་ནག་ནག་ཧུ་རེ་ད་ནག་ནག་རི་ལི་བསྡད་པ་ས་དེ་འདྲས། ད་ཚུལ་བ་ཉག་སྣ་ཁུང་ཉག་ཉག་བྱས་པ་དེ་འདྲས། ད་བཟོ་ལྟ་ཅིག་གསུངས་པ་རེད་ཁོ་རེ། ཚུལ་བ་ཉེག་ཟེར་དེ་ཉག་ཉག་ཆགས་པའི་དོན་དག་རེད། དེ་སྣབས་ལུད་ཉུང་ཞིང་དབྱངས་ཆུ་དམར་ལ་བཟང་ཟེར་བ། ད་སྣབས་ལུད་ཞེ་དྲག་སྣབས་དུག་ཞེ་དྲག་ལུད་ཡས་མེད་པ་བྱས། དེའི་རིགས་དེ་ག་རེ་ཟེར་ན་དབྱངས་དང་ཆུ་ལ་བཟང་བ་ཡིན་གསུངས། དབྱངས་དང་ཆུ་ལ་བཟང་བ་ཡིན། ཁྱེད་ཚོ་ད་ལྟ་སྣབས་ལུད་ཉུང་ཞིང་དབྱངས་ཆུ་དམར་ལ་བཟང་ཟེར་དེ་དབྱངས། ད་ཁ་ཅིག་དེ་འདྲ་ཡོད། ད་གཡང་ས་མཐོ་པོ་དེ་འདྲ། མི་ཁ་ཤས་དེ་འདྲ་གཡང་ས་མཐོ་པོ་དེ་འདྲ། རི་མཐོ་པོ་དེ་འདྲ་ལ་གཡང་ས་མཐོ་པོ་དེ་འདྲ་དེ་འདྲ་གང་འདྲ་ད་ལམ་སང་མགོ་ཡུ་འཁོར་ཡས་དེ་འདྲ། རེད་པ། ཁྱོད་ལྟ་མ་ཐུབ་མཁན་དེ་འདྲ། འོ་དེ་འདྲའི་རིགས་ཅིག་རི་མཐོ་པོའི་སྒང་སླེབས་དུས། རེད་པ། ཁ་ཤས་གཡང་ས་མཐོ་པོ་དེ་འདྲ་ལ་ལམ་སང་རྦད་དེ་སྐྱོ་མགོ་ཡུ་འཁོར། ཁ་ཤས་སྣང་བ་མི་འདུག་ཨ། ཁ་ཤས་ཆུ་ཆེན་པོ་དེ་འདྲ། ཆུ་ཆེན་པོ་དེ་འདྲ་གྱི་དེའི་དཀྱིལ་སླེབས་དང་ལམ་སང་མགོ་ཡུ་འཁོར་བསྡད་མཁན་དེ་འདྲ། རེད་པས། བྱས་ཙང་ང་རང་ཚོ་མོ་ཊའི་ནང་ཁ་ཤས་མོ་ཊ་ག་ཁ་ཤས་མོ་ཊའི་ནང་ཕྱིན་དང་ལམ་སང་ག་རེ། མགོ་ཡུ་འཁོར་དེ་འདྲ་བྱས་ཁ་ཤས་སྣང་བ་བྱས་ཡོད་མ་རེད་པ། རེད་པས། བྱས་ཙང་དེ་འོ་ད་དེ་གསུང་གི་ཡོད་རེད། མཁྱེན་སོང་ང་། འདི་ཀླད་པའི་གི་གནས་ཚུལ་གཅིག་གི་དེ་ཡོད་ས་མཁྱེན་སོང་ང་། ད་ཁ་ཤས་རྨ་ལ་བཟང་ཟེར། འོ་དེ་རེད། རྨ་ལ་བཟང་ཟེར། མཁྱེན་སོང་ང་། ད་ཁ་ཤས་རྡོབ་ཆག་རྨས་སྐྱོན་བྱུང་བ་ཡིན་ནའི་ག་རེ་ཟེར་མགོ་ཞེ་དྲག་རྡོབ་ཡིན་ནའི་ཀླད་པ་འཁྱོམ་རྒྱོབ་པའི་གནས་ཚུལ་ཟེར་དེ་འདྲ་རེད་པས། ཀླད་པ་འཁྱོམ་པའི་གནས་ཚུལ་ཟེར་དེ་འདྲ་ཀླད་པའི་དེ་འདྲ་མེད་པ་དེ་འདྲ་རེད་པས། འོ་དེ་འདྲ་ཡོང་གི་རེད་གསུང་གི་ཡོད། བཟོ་ཡག་གི་ཡོད་རེད་ཟེར་བ། མཁྱེན་སོང་ང་། ཚུད་པ་བཟང་ཟེར། མཚོན་ཕོག་དུས་ན་སྒྱེད་པུ་ཟ་ཟི་མེད། དེ་འདྲ་ཡིན་ཙང་ག་རེ་བྱེད་དགོས་རེད། མཚོན་ཕོག་པའི་དུས་ཡིན་ན་ད་རྦད་དེ་སྒྱེད་པུ་འགྱེལ་ཡས་དང་སྦུབས་རེད་པ། སྒྱེད་པུ་དེ་འགྱེལ་བྱས་ད་དྲན་མེད་ཀྱི་འགྱེལ་ཡས་བཟོ་འདྲ་དེ་འདྲ་རེད་པས། དྲན་མེད་དུ་འགྱེལ་འགྲོ་རྦད་དེ་དེ་ག་རེ་ཟེར་ན་ང་རང་ཚོ་དྲན་ཤེས་དྲན་པ་ཞིག་ད་རྦད་འཐོར་འགྲོ་ཡས་བཟོ་དེ་འདྲ་ཡང་ཟིར་ཟིར་བྱས་བྱས་རེད་པས། ཟིར་ཟིར་བྱས་བྱས་འོ་དེ་འདྲས། དེ་འདྲས་བྱས་ཚོར་བ་ཡག་པོ་མེད་ཟེར་བིར་བྱས་བྱས་སྨྱོན་པའི་བཟོ་འདྲ་བྱས་དེ་འདྲས་བྱེད་ཀྱི་མ་རེད། མི་སྐྱུག་མི་ལྐུག་སྐྱུག་གི་མ་རེད། ལྐུགས་པ་ཆགས་ཀྱི་མ་རེད། ཆད་མེད་ཆད་བཅོལ་མེད་པ། རེད་པ། བཟང་རྟགས་ཡིན་གསུང་གི་རེད། འོ་ད་དེ་ཀླད་པ་ཡག་པོ་ཡོད་པ་ཡིན་ན་གོང་དུ་ཟེར་ཏེ་ཀླད་པ་འབྱར་ཡོང་གི་ཡོད་རེད་ད། མཁྱེན་སོང་ང་། བྱས་ཙང་ཀླད་པ་ཟེར་དེ་ཡག་པོ་ཡོད་དུས་ཙང་ན་ཁོ་ག་རེ་ཟེར་ན་གཡང་དང་ཆུ་དང་རྨ་དང་དེ་ག་ཚང་མ་ཡང་ཡག་པོ་ཡོད་རེད། རྡོབ་ཆག་རིགས་དེ་འདྲ་བྱུང་བ་ཡིན་ན་ཡང་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མཚོན་ཕོག་པའི་དུས་ཡིན་ན་ལམ་སང་འགྱེལ་ཡག་བཟོ་འདྲ་ནམ་འགྱེལ་བྱས་དྲན་མེད་འགྱེལ་ཡག་བཟོ་འདྲ་ཟིར་ཟིར་བྱས་དེ་འདྲ་བྱེད་ཀྱི་མ་རེད་ལ། སྐྱུག་པ་སྐྱུག་ཡས་དེ་འདྲ་ཡོང་གི་མ་རེད་ཟེར། མི་སྐྱུག་ཟེར་དེ་ལྐུགས་པ་ཆགས་ཀྱི་མ་རེད། མཁྱེན་སོང་ང་། ལྐུགས་པ་ཆགས་ཀྱི་མ་རེད་ཟེར། ད་ག་ནང་བཞིན་པའི་སྨྱོན་པ་ཆགས་ཀྱི་མ་རེད། ཆད་མེད་ཟེར་དེ། མཁྱེན་སོང་ང་། འདི་བཟང་རྟགས་ཡིན། འདི་ཀླད་པ་ཡག་པོ་ཡོད་པའི་རྟགས་རེད་གསུངས་པ། རྡོབ་དུས་རྡོབ་ཆག་བྱུང་ནས་ཨེ་འདྲས་མ་བྱེད་ཡས་དེ། མཁྱེན་སོང་ང་། ཀླད་པ་དེ། ད་འདི་ད་ལྟ་ང་ཚོས་འདི་མཁྱེན་དགོས་རེད་ད། འདི་ཚོ་ང་ཚོས་མ་སྤྱི་བཏང་ཤེས་ཀྱི་རེད་པ། ད་ལྟ་ང་རང་ཚོ་གི་རྦད་དེ་དྲན་མེད་ལ་འགྱེལ་འགྲོ་ཡག་བཟོ་འདྲ་དེ་འདྲས། ཨ་ནི་ཟིར་ཟིར་བྱས་བྱས་འཐོམ་འཐོམ་ཆགས་ཡག་བཟོ་འདྲ་དེ་འདྲས་རེད་པས། ད་ག་ནང་བཞིན་པའི་ལྷག་དོན་གྱུར་པའི་སྐྱུག་པ་སྐྱུག་ཡས། ལྐུགས་པ་ཆགས་ཡས། རྦད་དེ་མི་རྦད་ཆོལ་འགྲོ་ཡས་བྱས་རེད་པས། སྨྱོན་པའི་བཟོ་འདྲ་བྱས། དེ་ཚོ་ཚང་མ་ཀླད་པའི་ནད་རྟགས་རེད། ཀླད་པའི་ནད་རྟགས། ད་ཀླད་པ་ལ་ཡང་གནོན་ཤུགས་ཅིག་བྱུང་དུས་ཙང་ནད་རྟགས་དེ་ཚོ་ཚང་མ་ཡོད་རེད། ཀླད་པ་ཟེར་དེ་མཇུག་མ་འདི་ང་ཚོས་མཁྱེན་དགོས་རེད་ད། འདི་རྨ་གཅིག་པུའི་དོན་དག་མ་རེད་ད། ཀླད་པར་གནོན་ཤུགས་ཅིག་འདི་ང་ཚོ་བོད་སྨན་ནང་འདི་སྐྱོན་ཆེན་པོ་འདུག་ཨ། འོ་དེ། རེད་པ། ཀླད་པའི་གནས་ཚུལ་དེ། ཀླད་པའི་གནས་ཚུལ་འདི་ཡག་པོ་བྱས་དོ་སྣང་མ་བྱས། ད་ལྟ་ང་རང་ཚོ་བོད་སྨན་ནང་ཆ་བཞག་ན། ད་ལྟ་ནག་མོ་ཡན་ཟེར་ཀླད་གཟེར་ཡོད་རེད་པ། ཀླད་ཚད། རེད་པ། ཀླད་ཚད་ལ་ཡ་ན་སྟངས་ཁ་ཤས་འདུག་ཨ། བྱས་ཙང་ཀླད་ཚད་དེ་ཡག་པོ་བྱས་ཧ་མ་གོ་བ་བྱས། ཀླད་པར་གནོན་ཤུགས་ཡོད་པ་དེ་ཡག་པོ་བྱས་རྩད་མ་ཆོད་བྱས། རེད་པ། ཨ་ནི་རླུང་གིས་མགོ་ན་བ་རེད་ཟེར་མཁན་ར། མཁྲིས་པས་མགོ་ན་བ་རེད་ཟེར་མཁན་བཟོ་འདྲ་དེ་འདྲ། བད་རླུང་གིས་མགོ་ན་བ་རེད་ཟེར་མཁན་བཟོ་འདྲ་ལབ། རེད་པ། སྟབས་བདེ་པོ་ཅིག་ལ་བསམ་བཏང་། ཨ་ནི་འོ་འདུག་སེ་དེའི་བར་དེ་ནད་པ་སྐྱེས་པ་དེ་ཞེ་དྲག་མང་པོ་རེད། ང་རང་ཚོ་བོད་སྨན་ནང་ལོགས་ལ་སྐྱེས་སོང་ཨ། བྱས་ཙང་ཀླད་པ་ལ་མ་གཞི་གཤམ་དེ་ཡོང་གི་རེད། ཀླད་པ་ལ་གནོན་ཤུགས་བྱུང་ཚར། ཀླད་པ་ལ་གནོན་ཤུགས་བྱུང་ཚར་བའི་རྗེས་ལ་ཡ། ད་ལྟ་འོ་སྐྱུག་པ་སྐྱུག་ཡས་དེ་གནས་ཚུལ་དེ་ཡོད་རེད། སྐྱུག་པ་སྐྱུག་ཡས་དེ། སྐྱུག་པ་གཞན་དག་སྐྱུག་པ་དང་སྐྱུག་པ་ཅིག་སྐྱུག་པ་དེ་ཤུགས་ཁ་སྦས་སྦས་འཐོར་འགྲོ་ཡ་ཁོ་ར་སྐྱུག་པ་སྐྱུག་ཡས་དེ། མཁྱེན་སོང་ང་། ཨ་ནི་སྨྱོན་པ་བྱས་ཟེར་ཟེར་བྱས། རེད་པ། ཨ་ནི་ཁ་ལྐུགས་པོ་ཆགས་ཡས་རེད་པས། དེ་ཚོ་ཚང་མ་ལྐུགས་པོ་བྱས། དེ་ཚོ་ཚང་མ་ཀླད་པའི་དོན་དག་རེད། ཀླད་པའི་དོན་དག་མཁྱེན་སོང་ང་། ལྐུགས་པོ་ཆགས་ཡས་ཟེར། ད་ང་རང་ཚོ་ཟེར་རླུང་གིས་ཁ་ལྐུགས་པ་ཟེར་ཟེར་གྱི་ཡོད་རེད་པ། རེད་པས། ང་རང་ཚོ་ད་ལྟ་རྩ་དཀར་པོ་དེ་དག་རླུང་མཉམ་དུ་སྦྱར་བཞག་པ་རེད་པ། དེ་ཚོ་ང་ཚོས་དོ་སྣང་གནང་དགོས་རེད་ད། འོ་ད་དེ་རེད། འདི་ངས་ཞོར་ལ་བཤད་པ་རེད། མཇུག་མ་ནད་ཐོག་སྒང་སླེབས་དུས་དེ་ཚོ་དོ་སྣང་གནང་དགོས་ཀྱི་འདུག་ད་ལྟ་སྣབས་ལུད་ཉུང་ཉུང་ཟེར། སྣབས་ལུད་ཉུང་ངུ་དེ་ཀླད་པ་ཡག་གི་ཡོད་ས་ཞིག་འདུག་པ། འདི་ན་འདི། མཁྱེན་སོང་ང་། སྣབས་ལུད་ཉུང་ངུ་དེ་ཀླད་པ་ཡག་གི་ཡོད་ས་དེ་རེད། སྣབས་ལུད་མང་ང་དེ་ཀླད་པ་དེ་བརླག་ཡོད་ས་དེ་རེད། དཔེར་ན་དེ་འདྲ་ཅིག་ཟེར་ན་ད་དེ། དོན་དངོས་སྒང་གནས་ཚུལ་འདི་ཞེ་དྲག་ཡོད་རེད་པ། སྤུ་གུ་ཁ་ཤས་དཔེར་སྣབས་དུག་འཁོར་འདི་ལྷོད་ལྷོད་དེ་སྤུ་གུ་ཁ་ཤས་སྣབས་དུག་ཅིག་མ་ལེན་ཡ་རེད་པས། དེ་འདྲ་ད་མི་རྒན་པ་འདི་ཚོ་ཨི་ལེ་སོ་སོ་ཅིག་རེད་པ། བལྟས་ཙང་། བྱས་ཙང་དེ་ཚོ་ང་ཚོས་ད་ལྟ་གནས་ཚུལ་ཁ་ཤས། རྒྱུན་ལྡན་གྱི་མིའི་ནང་ལོགས་ཀྱི་ད་གནས་ཚུལ་ཁ་ཤས་དེ་ནས་གསལ་བཤད་བྱས། ད་ང་ཚོ་རིག་པའི་གཞུང་ལུགས་གཞན་དག་ནས་ཐོན་གྱི་མེད་པ། བྱས་ཙང་ང་རང་ཚོ་དེ་ཚོ་ནང་རིག་པའི་གཞུང་ལུགས་རང་བཞིན་ཟེར། ད་ལྟ་མགོའི་དབྱིབས་ནང་བཞིན་ཀླད་པ་ཡག་ཉེས་ཀྱི་གནས་ཚུལ་ཟེར་འདི་ངེས་པ་དང་སྦྱར་ཟེར་འདི་ནས་གསུངས་པ་རེད་མ་གཏོགས། ང་རང་ཚོ་ལུས་ཀྱི་གནས་ལུགས་སྐོར་ནས་ཅི་ཡང་ཡོད་མ་རེད། དེ་ཚོ་སྐད་ཆ་དེ་ཚོ། བྱས་ཙང་ངས་ང་རང་ཚོ་ནང་ཤེས་བྱའི་རང་བཞིན་དང་། རྨང་གཞིའི་གི་རེད་པ། རྨང་གཞིའི་གི་རེད་པ། རིག་པའི་གཞུང་ལུགས་རང་བཞིན་དང་ཤེས་བྱའི་རང་བཞིན་དང་ལག་རྩལ་གྱི་རང་བཞིན་མང་པོ་ཡོད་རེད་ཟེར། ཐ་སྙད་ཀྱི་རང་བཞིན་ད་ལྟ་འདིའི་ནང་ལོགས་ལ་ཡོད་མ་ཟེར། འདིའི་ནང་ལོགས་ལ་ཚོ་གལ་ཆེན་པོ་ཡོད་རེད། དེ་ཚོ་ང་ཚོས་གོམ་གང་རྨང་གཞི་དེའི་སྒང་དེ་གོམ་གང་མདུན་སྤོས་བྱས་བྱས་བསམ་བློ་མང་ཙམ་བཏང་། དབྱེ་ཞིབ་མང་ཙམ་བྱས། ཁ་ཤས་ཏོག་ཙམ་ཁ་སྣོན་རྒྱོབ། འཐུས་སྒོ་ཚང་བཏང་བྱས་ན་ཞེ་དྲག་ཡག་པོ་ཡོད་རེད། ད་འདིར་ད། དེ་ལས་ལྡོག་པ་དེ་ཞོ་དང་འོ་མ་ཆུ་ལས་འབྱུང་། མཁྱེན་སོང་ང་། དེ་ལས་ལྡོག་པ། ད་གོང་དུ་བཤད་ཡ་དེ་དེ་ལས་ལྡོག་པ་རེད་པ། གཏོར་ཆག་ར་རྨས་སྐྱོན་ར་ཏོག་ཙམ་བྱུང་བ་ད་ག་ཡིན་ནའི་རེད། ཆུ་དང་དེ་ལ་ཞེད་སྣང་བྱེད་མཁན་ཡིན་ནའི་རེད། རྨས་སྐྱོན་བྱུང་བ་ད་ག་མགོ་ཡུ་འཁོར་མཁན་ཟེར་ར་དྲན་མེད་བརྒྱལ་མཁན་ཟེར་ཡ་ར་སྨྱོ་ཚུགས་ཚུགས་བྱས་དེ་ཚོ་ཚང་མ་དེ་ཞོ་དང་འོ་མ་དང་ཆུའི་བསླད་པ་ཚོ་དེ་འདྲ་ཡིན་ན་དེ་འདྲ་ཡོང་གི་རེད་གསུང་གི་ཡོད་རེད། གཏོར་ཆག་ཏོག་ཙམ་མཁྱེན་སོང་ང་། ད་འདི་ག་རེ་ཟེར་ན་དེ་འདྲ་མགོའི་དབྱིབས་དང་ཀླད་པའི་གནས་ལུགས་དེ་བཤད་བྱས། གཏོར་ཆག་བྱུང་བའི་རྨས་སྐྱོན་གྱི་སྒང་ལ་ཡང་ཀླད་པའི་སྤུས་ཚད་ཡག་ཉེས་ལ་བལྟས་བྱས་ཨ་ནི་ནད་ཐོག་ལ་རྨས་སྐྱོན་བྱུང་བའི་སྒང་ནད་ཐོག་གི་རང་བཞིན་དེ་ཁྱད་པར་ཡོད་པ་ཟེར་དེ་མཁྱེན་སོང་ངས། ད་འོ་འདི་གོ་དགོས་ཀྱི་ཡོད། ད་གཙོ་བོ་དོན་དག་འདི་གོ་དགོས་རེད། འདི་གོ་ན་གཞན་དག་གནད་འགག་མི་འདུག་ད་དེ་མཚོན་པ་དེ་ན་སྐྱིད་པོ་ཟ་ས་མེད་ཅེས་མི་འགྱོད་མི་འགྱོད། ད་དེ་རེད། ད་དེ་མདོ་ཞོ་དང་འོ་མ་ཆུ་ལས་བྱུང་ཟེར། ད་རུས་པའི་གནས་ལུགས་དེ་རེད། ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་ནི་ཟེར་དེ་རེད། ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་ནི། ད་ཀླད་ཁྱིམ་རུས་པའི་གནས་ལུགས་བསྟན་པ་དེ་ཀླད་པའི་ཁྱིམ་ཟེར་ན་རེད། ད་ང་རང་ཚོ་འདི་ན་མགོ་གི་ད་ལྟ་འདི་མིང་ཅིག་ཡོད་རེད་པ། རེད་པ། ང་རང་ཚོ་གི་ད་ལྟ་ག་འདྲ་བཤད་དགོས་རེད། ཁ་ཅིག་གིས་ཀ་པ་ལི་ཟེར་ཀ་པ་ལི་ཟེར་མཁན་འདྲ། ཁ་ཤས་ཀྱིས་ཐོད་པ་ཟེར་མཁན་འདྲ་ཅིག་དེ་འདྲ་ཟེར་གྱི་ཡོད་རེད་པ། ཡིན་ནའི་ང་ཚོའི་འདིའི་ནང་ལ་ཡ་ཆ་ཚང་པ་དེ་ཀླད་པའི་ཁྱིམ་ཟེར་དེ་རེད། ཀླད་ཁྱིམ་ཟེར་དེ་མཁྱེན་སོང་ང་། མིང་ཆ་ཚང་པ་དེ་ཀླད་པའི་ཁྱིམ། དེ་ཐ་སྙད་དེ་དེ་ང་ཚོའི་ཏོག་ཙམ་དོ་སྣང་གནང་ན་ཡག་པོ་འདུག་ཀླད་ཁྱིམ་རུས་པའི་གནས། ཀླད་པའི་ཁྱིམ་གྱི་རུས་པའི་ཀླད་པའི་ཁྱིམ་དུ་གྱུར་པའི་རུས་པའི་གནས་ལུགས་བསྟན་པ་ནི། ཕོ་རུས་མོ་རུས་མ་ནིང་རུས་པ་གསུམ་ཟེར་ཏེ་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་གནང་བ་རེད་ད། ཕོའི་རང་བཞིན་མོའི་རུས་པ་བྱས་དེ་གཉིས་མཉམ་དུ་དོན་མོ་ནི་དེ། དེ་ལ་ཟེར་དེ་རེད། དེ་ཕོ་རུས་མོ་རུས་མ་ནིང་གི་རུས་པ་གསུམ་པོ་དེ་ལ་བརྟེན་བྱས་བྱས། དེ་ལ་སྒང་དང་རྩིབ་དང་མཐའ་རུ་གྱུར། དེ་ལ་ཟེར་དེ་དེ་འདས་མ་ཐག་པའི་སྒྲ་རེད་ད། སྒང་གི་ཕོ་རུས་མོ་རུས་མ་ནིང་གསུམ་པོ་དེ། དེ་བས། དེ་ག་རེ་ལ་གྱུར་པ་རེད་ཟེར་ན་ག་རེ་རེད་ཟེར་ན། སྒང་རྩིབ་གཤམ་ཟེར་ན་ཟེར་དེ་རེད་གསུངས་པ་རེད། དེ་ལ་ཡ། ཕོ་རུས་མོ་རུས་དེ་དེ་ཁྱིམ་དེ་ལ་ཡ་མཁྱེན་སོང་ང་། ད། དེ་རེད། དེ་ལ་ཡ་ད་ལྟ་ཀླད་པའི་ཁྱིམ་འབྱོར་བ་ཀླད་པའི་ཁྱིམ་དེ་ཕོ་རུས་མོ་རུས་གསུམ་ནས་གྲུབ་པ་ཅིག་རེད། མཁྱེན་སོང་ངས། ད་དེ་ལ་ཡ་ཆ་བཞག་ན་དབྱེ་བ་ཕྱེ་བ་ཡིན་ན་ནང་གསེས་དེ་ཁོ་རའི་ད་ལྟ་དེ་ཅིག་ཁོ་རའི་ས་ཆ་དེ་བགོས་པ་ཡིན་ན། སྒང་བྱས་རྩིབ་བྱས་གཤམ་བྱས་འོ་ད་དེ་ཡོད་རེད་གསུངས་ཡོད་རེད། མཁྱེན་སོང་ང་། ད་ལྟ་དེ་ལ་སྒང་བྱས་རྩིབ་བྱས་གཤམ་ཟེར་ནས་མཐའ་རུ་གྱུར་པ་མཐའ་ཟེར་འོ་དེ་རེད། ད་ཕོ་རུས་གདོང་ཐུག་ད་ད་ལྟ་ཕོ་རུས་འདིར་ད་ཕོ་རུས་ཀྱི་ཁྱད་ཕོ་རུས་མོ་རུས་གསུམ་གྱི་ངོ་བོ་ལ་ཁྱད་པར་ག་ཟེར་ན་ཕོ་རུས་གདོང་ཐུག་ལྷ་བ་ཆུང་ཆུང་ལ་མཁྲེགས་ཀ་ཟེར་དེ་རེད། ཕོ་རུས་དེ་རུས་པའི་གདུང་བ་ག་རེ་ཟེར་ན། ད་ལྟ་ཕོའི་རུས་པ་དེ་གདུང་མ་དེ་མཐུག་པོ་ཡོད་རེད། ལྷ་བ་དེ་ཆུང་ཆུང་རེད། ལྷ་བ་ཆུང་ལ་མཁྲེགས་པོ་རེད་ཟེར་དེ་རེད། ད་མཁྱེན་སོང་ང་། ད་ང་རང་ཚོ་ཕོ་རུས་གདུང་མ་དེ་རུས་པའི་གདུང་མ་དང་རུས་པའི་ལྷ་བ་ཟེར་དེ་རེད། མཁྱེན་སོང་ང་། ད་རིགས་པ་འདུག་སེ་བསྡད་ཡོད་པས་ན། སྒང་གི་འདི་དང་འོག་གི་འདི་གཉིས་གཉིས་ཀ་ད་ག་ཡ། རེད་པས། དེ་ལ་ཚང་མ་ཡང་རུས་པའི་གདུང་མ་ཟེར་དེ་རེད། རུས་གདུང་རུས་པའི་གདུང་མ། ད་དཀྱིལ་གྱི་སོབ་སོབ་ཡོད་པ་དེ་ལ་ཚང་མ་ག་རེ་ཟེར་ན་ད་རུས་པ་ལྷ་བ་ཅན་ཟེར་དེ་རེད། རུས་པ་གྲུབ་ཡས་ད་ག་རང་ཡིན་ཟེར་ལོ། ང་ཚོ་རུས་པའི་གྲུབ་ཆ་དེ། རུས་པའི་གདུང་མ་དང་ལྷ་བ་ཟེར་དེ་མཁྱེན་སོང་ང་། ད་ག་རང་གས་གྲུབ་པ་ཡིན། གདུང་མ་དང་ལྷ་བ། བྱས་ཙང་ཕོ་རུས་ཟེར་དེ་ལ་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། ཕོ་རུས་རེད་ཟེར་བ་ཡིན་ན་གདུང་མ་དེ་མཐུག་པོ་ཞེ་དྲག་ཡོད་རེད། ལྷ་བ་དེ་ཆུང་ཆུང་ཅིག་ལས་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་རུས་ཁོག་དེ་མཁྲེགས་པོ་ཡོད་རེད་ཟེར་གྱི་ཡོད་རེད། མཁྱེན་སོང་ང་། རུས་ཁོག་མཁྲེགས་པོ་ཡོད་རེད། མོ་རུས་དེ་ལྷ་གདུང་སྙོམས་པོ་རེད། ལྷ་བ་མཐུག་རེད། གདུང་མ་སྲབ་པོ་རེད་ཟེར་ཡ་ཡོད་མ། ལྷ་གདུང་ལྷ་བ་དང་གདུང་མ་གཉིས་ཀ་དེ་སྙོམས་པོ་ཡོད་རེད། ཁོ་གཉིས་སྲབ་མཐུག་དེ་སྙོམས་པོ་ཡོད་རེད་ཟེར། ཁོ་གཉིས་བར་གདུང་མ་མཐུག་པོ་བྱས་ལྷ་བ་སྲབ་པོ་བྱས་དེ་འདྲས་མ་རེད། ལྷ་བ་མཐུག་པོ་བྱས་གདུང་མ་སྲབ་པོ་དེ་འདྲས་མ་རེད། ཁོ་གཉིས་སྙོམས་པོ་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། ལྷ་གདུང་སྙོམས་ཤིང་སོབ་ལ་མཉེན། བྱས་ཙང་འདི་གས་ག་རེ་བྱས་སོང་ཁོ་རང་སྲབ་པོ་ཡོད་རེད་ལ། ག་རེ་ཟེར་ན་མཉེན་པོ་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། སོབ་པོ་ཡོད་ལ་མཉེན་པོ་ཡོད་རེད། འོ་ད་དེ་དེ་གཅིག་རེད། མཁྱེན་སོང་ང་། སོབ་པོ་ཡོད་སྲབ་པོ་ཡོད་ལ་མཉེན་པོ་ཡོད་རེད། ཁོ་ག་རེ་ཟེར་ན་ལྷ་བ་དང་དེ་ལས་ཡོད་མ་རེད་པ། འོ་ད་དེ་གཅིག་བྱས། དེ་དེ་གཅིག་བྱས། མཁྱེན་སོང་ང་། ད་ལྟ་དེ་དེ་གཅིག་རེད། མ་ནིང་གི་རུས་པ་དེ་ལྷ་བ་ཆེ་ལ་སོབ། ད་འདི་སོབ་དེ་དེར་ད་གའུ་ས་ན་སོབ་སོབ་སོག་སོབ་དེ་རེད། མཁྱེན་སོང་ང་། ལྷ་བ་དེ་ཆེན་པོ་ཞེ་དྲག་ཡོད་རེད་པ་ད། རེད་པ། ལྷ་བ་ཆེན་པོ་ཡོད་དུས་ཙང་ལྷ་བ་དེ་རུས་ཁོག་ཚང་མ་སོབ་སོབ་རེད་པ། ང་ཚོ་དུས་རྒྱུན་རུས་ཁོག་བཏུལ་བྱས་དེ་བྱེད་དུས་ཙང་རུས་ཁོག་མ་པའི་སོ་རྒྱབ་དེ་བྱས་ལྷ་བ་དེ་ལྷ་བ་ཆེན་པོ་ཡོད་ན་རུས་ཁོག་སོ་རྒྱབ་ཞིབ་ཞིབ་ཆགས་ཀྱི་ཡོད་རེད་པ། མ་གཏོགས་ཅིག་ལྷ་བ་མེད་ན་རུས་ཁོག་མཁྲེགས་པོ་མཁྲེགས་པོ་རེད་པ། འོ་ད་དེ་རེད། རྐང་མདུང་གི་རིགས་དེ་ཚོ་རྐང་གི་རིགས་དེ་ཚོ་རུས་ཁོག་ལྷ་བ་ཡོད་མ་རེད་པ། མཁྲེགས་པོ་བྱས་དེ་རེད། འོ་ད་དེ་འདྲས་རེད་གསུངས་པ་རེད། ད་འདི་ཁོ་རང་གི་ཁྱད་ཆོས་དེ་རེད། མཁྱེན་སོང་ང་། ད་ད་ལྟ་ཕོ་མོ་མ་ནིང་གི་ངོ་བོ་དེ་གསལ་བཤད་འདུག་སེ་བསྐྱོན་པ་རེད། ད་གཤམ་དེ་ག་ཟེར་རུས་པ་ལྷ་བ་ཆེ་ལ་སོབ་ཟེར། ད་ད་ལྟ་སྒང་དེ་སྒང་དང་རྩིབ་དང་ད་ལྟ་ག་རེ་ཟེར་ན་ད་ལྟ་དེ་ཅི་ལབ་རེད་པ། ག་རེ་ཟེར་ན་མཐའ་ཟེར་དེ་དེ་ག་འདྲས་སེ་རྩིས་གནང་པ་རེད་ཟེར་ན། ད་ལྟ་ལྟག་པ་སྨིན་དཀྱིལ་སོར་བཞི་གཞུ་བུ་སྒང་ཟེར་དེ་རེད། ལྟག་པ་སྨིན་དཀྱིལ་ད་འདི་ང་རང་ཚོ་ཐིག་འདི་ཡག་པོ་དགོས་རེད། ད་ལྟ་ང་རང་ཚོ་ད་ལྟ་དེའི་ནང་ལོགས་ཀྱི་ཐིག་ཅིག་ལུས་འདི་ད་ནོར་ནང་ལོགས་ལ་ཡ་ཐིག་དེ་ག་ནས་ཁྱེར་ཙམ། དེ་ཚོ་དེ་ནང་ཚིག་ཅིག་དེ་ནོར་བསྡད་ཤག་ཚིག་ཅིག་ག་རེ་བྱས་ནས་ནོར་བསྡད་ཤག་ཚིག་ཅིག་སྔ་འདིང་ཅིག་དེ་ག་འདྲས་བྱས་པ་ཡིན་ན་དེ་དགོངས་པ་དེ་བཤད་སྟངས་དེ་ཚིག་དེ་ག་འདྲས་དང་པོ་ནས་ག་འདྲས་ནོར་བ་ཡིན་ན། ཤེས་དངོས་གནས་བྱས་ན་དེ་འདྲ་ཐིག་གནས་སྟངས་ད་ག་རེད། ལྟག་པ་སྨིན་བྱེད་སོར་བཞི་ཞོར་བུ་གང་། ཅེས་སོ། ལྟག་པ་དེ་ང་རང་ཚོ་ལྟག་པ་དེ་རེད་བ། རེད་བ། ད་ལྟག་པ་གཡས་གཡོན་ལྟག་པའི་གཡས་གཡོན་དེ་ནས་སྨིན་མའི་དཀྱིལ་འདི་རེད། ཅེས་སོ། ད་སོར་བཞི་རེད་བ། འོ་འདུག་སེ་འདི་ནས་འདུག་འཐེན་བྱས་བྱས་ལྟག་པའི་གཡས་གཡོན་ལྟག་པ་དེ་དཀྱིལ་གྱི་སོར་བཞི་ཅིག་ཡོད་རེད་བ། འདུག་སེ་བྱུང་། འོ་དེ་ཞོར་བུ་གང་ཟེར་གྱི་རེད་གསུངས་རེད། ད་འདུག་སེ་བྱས་ཏེ་ཞོར་བུ་གང་། ཅེས་སོ། ཞོར་བུ་གང་ཐིག་དེ་མནན་སྟངས་དེ་རེད། ད་དེ་ནས་ག་རེ་ཟེར་སོར་བཞི་རུས་པ་མཐུག་མཁྲེགས་དྲོན་ལ་ལྷ་བ་ཆེ། ད་འདིའི་རྒྱུད་དེ་འདུག་སེ་བྱས་རུས་པ་མཐུག་པོ་ཡོད་རེད་ལ་མཁྲེགས་པོ་ཡོད་རེད། དྲོན་པོ་ཡོད་རེད། དྲོན་ཟེར་ད་མཁྲེགས་པོ་རེད་པ། དོ་པོ་ཡིན་ཐག་ཟེར་དོར་ཡ་དེ་རེད་པས། འོ་ད་དེ་རུས་པ་དེ་མཉེན་པོ་ཡོད་མ་རེད་པ། མཐུག་མཁྲེགས་དྲོན་ལ་ལྷ་བ་ཆེ། མཁྱེན་སོང་ང་། ལྷ་བ་ཆེན་པོ་ཡོད་རེད། ད་དེ་ད་ང་རང་ཚོ་རུས་ཁོག་ང་རང་ཚོ་མགོ་ལ་བལྟས་པ་ན་རུས་ཁོག་འདི་མཐུག་ཤོས་ཡོད་རེད། འདི་ད་ལྟ་འདུག་བལྟས་པ་ན་འདི་མཐུག་པོ་ཞེ་དྲག་ཡོད་རེད། རུས་ཁོག་འདི་མགོ་གི་དེ་འདི་ག་རེ་ཟེར་ན་ཀླད་པའི་ནང་མགོ་གི་ནང་ལ་གཙོ་བོ་དེ་འདིར་བསྡད་ཡོད་རེད་པ། བྱས་ཙང་འདིའི་རུས་ཁོག་དེ་དཔེ་ཞེ་དྲག་རྒྱུ་ཆ་དེ་ཡག་པོ་བཟོས་ཡོད་རེད། ལྷ་བ་ཆེ་རེད། དེའི་གཡས་གཡོན་སོར་བཞི་རུས་པའི་རྩིབས། ད་དེའི་གཡས་ད་ཅི་དེ་ནས་ཐིག་འདུག་སེ་མནན་པ་རེད་པ། ད་དེའི་གཡས་གཡོན་ཅིག་ཡོད་རེད་པ། འདུག་སེ་རེད་པ། ཞོར་བུ་གང་གི་སོར་བཞི་དང་དེའི་གཡས་གཡོན་དེ་ནས་སོར་བཞི་ད་དེ། འོ་དེ་དེ་རེད་ཟེར་བ། རུས་པའི་རྩིབས་ཟེར་རྩིབས་མ་ཟེར་དེ་རེད། གོང་ཡ་སོབ་ལ་ལྷ་དུང་སྙོམས་པ་ཡིན་ཟེར་བ། གོང་ཡ་སོབ་ལ་ལྷ་དུང་དུ་སྙོམས་པ་མུ་རུས་ལྟ་བུ་ཅིག་རེད། དེའི་ཐ་མ་རྣ་ལྟག་ལྷག་མ་རྣམས་ལྷ་བ་ཆུང་ཞིང་སོབ་ལ་དྲོན་པར་བཤད། དེའི་ཐ་མ་རྣ་ལྟག་གི་རྣ་བའི་ལྟག་གི་རེད་པ། རྣ་ལྟག་མཁྱེན་སོང་ང་། རྣ་བ་དེ་རེད་པ། རྣ་བ་དང་ལྟག་པའི་དེའི་བར་དེ་ལྷག་མ་དེ་གི་ད་གོང་དུ་བཤད་པའི་དེ་ནས་སོར་བཞི་བྱས་དེ་ནས་སོར་བཞི་བྱས་དེའི་ལྷག་མ་ཅིག་ཡོད་རེད་པ། ད་ལྷག་མ་དེ་འོ་དེ་དེ་རེད་གསུངས་ཡོད་རེད། ལྷག་མ་རྣམས་ལྷ་བ་ཆུང་ཞིང་སོབ་ལ་དྲོན་པར་བཤད། ལྷ་བ་ཆུང་ཆུང་རེད་ལ། ཨ་ནི་རུས་ཁོག་དེ་དྲོ་པོ་རེད། རུས་ཁོག་ཁོ་རེ་དྲོ་པོ་རེད། ཨ་ནི་ཁོ་རེ་དྲོ་པོ་དྲོན་པོ་དྲོན་ཟེར་དེ་མཁྲེགས་པ་ཡིན། མཁྲེགས་པོ། ལམ་སང་འཐོར་འགྲོ་མཁན་ཆག་འགྲོ་མཁན་དེ་འདྲ་རེད་གསུངས་ཡོད་རེད། འོ་ད་དེ་རེད། ད་ཤའི་གནས་ལ་གཡོགས་པ་ཤའི་གནས་ལ་བརྟེན་པ་ནི་སྤྱི་གཙུག་ཤར་ནས་ཞྭ་སྒོར་འཁྱིལ་འདྲ་ཟེར་དེ་རེད་པ། ཞྭ་སྒོར་འཁྱིལ་འདྲ་ཟེར་དེ་རེད་པ། ང་རང་ཚོ་ཕར་འདུག་སེ་བྱས་ཞྭ་བཞག་པ་དེ་འདྲ། ད་འདི་ཁ་ཅིག་གིས་དཔེ་དེ་ཞྭ་འཁྱིལ་བའི་སོ་འདི་བའོ་ཞྭ་ག་བཞག་རེད་པ། རེད་པ། རེད་པ། ད་འདུག་སེ་བྱས་འདི་ཞྭ་སྒོར་འཁྱིལ་འདྲ་འདི་དཔེ་རེད་མི་འདུག་ཁྱེད་སྐྱོན་ཡོད་མ་རེད། ངོ་མ་མ་རེད་པ། གང་ལྟར་ཤ་འདུག་སེ་སྒོར་སྒོར་ལྷེབ་ལྷེབ་ཅིག་ཡོད་ས་ཅིག་གསུངས་པ་རེད། ལྟག་པའི་ཤ་ནས་ལྟག་པའི་ཤ་ནས་ཉ་དང་ཤིམ་འདྲ་ཉེ། ལྟག་པའི་ཤ་དེ་ད་ལྟག་པའི་ཤ་དེ་ད་ང་རང་ཚོ་ལྟག་པའི་འདི་རེད་པ། འདིའི་རྩ་ཤ་ཅིག་དང་འདིའི་ཤ་ཅིག་ཉ་ཡར་འདུག་ན་བསྡད་པ་ནང་བཞིན་ཅིག་རེད་ཟེར། ཉ་ཡར་ན་བསྡད་པ་ནང་བཞིན་ཤིབ་འདྲ་བ། ད་གཉིས་ཤིབ་ཤིབ་བྱས། ཤིབ་འདྲ་བ་ཤིབ་འདྲ་བ་དེ་འདི་གའོ་ཤིབ་མི་འདྲ་གའོ་ཤ་མི་འདྲ་ཤ་ཤ་ཅིག་བྲིས་འདུག་བ། འདི་ངས་རྣ་བ་ཞེ་དྲག་ཆུ་མི་འདུག་ཤིབ་ཤིབ་ཡིན་གྱི་མ་རེད། ཤ་ཡིན་གྱི་རེད། ཁྱེད་རང་ཚོ་དེ་གཞན་དག་ཚོ་ག་འདྲ་བྲིས་ཡིན་ན། ཤིབ་འདྲ་ཉེ་ཟེར་ཏེ་ཁོ་འདུག་ཟེར་བྱས་འདི་འདྲ་ཟེར་བྱས་གཉིས་ཅིག་ཡོད་ཟེར། མཚོ་སྨན་ཤ་ནས་ཞུ་ཞུ་བཏང་འདྲ། མཚོ་སྨན་ཤ་དེ་ཞུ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 ་འཐེན་འདི་འདྲ་ལས་ཞུ་ཞུར་འཐེན་པ་ནང་བཞིན་ཞུ་འགྲོ་ཟེར། ཞུའི་གང་དཀར་མི་ཉན་པ་ཡོད་འདྲ་ཟེར་དེ་རེད། ད་འབྲེལ་བ་རྩ་ཡི་གནས་ལུགས་བསྟན་པ་ནི་ཀླད་པའི་རྩ་དང་རུས་རྩ་བཅས་ཤ་རྩ་གསུམ་ཡོད་གསུངས། ཀླད་པའི་རྩ་ལ་ཡ། ཀླད་པ་ཁོ་རེ་ད་དེ་ཤ་རྩ་རུས་རྩ་བཅས་ཤ་རྩ་བཅས་གསུམ་ཡོད་རེད་པ། ད་འདི་དེ་འདྲའི་གསུང་གི་དང་ཀླད་པའི་རུས་ལ་ཤ་རྩ་རུས་རྩ་ཟེར་འདི་ད་གཙོ་བོ་དེ་ནང་ཀླད་པར་འདྲེས་པ་ཅིག་བར་རུས་ཁོག་ལ་འདྲེས་པ་ཅིག་ཕྱི་ཤ་པགས་ལ་འདྲེས་པ་ཅིག་རེད་པས། ད་ཁོ་རེ་འདྲེས་རྩ་དེ་ཡིན་ཡང་བྱས་ན་རྩ་དེ་འདྲེས་སྟངས་ཅིག་ཡོད་རེད་པ། འདྲེས་སའི་གནས་དེ་ཀླད་པ་དང་འདྲེས་བསྡད་དེ་ཀླད་རྩ་ཟེར་ལབ་པ་རེད། རུས་ཁོག་མགོའི་རུས་པའི་གསེང་ལ་ཡོད་པ་ཅིག་ཡོད་རེད་པ། འོ་དེ་རུས་རྩ་ཟེར་ལབ་པ་རེད། ད་ཕྱིའི་ཤ་པགས་འདི་ལ་ཡང་འདྲེས་བསྡད་པ་ཅིག་ཡོད་རེད་པ། དེ་ལ་ཤ་རྩ་ཟེར་ལབ་པ་རེད། གཞན་དག་དོན་དག་ག་གེ་མ་རེད། མཁྱེན་སོང་ང་། ད་སྤྱིར་བཏང་དེའི་ནང་ལོགས་ཡ་རྩ་དེའི་ནང་ལོགས་ཡ་སྤྱིར་བཏང་བཤད་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ང་རང་ཚོ་དེའི་ནང་ཆ་བཞག་ན་ང་རྩ་ངོ་བོའི་ཁོ་ན་བཞིན་རྩ་གསུམ་ཆར་གོ་རེད་པ། དེ་བས་རྩ་གསུམ་ཆར་གོ་རེད། ང་རང་ཚོ་ཁྲག་རྩ་ཡིན་ན་རེད། རླུང་རྩ་ཡིན་ན། རླུང་ཁྲག་གཉིས་དང་འཕར་རྩ་ཡིན་ན། ཡིན་ན་ང་ཚོ་གོ་བ་དེ་འདུག་སེ་གནས་གནང་དགོས་རེད། ད་ཀླད་པའི་རྩ་ལ་འཚོ་བྱེད་དར་རྩ་དང་། ཕྱི་ནང་གཞན་འབྲེལ་ཆུ་རྩ་གཉིས་སུ་བཤད། ཀླད་པའི་རྩ་དེ་ལ་ཡང་ད་དང་པོ་ནང་ཀླད་པ་དང་འབྲེལ་བའི་ཁྲག་རྩ་དེ་ལ་ཡང་ཀླད་པའི་རྩ་ལ་ཡང་ག་རེ་ག་རེ་འཚོ་བྱེད་དར་རྩ་བཅས། མཁྱེན་སོང་ང་། འཚོ་བྱེད་དར་རྩ་གཅིག་དང་། ཕྱི་ནང་གཞན་དུ་འབྲེལ་བ་ཟེར། ཕྱི་ནང་བཅས་ཕྱི་ནང་རྒྱུག་པ་གཅིག་ཕྱི་ལོགས་དང་ནང་ལོགས་ཀླད་པའི་ཕྱི་ནང་རྒྱུག་པ་གཅིག་དང་། གནས་གཞན་དག་འབྲེལ་བ། གཞན་འབྲེལ་ཟེར་དུས་མགོའི་ཀླད་པ་ནས་ཡན་ལག་ཕྱོགས་གཞན་དག་འབྲེལ་བ་ཟེར་གྱི་ཡོད་རེད། གནས་གཞན་དག་ལ་མགོ་ནས་གནས་གཞན་དག་འབྲེལ་བའི་རྩ་གཞན་འབྲེལ་ཟེར་དེ་རེད་པ། འདི་ཆུ་རྩ་དེ་རེད། ཟེར་བྱས་འོ་ད་འདུག་ཟེར་བྱས་ཡིན་ཟེར་དེ་རེད། ད་འདི་ཚོ་ཁྱེད་རང་ནས་མ་མཁྱེན་པ་ཡོད་མ་རེད། ཕྱི་འབྲེལ་གཉིས་སུ་བཤད་པ་ཡིན། ད་དང་པོ་དེ་གཉིས་ཡོད་པའི་ནང་ལོགས་ནས་ད་ལྟ་ཕྱི་ནང་གཞན་འབྲེལ་གྱི་ཆུ་རྩ་དང་གཉིས་ཡོད་པའི་ནང་དང་པོ་དེ་དར་རྩ་དེ་རེད། ད་འཚོ་བྱེད་དར་རྩ་ཟེར་དེ་ཀླད་པ་འཚོ་བར་བྱེད། ཀླད་པ་ལ་ཡ་ད་ལྟ་བཤད་པའི་འཚོ་བྱེད་ཟེར་ཀླད་པ་འཚོ་བར་བྱེད་མཁན་རེད་པས། ད་ཀླད་པ་ལ་ཡ་ཁྲག་མཁོ་འདོན་བྱེད་མཁན། ད་ང་རང་ཚོ་དེང་སང་གི་བཤད་སྟངས་བྱས་ན་ཀླད་པ་ལ་ཡ་ཀུང་ཡིན་རེད་པ། རེད་པ། ཀླད་པ་ལ་ཡ་ཕྱིས་ཞོལ་དེ་ཀུང་ཡིན་བྱེད་མཁན་རྩ་ཅིག་ཡོད་རེད་པ། འོ་ད་དེ་ལ་ཟེར་གྱི་ཡོད་རེད། ལས་འཚོ་བྱེད་ལས་ད། ཀླད་པའི་རྩ་ལ་འཚོ་བྱེད་དར་རྩ་དང་ཕྱི་ནང་གཞན་འབྲེལ། དང་པོ། གཉེན་གྱི་རི་དྭགས་རྣམ་པ་བཞི་ཟེར་ཏེ་འཚོ་བྱེད་དང་གཉེན་གྱི་རི་དྭགས་རྣམ་པ་བཞི། རེ་བའི་ཐག་པ་རྣམ་པ་བཞི་ཡོད་ཟེར་དེ་རེད། ད་རྩ། རེ་བའི་ཐག་པ་ཟེར་དུས་རྩ་སྡོང་པོ་ཨ་མ་ར་ཅིག་ཡོད་རེད་པ། ད་སྡོང་པོ་ཨ་མ་ར་ཅིག་རེད་པས། ཁོ་ར་རྐང་ཨ་མ་ར་ཟེར་སྡོང་རྐང་ར་དང་ཨ་མ་དེ་ལ་ཡ་ཟེར་ད་ལྟ་རི་ཐག་ས་དེ་རེད་བ། རི་ཐག་པ་ས་དེ་མཁྱེན་སོང་ང་། ད་དེ་རེད། ང་རང་ཚོ་གུར་ཐག་བཏང་གི་ཡིན་ན་སྔོན་ལ་གཞུང་ཐག་ཅིག་བཏང་གི་རེད་བ། སྔོན་ལ་གཞུང་ཐག་ཅིག་བཏང་། འདིའི་ཁ་ནས་ཕར་ཚུར་འཐེན་གི་རེད་བ། འོ་དེ་གུར་རྒྱག་དུས་ཙམ་ནས་གཞུང་ཐག་ཅིག་འོ་དེ་རི་ཐག་ས་དེ་རེད། བར་ཐག་ཞིག་ད་རྒྱག་དུས་ཙམ་རེ་བའི་ཐག་པ་རེ་བའི་ཐག་པ་ས་དེ་རེད། ས་དེ་བཏང་ཐག་པ་ཨ་མ་དེ་ཚོ་ཟིན་ནས་འབྱོར་བ། འོ་དེ་རེད། རི་ཐག་ས་དེ། རི་དྭགས་བཞི་ནི་རི་དྭགས་བཞི་པོ་དེ་ག་རེ་རེད་ཟེར་ན། ད་ལྟ་དེ་རེད། རི་དྭགས་རྣམ་པ་བཞི་དང་ཕྱི་ནང་རྒྱུག་པ་བཅས་ཚངས་པའི་སྐུད་པ་བཅས་འོ་ད་དེ་གི་ཡོད་གསུངས་པ་རེད། ད་རི་དྭགས་བཞི་ནི་ན་ཕྱི་ནང་ན་རྩ་ནག་གཉན་ཐོག་གཉིས་ལས་གྱེས་པ་ཡི་དར་ལྡན་ཤིང་ལོའི་འདབ་ལྟར་འབྲེལ་བར་གནས་ས་དེ་རེད། མཁྱེན་སོང་ང་། ད་རི་དྭགས་བཞི་ཟེར་ཏེ་ད་ང་རང་འདི་ནས་ཡོང་པ་སོ་ད། ད་འདི་ཚོ་ཡག་པོ་བྱས་ཉན་དགོས་རེད་བ། ང་རང་ཚོ་གི་ད་ལྟ་འདི་ནས་ཡ། རྩི་ནག་དང་གཉིད་ལོག་གཉིས་རེད་པས། རྩི་ནག་དང་གཉིད་ལོག་གཉིས། ད་ལྟ་ང་རང་ཚོ་གཉིད་ལོག་དེ་ནི་འདི་ཕར་ཉལ་དེ་རེད་པ། དེའི་རྒྱབ་ལོགས་དེ་རྩི་ནག་ས་དེ་རེད་པ། རེད་པ། རེད་མི་ནག་ཞེ་དྲག་ས། ད་འདི་ཚོ་ཡག་པོ་ཞེ་དྲག་ཉན་དགོས་རེད། ད་འདི་ཚོ་ད་འདི་ཚོ་ཡག་པོ་བྱས་མ་ཉན་ན་རེ་བ་ཡོད་མ་རེད། ད་ལྟ་ང་རང་ཚོ་འདི་འདུག་བལྟས་ན་མཐོང་ཡ་ཡོད་མ་ལྐོག་ཏུ་གྱུར་པ་ཅིག་རེད་པ། ཡིན་ནའི་རེ་མ་འདི་ཚོ་ཡག་པོ་བལྟས་བྱས་འདི་ཚོ་ཡག་པོ་ཉན་ཡ་དེ་ཞེ་དྲག་གལ་ཆེན་པོ་ཡོད་རེད། རྨས་མ་ཤོར་དུས་འབྱུང་བའི་རྨས་སྐྱོན་ནང་ཁྲག་ཤོར་དུས་ཙམ། ཁྲག་ཤོར། རྨས་སྐྱོན་བྱུང་ཁྲག་ཤོར་དུས་ཙམ་ཁྱེད་རང་རྩའི་འགྲོ་སྟངས་མ་ཤེས་ན་ཁྲག་བཀག་ཡ་བྱེད་ཁོ་ར་ཡོད་མ་རེད། ད་དངོས་གནས་བྱས་ན་རེད་ད། ཁྲག་གནས་ཚུལ་དེ་མ་ཤེས་ན། འོ་དེར་རྩ་རྒྱུ་སྟངས་དེ་མ་ཤེས་ན་ཁྲག་ཤོར་དུས་བྱེད་ཁོ་ར་ད་ག་ཚོད་ཚོད་ཚོད་ཁྱེད་རང་གིས་རྦད་དེ་འོ་ཚོད་ར་བྱས་བྱས་སྤུམ་ཅི་ར་བྱས་བྱས་དེ་རྨ་ཁ་དེ་བཀག་བཀག་བྱས་པ་རེད་མ་གཏོགས་ཅིག་དངོས་གནས་ན་ཁྱེད་རང་རྩ་འགྲོ་སྟངས་ཕྱིན་རྩའི་ནང་ལོགས་རྒྱུས་མེད་པ་དེ་ཁྱེད་རང་བཀག་ཁོ་ཐུབ་མ་རེད། ཁྱེད་ཚོ་གང་ཅི་ཙམ་རྩའི་ནང་དེ་རེད། སྙན་གྱི་རི་དྭགས་རྣམས་ཕྱི་ནང་རྒྱུག་པ་ཚང་གི་ད་ལྟ། རྩི་ནག་གཉིད་ལོག་གཉིས་ལས་གྱེས་པ་ཡིན་ཟེར། ད་རྩི་ནག་དང་གཉིད་ལོག་གཉིས་ལས་ད་ང་རང་ཚོ་ད་སྡོད་ས་གཉིས་དང་འཕར་ས་གཉིས་ཡོད་རེད་པ། འོ་དེ་ཟེར། རྩི་ནག་གཉིད་ལོག་གཉིས་ལས་གྱེས་པ་ཡི་དར་ལྡན་ཤིང་ལོ་དེ་ད་ཀླད་པའི་རྒྱ་དར་གྱི་སྟེང་ལ་ཤིང་ལོའི་རྡོག་མ་ནང་བཞིན་ཤིང་གི་ལོ་མའི་རྡོག་མ་ནང་བཞིན། ཤིང་གི་ལོ་མའི་སྒང་ཆ་ཤས་ཀྱི་གཙོ་བོ་དེ་རེད། དཀྱིལ་དེ་ནས་ཡར་ལོ་མ་འཁོར་འདུག་སེ་ཡོད་པའི་ལོ་མའི་དཀྱིལ་དེ་ནས་ཡར་གཉེར་སྡོང་པོ་རིང་པོ་སྡོང་པོ་ཅིག་གྱེས་ཡོད་རེད་པ། འདི་ནས་ཆུང་ཆུང་ཕར་འབྲེལ་འོ་འདུག་སེ་འབྲེལ་ཡོད་རེད་གསུངས་ཡོད་རེད། དེ་ཁོ་རའི་འགྲོ་སྟངས་དེ་དཔེ་བཞག་ན་པར་ཤིང་ལོའི་རྡོག་མ་ནང་བཞིན། འོ་དེ་དེ་རེད། ཕྱི་ནང་དེ་དར་ལྡན་ཤིང་ལོ་འདི་དང་འབྲེལ་བ་ནས་ཕྱི་ནང་རྒྱུག་པ་དེ་སྟག་རུས་འབུར་པོ་ནས། ད་ཕྱི་ནང་རྒྱུག་པ་ཟེར་དེ་ཚིག་དེ་ག་རེ་ཟེར་ན་སྟག་པའི་རུས་པ་འབུར་པོ་དེ་ནས་སྟག་པའི་རུས་པ་འབུར་པོ་དེ་ནས་ཨ་ནི་མཁུར་ཚོས་བྱུང་སྟེ་ཟེར་དེ། ད་འདི་ང་ཚོ་སྟག་པའི་གཡས་གཡོན་ལ་ཡ་སྟག་པའི་རུས་པ་འབུར་པོའི་གཡས་གཡོན་གཉིས་ལ་ཡ་ང་ཚོ་ད་ལྟ་དུས་རྒྱུན་ནས་ཟེར་གི་ཡོད་རེད་པ། དེ་སྟག་རྩ་གཉིས་ཟེར་དེ་ཟེར་གི་ཡོད་རེད། སྟག་རྩ་གཉིས་དེ་སྟག་རྩ་ནག་པོ་ཟེར་དེ། གཅིག་དེ་སྟག་རྩ་གཅིག་ཡོད་ལ་གཉིས་དེ་འཕར་རྩ་གཅིག་ཡོད། ད་དེའི་ནང་ལ་ཡ་ཁོ་གཉིས་མཉམ་དུ་བསྡད་ཡོད་རེད། འདི་རྩ་དེ། ཇི་ལྟར་ང་རང་ཚོ་ཁ་ཅིག་ལ་རྨས་སྐྱོན་བྱུང་དུས་ཙང་འདི་ནས་རྨས་སྐྱོན་ཡོང་སྟངས་ཅིག་ལ་མགོ་རྨས་སྐྱོན་འདུག་པགས་པ་ལ་འདུག་ཕར་བལྟས་དུས་ཙང་པགས་པ་ལ་མ་གཏོགས་སྐྱོན་མེད་པའི་བཟོ་འདྲ་བྱས། ཡིན་ནའི་ཁྲག་ཁྱོན་བླ་མ་འགྱེབས་ཅིག་ཐོན་ཡ་ཡོད། ད་དེ་འདི་རྩ་དེ་འདི་འཕར་རྩ་དེ་ཡོད་རེད་པ། མཁྱེན་སོང་ང་། བྱས་ཙང་འོ་ད་འདི་ང་རང་ཚོ་སྟག་རྩ་སྟག་རྩ་སྟག་ར་སྟག་ར་ཟ་ཅིག་སྟག་རྩ་ཟ་ཅིག་ཟེར་དུས་ཙང་རྩ་ད་ག་གསུང་གི་ཡོད་རེད། ད་དེ་ཡང་འཕར་རྩ་ཅིག་དང་ང་རང་ཚོ་ད་ལྟ་སྡོད་རྩ་ཅིག་མཉམ་དུ་བསྡད་བསྡད་ཡོད་རེད་པ། ཁོ་གཉིས་མཉམ་དུ་ཡོད་རེད། ད་ལྟ་ཁོ་ཚོ་ཚང་མ་མཉམ་དུ་དེ་རེད་པ། ཁོ་ར་འདྲ་མཉམ་བྱས་བྱས་བསྡད་བསྡད་ཡོད་རེད་པ། འོ་ད་དེ་རེད། ད་ལྟ་དང་པོ་འོ་དེ་ནས་གྱེས་སྟངས་དེ་གསུངས་པ་རེད་ད། མཁྱེན་སོང་ང་། ད་ལྟ་དེ་རེད། ད་ལྟ་དེའི་ནང་ལོགས་ཡ་དེ་ཕྱི་ནང་རྒྱུག་པ་དེ་སྟག་རུས་འབུར་པོ་ནས་མཁུར་ཚོས་བྱུང་། ད་དེ་ནས་མར་བྱས་ཀླད་པའི་འོག་ལ་ཕྱིན། མཁུར་ཚོས་ངོས་ལ་མཁུར་ཚོས་ལ་ཚུར་འདྲེས་ཡོད་རེད། མཁུར་ཚོས་བྱུང་སྟེ་དེ་ནས་ཡང་ཡར་ཕྱིན་བྱས་ཀླད་པ་ལ་ཕར་ཕྱིན་པ་རེད། ཀླད་པ་ལ་བླངས་པ་ཀླད་པ་ལ་ཡར་ཕྱིན་པ་རེད་ཟེར་དགོས་རེད། མདུན་སོ་གསུམ་འདྲེས། མདུན་སོ་གསུམ་པོ་དེ་ད་ང་རང་ཚོ་མདུན་སོ་གསུམ་པོ་དེ་ཐོག་མའི་མདུན་སྒོ། སྤྱི་བོའི་མདུན་སྒོ། ལྟག་པའི་མདུན་སྒོ་ཡོད་རེད་པ། དེ་གའི་ནང་ལོགས་ལ་ཡར་མར་འདུག་སེ་བྱས་བྱས་ཕར་ཚུར་ཕྱི་ནང་ཕར་ཚུར་རྩེ་མོ་ཚེམ་བུ་བརྒྱབ་ནང་བཞིན་རེད་པས། མར་ཀླད་པ་གཅིག་ཕྱིན། ཡར་རི་སྐོར་གཅིག་ཕྱིན། པར་དེར་ཕྱིན་བྱས་འོ་འདུག་སེ་བྱས་འདྲེས་པ་རེད་ཟེར་ངས་བཟོ་འདྲ་ཅིག་གསུང་གི་ཡོད་རེད། ད་རྩ་དེ། མདུན་སོ་གསུམ་འདྲེས། ཕྱི་ལ་ཕྱི་ནང་བཙེམ་ས་སུག་གི་བར་ནས་ཕྱི་ནང་ལ་ཚངས་པའི་སྐུད་པ་ཤ་རུས། ད་ཚངས་པའི་སྐུད་པ་ཟེར་ཅིག་ཡོད་རེད། ཤ་རུས་ཀླད་པ་བཅས་གསུམ་ཀ་ལ་འདུས་པའི་རྩ་གསུམ་འདུས་ཏེ་སྤྱི་བོ་ཙམ་ན། ད་འདི་རྩ་ཡོད་ཡ་ཅིག་རེད། ད་རྩ་གསུམ་མ་རེད། རྩ་འདི་འདིའི་རྩ་དེ་ག་རེ་ཟེར་ན་མར་སྟེང་ཀླད་པ་འདྲེས་ཡོད་རེད་ལ། བར་རུས་ཁོག་འདྲེས་ཡོད་རེད། ཕྱི་ཤ་པགས་ལ་འདྲེས་ཡོད་རེད། དེ་སོང་ཙང་འོ་དེ་རྩ་གསུམ་ཟེར་ཡ་དེ་ཁོ་འདྲེས་སྟངས་གནས་ཚུལ་དེ་ལ་བལྟས་རྩ་གསུམ་གསུམ་དེ་ངོ་གཅིག་རེད། མཁྱེན་སོང་ང་། རེད་པས། ན་དེ་ན་ང་ཚོ་དེ་ཚོ་བཤད་སྟངས་དེ་དགོངས་པ་བཞེས་དགོས་རེད། ཚངས་པའི་སྐུད་པ་རྩ་གསུམ་འདུས་ཏེ་སྤྱི་བོའི་གཙུག་ན་གནས་ཟེར་ཏེ། ད་གཞན་འབྲེལ་རེད། ད་ཕྱི་ནང་གཞན་དུ་འབྲེལ་བ་ཟེར་ཏེ། གཞན་དང་འབྲེལ་བའི་ཆུ་རྩ་ཕྱི་ནང་གཉིས་ཟེར་ཏེ་རེད། ཕྱི་ནང་གཞན་དུ་འབྲེལ་བ། མཁྱེན་སོང་ང་། གཉིས་དེ་ནང་རྩ་དར་གྱི་སྦྱིན་དང་13་ཚེ་ལྕེ་ཞབས་ལས་བྱུང་། ཀླད་པའི་ཞབས་ནས་བྱུང་བ་དེ་སྐེའི་ནང་ནས་རྒྱུ། དོན་ལྔ་སྣོད་དྲུག་བསམ་སར་འབྲེལ་བ་ཡིན་ཟེར། ད་དེ་ང་རང་ཚོ་འདི་ཡག་པོ་ཡོད་རེད། འདི་ད་ལྟ་ང་རང་ཚོ་གི་ད་ལྟ་འདི་ནས་མར་བྱུང་བའི་ལྕེ་ཞབས་ནས་སྐྱེས་པ་ཡིན་ཟེར་ཏེ་དར་གྱི་སྦྱིན་དང་13་ཟེར་ཞིག་འདུག་ཨང་། དེ་དེང་སང་གི་ཤེས་ལྡན་ཡེ་ཤེས་ཀྱི་དེ་འདྲའི་ཁ་ནས་སྦྱར་ག་འགྲོ་དུས་ཙ་ནས་ཏག་ཏག་ཡག་པོ་སྦྱར་འདུག་ཁོང་ཚོ་མིག་རྫོགས་神经ཟེར་ཏེ། མིག་རྫོགས་神经ཟེར་གྱི་ཡོད་རེད། མིག་རྫོགས་神经ཟེར་ཐད་ཀར་ཀླད་པ་ནས་སྐྱེས་པ་ཡོད་རེད། ཀླད་པ་ནས་ཁྱེར་བྱས་བྱས་དོན་སྣོད་བྲིས་པ་དེ་མར་ནང་ལོགས་ལ་བྲིས་པ་ཟེར་ཏེ། 迷走神经 ཟེར་དེ་དང་ང་ཚོ་ཅན་འདི་ཏག་ཏག་འགྲོ་འདུག་ཨང་། ང་ཚོ་ལྟར་བྱས་ཇེ་ཤོད་ལས་བྱས་ཏེ་དོན་ལྔ་སྣོད་དྲུག་བསམ་གཟས་འབྲེལ་བ་ཡིན། ཕྱི་རྩ་ལྟག་པའི་ཆུ་རྩ། ཕྱིའི་རྩ་ལ་སྦྱར་བ་དང་ཕྱི་ལ་འབྲེལ་བ་སྟེ། ཕྱི་རྩ་དེ་ལྟག་པའི་ཆུ་རྩ་སྦུ་གུ་གཉིས་སྦུ་གུ་ཅན་བྱས་ལྟག་པ་ནས་ཆུ་རྩ་སྦུ་གུ་ཅན་ཡིན་ཟེར་ལྟག་པའི། དེ་ནས་ལྟ་ཟུར་སྤུ་འཁྱིལ་ཆུ་རྩ་འཇའ་བྱེད་གཉིས། ལྟག་པའི་ཟུར་གྱི་ཆུ་རྩ་དེ་སྤུ་འཁྱིལ་གཉིས་བྱས་སྤུ་འཁྱིལ་དེ་དེ་འདིར་བ་ཆུ་རྩ་སྤུ་འཁྱིལ་གཉིས་བྱས། སྣ་ཤལ་འོག་གཤོང་ར་སྣ་འདིའི་འོག་གཤོང་ནས་ར་སྣ་གཉིས་བྱས་བྱས་དྲུག་དེ་འདྲ་བྱས་བརྒྱད་ཡོད། དྲུག་དེ་རྐང་ལག་རུས་ཚིགས་ཆུ་རྒྱུས་འབྲེལ་བ་ཡིན། ད་འདི་འདིར་བ་ང་རང་ཚོ་ད་འདི་ན་བཤད་ཚར་བ་རེད། རྩ་ཁ་ཡི་གེ་རྩ་ཁ་སྐོར་ལ་རྩ་ཆུ་ཚོད་འབྲི་ཚུལ་ཡོད་རེད་བ། ད་འདིའི་སྐོར་ནས་གསལ་པོ་བཤད་ཚར་བ་རེད། ད་འདི་ང་ཚོ་མཇུག་མ་འདི་ད་ལྟ་现代医学 དང་སྦྱར་བྱས་医学 གི་解剖 དང་སྦྱར་བྱས་ཡོང་དུས་ཙམ་འདི་ཏོག་ཙམ་ཁག་པོ་འདུག་ང་ཚོ་འདི་རྩ་དྲུག་པོ་དེ་རེད་བ། ད་ལྟ་མི་ཚོ་གིས་ཟེར་ཡ་དེ་འགྲེལ་བཤད་བྱེད་དུས་ཙམ་ན་ད་ལྟ། གཙོའི་ཆུ་རྩ་དང་ཡན་ལག་ཆུ་རྩ་ཟེར་བྱས་གཉིས་རིགས་ཆེན་པོ་གཉིས་བཟོས། རེད་པ། ད་ལྟ་ལྟེ་བའི་དབང་རྩ་ཟེར་དེ་རེད་པས། ལྟེ་བའི་དབང་རྩ་ཟེར་དེ་ལབ་པ་རེད། 中心 ད་ལྟ་ལྟེ་བའི་དབང་རྩ་ཟེར་ཀླད་པ་ནས་གྱེས་པ་དེ་གི་ཚང་མ་ལྟེ་བའི་དབང་རྩ་བྱས། ཡན་ལག་དབང་རྩ་དེ་གི་ཚང་མ་ད་ལྟ་རྒྱུངས་པ་ནས་གྱེས་པ་དེ་བཤད་ཡོད་རེད། དེ་སོང་ཙང་ཀླད་པ་ནས་གྱེས་པ་དེ་ཀླད་པའི་རྗེས་ཤུལ་ནས་གྱེས་བྱས་བྱས་ཡན་ལག་ལ་ཐད་ཀར་འབྲེལ་བ་ཟེར་དེ་འདྲ་ཅིས་ཁས་ལེན་གྱི་ཡོད་མ་རེད། 现代医学 ནང་། ཡོངས་རྫོགས་ད་ཀླད་པ་ནས་ཐད་ཀར་གྱེས་བྱས་迷走神经 དེ་དོན་སྣོད་ནང་འབྲེལ་ཡོད་རེད་མ་གཏོགས་གཅིག་གིས་ཀླད་པའི་རྗེས་ཤུལ་ནས་གྱེས་བྱས་ཡན་ལག་འབྲེལ་བ་ཟེར་དེ་ཅིས་ལབ་ཀྱི་ཡོད་མ་རེད། ད་ཡན་ལག་རྩ་དེ་གི་ཡོངས་རྫོགས་རྒྱུངས་པ་ནས་ཡོང་བ་རེད། ཀླད་པའི་དེ་ག་རེ་ཟེར་ན་ད་ལྟ 复竖神经 ཟེར་ཅིག་བྲིས་ཡོད་རེད། 复竖神经 ཟེར་དེ་ཆ་གཅིག་ཡིད་དུ་ཡི་复竖神经 དེ་འདུག་ཟེར་བྱས་འདི་ཡལ་འདབ་རེད་པས། ང་རང་ཚོ་བྱས་པ་ཡིན་ན་ནམ་ཚོང་ཡན་ཆད་ཟེར་བས། ནམ་ཚོང་ཡན་ཆད་ཀྱི་ས་ཆ་དེ་ལ་མ་གཏོགས་ཅིག་ཡན་ལག་ལ་ཁྱོན་ནས་མེད་ཟེར་བྲིས་ཡོད་རེད། རེད་པས། ད་ང་ཚོས་ད་ལྟ་འདི་ནས་འདུག་ཟེར་དུས་ཙམ་ན་རྦད་དེ་འདུག་ཟེར་ཕར་རྒྱུངས་པ་དང་འབྲེལ་ས་དེ་ཚོ་གསུངས་པ་རེད་དེ། འདི་ནས་མར་དཔེ་ཆ་བཞག་གི་ང་རང་ཚོ་སྦུ་གུ་ཅན་དེ་རེད་པ། ཤེས་རྒྱ་འདི་ནས་སྐྱེས་བྱས་བྱས་ཨ་ནི་ཚིགས་པ་བཞི་པ་ནས་རྦད་དེ་རྒྱུངས་པའི་རྩ་དང་ཚུར་འབྲེལ་བ་ཡིན། འདི་ནས་ཚིགས་པ་13་ནས་མར་དེ་འདྲ་ཅིག་གསུངས་བྱས་གང་ལྟར་རྐང་པ་སླེབས་དུས་ཙམ་ན་རྒྱུངས་པ་ནས་གྱེས་པ་ཟེར་དེ་གསུངས་པ་རེད་པ། ད་ཡིན་ནའི་འཇའ་བྱེད་དང་ར་སྣ་གཉིས་ཀ་དེ་འདི་ནས་བཏོན་བྱས་ཤེས་རྒྱ་ལག་པར་ཕྱིན་པ་ཡིན་ཟེར་དེ་ཡོད་རེད་པ། ད་དེ་མཇུག་མ་ང་ཚོས་བསམ་བློ་ཞིག་བཏང་རོགས་བྱེད། ད་དེ་ངས་ད་འདི་ལབ་ཐུབ་མ་སོང་། དེ་དངོས་གནས་དེ་རྙོག་དྲ་ཚ་པོ་ཆེ་དྲགས་རེད། རྙོག་དྲ་ཚ་པོ་ཆེ་འདུག་དེ་བུ་ར་དེ་ཁྱེད་ཚོ་དེ་ཡག་པོ་ཅི་ཡང་བྱ་ཐུབ་མི་འདུག་དེ་ག་འདྲས་ཅིག་བྱ་ར་ག་ཡིན་ན་འོ་དེ་དེ་རེད། ང་ཚོའི་གྱེས་ཚུལ་དེ་དག་བྱེད་དུས་ཙམ་ད་དེ་ང་རང་ཚོ་གནས་ཚུལ་གཉིས་ཀ་བསམ་བློ་བཏང་དགོས་པ་དེ་འདྲ་ཅིག་དང་བསམ་ཞིབ་བྱེད་དགོས་པ་ཅིག་གནས་ཚུལ་ངོ་མ་རེད། རེད་པས། ད་དེ་ཁོ་དངོས་པོ་ཅིག་རེད་པ། ད་དངོས་པོའི་གནས་ལུགས་དེ་དངོས་པོའི་གནས་དངོས་པོ་ཁོ་ལ་ཁྱད་ཆོས་ག་རེ་ཡོད་ན་ཁོའི་ངོ་བོ་ག་ན་ག་འདྲ་ཡིན། ང་ཚོས་ཟེར་ན་རྩ་དཀར་དེ་རླུང་གི་རང་བཞིན་ཡིན་ཟེར་ལབ། དེ་བདག་པོ་རྒྱག་མཁན་རླུང་གིས་བདག་པོ་རྒྱག་གི་ཡོད་ཟེར། ཉེ་པོའི་སྐབས་ནས་འདི་ང་རང་ཚོ་ལི་ལུན་དང་མཐུན་པོ་ཅིག་རེད་པ། ད་ཡིན་ན་རྩ་འདི་འདི་ནས་འདིར་གྱེས་ཕ་ནས་འདིར་གྱེས་ཟེར་དེ་དངོས་པོ་ཁོ་དངོས་པོའི་གནས་ལུགས་དེ་དངོས་པོའི་གནས་ལུགས་རང་རེད་པ། རེད་པ། བྱས་ཙང་དེ་ལ་ཡང་ཁོ་རང་ངའི་ཁྱད་ཆོས་བྱས་ན་འདིར་མགོ་གསུམ་ཡོད་ཟེར་ན་ཡོང་གི་མ་རེད་པ། རེད་པས། བྱས་ཙང་དེ་ག་འདྲ་ཡིན་ན་འོ་དེ་ང་ཚོ་མཇུག་མ་བསམ་བཏང་དགོས། ད་དེ་ཚོ་གནད་འགག་ཆེ་ར་ཆེ་རེད། གནད་འགག་ཆེ་དེ་གནད་འགག་ཆེན་པོ་འདུག་ད་ཁྱེད་རང་ཚོ་ངས་ཅི་བྱས་འདོད་རྒྱུ་རེད། ཁྱེད་རང་ཚོ་ཆོས་ད་ལྟ་རྩ་དཀར་ཞིག་ད་ཁྲིད་ཚར་ཡོད་རྒྱུ་རེད་པ། དེ་དུས་སྐད་ཆ་དེ་ག་འདྲ་བྱས་ཡོད་ན་ད་དཔེ་ཆ་ཁོ་རའི་ཀ་ནས་པུ་ལོ་པུ་ལོ་པུ་ལོ་ཟེར་འཛོམས་ཟེར་དེ་ནས་ཡང་ལ་འདུག་ལབ་བཞག་ན་ལབ་བཞག་པ་རང་རེད། ལབ་བཞག་པ་རང་རེད། ད་ཡིན་ནའི་གནས་ཚུལ་ངོ་མ་དང་སྦྱར་བྱས་བྱས་ད་ལྟ་ངས་ཟེར་ཡ་ཅིག་རིག་པའི་གཞུང་ལུགས་ཟེར་དེ་ག་འདྲ་ཅིག་ཡིན་མིན་ཟེར། ཡིན་གཅིག་མིན་གཅིག་གནས་ཚུལ་ངོ་མ་གསལ་བཤད་རྒྱག་ཐུབ་ཅིག་རིག་པའི་གཞུང་ལུགས་ཟེར་དེ་ཟེར་གྱི་ཡོད་རེད། རེད་པས། རིག་པའི་གཞུང་ལུགས་ཟེར་དེ། བྱས་ཙང་ང་རང་ཚོ་ད་ལྟ་ནད་ཐོག་སྒང་ང་རང་ཚོ་བོད་སྨན་ནང་སྐྱོན་ཆེན་པོ་ཅིག་བོད་པའི་ཨེམ་ཆི་ཡོངས་རྫོགས་ནང་སྐྱོན་ཆེན་པོ་ཅིག་དེ་དེ་འདུག་པ། ཡོངས་རྫོགས་ཅིག་རེད་པས། ག་རེ་ཟེར་ན་རིག་པའི་གཞུང་ལུགས་ཤིག་དེ་རིག་པའི་གཞུང་ལུགས་ཁ་ཚང་ཅིག་བཤད། ཁོ་རང་དཔེ་ཆའི་སྒང་ནས་ཅིག་བཤད། ན་ཚ་སྒང་ལ་ན་ཚ་ཁོ་རང་ཁོ་རའི་ཉམས་མྱོང་ར་ཅིག་ག་རེ་ཡོད་ན་འོ་ད་ག་རང་ཅིག་བཤད། ཁོ་གཉིས་རྦད་དེ་ཁ་ཁ་བཟོས། ཕར་ཚུར་འབྲེལ་བ་ཅི་ཡང་མ་བྱས་བྱས་རེད་པས། བྱས་ཙང་འོ་དེ་ནང་ལ་ཁ་ཤས་ཁ་ཤས་ས་ལ་དེ་ཚིག་དུམ་རེ་དེ་འདྲ་ཁ་ཤས་ཁྱེར། ཁ་ཤས་མན་ངག་རེ་ག་ས་རེ་ཉམས་ཡིག་རེ་དེ་འདྲ་ནང་ཚིག་ཁ་ཤས་ཁྱེར་ཡོང་། གཞུང་རང་ཀ་ནས་ཡག་པོ་མ་བྱས་བྱས། ད་ཁྱེད་རང་ཚོ་རྨང་གཞི་ཡོད་མཁན་དེ་ཚོས་ཏོག་ཙམ་དོ་སྣང་རྒྱོབ། རྨང་གཞི་ཡོད་མཁན་དེ་ཚོ་འདི་ཧ་གོ་གི་མ་རེད། བྱས་ཙང་ངས་ད་ལྟ་ཟེར་ད་ང་ཚོ་ཡ་སྐྱོན་ཆེ་ཤོས་དེ་ག་རེ་ཟེར་ན་ད་ལྟ་ལོ་རྒྱུས་ཀ་ནས་བཤད་པ་ཡིན་ན་བོད་སྨན་དེ་རྒྱུན་འཛིན་དང་འཕེལ་རྒྱས་ཟེར་དེ་སྐོར་ལ་ཡ་ད་ལྟ་གནད་དོན་མང་པོ་ཡོད་རེད། ཧྲིལ་བོ་མང་པོ། ཡིན་ན་དེ་ནི་སློབ་གསོའི་གནད་དོན་དེ་རེད། སློབ་གསོའི་གནད་དོན་དེའི་ནང་ལ་འོ་ད་བསམ་གཞིག་བྱེད་བསམ་གཞིག་བྱེད་དོན་གནས་ཚུལ་ངོ་མ་དང་སྦྱར་ཡོད་མ་རེད་པ། རེད་པ། མི་ཚོ་འདི་ལ་ཟ་ག་ཅི་ག་བྱས། དེ་ཡག་གི་ཚིག་ལ་ཆ་བཞག་ན་རྩ་རྒྱུད་ཁ་འདོན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་དོན་དངོས་སྒང་ཆ་བཞག་ན་རྩ་རྒྱུད་ལ་ནན་ངོས་ལ་ཟུང་འབྲེལ་བྱེད་མ་ཐུབ། དེ་རླབས་ཆེན་ཅིག་ཆགས་མ་རེད་པ། ད་ནང་རིག་པ་དེ་འདྲ་ཡིན་པས་ན་ང་རང་དེ་འདྲ་ཟེར་བར་འཆང་བ་ལྟར་ན་དོན་དམ་ལོག་ན་ཡང་དེའི་རྣམ་པར་སྨིན་པ་སངས་རྒྱས་མཁྱེན། འཆང་བ་ཡིན་ན་སྟོན་པ་ཡིན་ན་ཀློག་པ་ཡིན་ན་སངས་རྒྱས། དེའི་རྣམ་སྨིན་ལ་བལྟས་བྱས་བྱས་འབྲས་བུ་རྣམ་པར་སྨིན་པའི་འབྲས་བུ་ལ་བལྟས་བྱས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ལབ་རེད་པ། དེ་ང་རང་ཚོ་བསྟན་བཅོས་དེ་ནི་དོན་དངོས་གནས་ཚུལ་ངོ་མ་གསལ་བཤད་རྒྱབ་མ་ག་རེ་ག་དེ་ནུས་པ་གོ་བ་ཡ་རེད་ཡོད་ཁོ་ར་མ་རེད། རེད་པས། བྱས་ཙང་འོ་ད་དེའི་ནང་གནས་ཚུལ་དེ་འདྲ་རེད། བསམ་བཏང་སྟངས་རེད། ད་བསམ་བཏང་སྟངས་རེད་གལ་ཆེན་པོ་འདུག་ད་དེ་ངས་ད་ལྟ་འོ་དུ་ཞུས་པ་དེ་ངས་ཡག་པོ་ཅིག་ལབ་ཐུབ། ད་ལྟ་ངས་སྐྱ་རེངས་ནང་ད་དེ་ཁྱོན་ནས་ཡག་པོ་ཅིག་བྱ་ཐུབ་མི་འདུག་ཅི་ཡང་བྱ་ཐུབ་མ་སོང་། ད་ལྟ་དེ་དངོས་གནས་ཡང་མགོ་ཚོས་ལ་མ་ཚོས་ད་ག་སེ་ལབ་ན་དེ་རེ་བ་ཡོད་མ་རེད་པ། རེད་པ། དེ་ལས་ཡང་ཁོ་ར་ཁོ་རའི་ལྟ་བ་དེ་ལབ་བཞག་འདུག་བཞག་བཞག་ན་མཇུག་མའི་མི་སྐད་དེ་གཅིག་རེད་པ། རེད་པ། ད་བྱས་ཙང་འོ་དེ་རེད། ད་ལྟ་ག་བ་ར་གཅིག་ནང་ལ་ལ། ད་ལྟ་རྒན་དབང་འདུས་ལགས་ཀྱིས་ད་ལྟ་དེ་ནས་གཡུ་ཐོག་གི་དེ་ཡིན་པ་ཡོད་ཁོ་ཉན་ན་ཆེ་འོ་འདི་བ་ཅིག་འདི་བ་ཅིག་རྩ་འདུག་སྐྱེས་དེ་ཅིག་ཆུ་ཚོད་ག་རེ་སྤུ་གུ་ཅན་རེད་ས་ཅིག་ཅིག་འདུག་དེ་དེ་ག་འདྲ་ཡིན་ན་དེ་ཡག་པོ་ཅིག་བྱ་ཐུབ་པའི་བཟོ་འདྲ་ཅིག་མི་འདུག་དེ་འདྲ་ཅིག་འདུག་འདི་ཚོ་ང་རང་ཚོ་ད་ལྟ་བསམ་བཏང་ན་འགྲིག་རེད་པ། གཅིག་བྱས་ན་འགྲིག་ཡོད་རེད། ཡིན་ནའི་ང་ཚོ་དེ་བསམ་བཏང་བསམ་ཤེས་བྱས་ཟེར་ད་གལ་ཆེན་པོ་རེད་ཤག་འོ་ད་དེ་ཡིན་ད། ཕྱི་ས་བརྟག་པའི་ཚེ་བྱ་བྱེད་ནས་སྣ་ཤལ་འོག་ཤལ་རྣ་གཉིས་དེ་གྲུབ་ཟེར། རྐང་ལག་རུས་ཚིགས་ཆུ་རྒྱུས་འབྲེལ་བ་ཡིན་ཟེར། རྐང་ལག་དང་རུས་ཚིགས། ད་ཟ་འགྲམ་སྟེང་གི་སྲོག་རྩ་དལ་བྱེད་གཉིས་ཟེར་དེ་རེད། ཟ་འགྲམ་སྟེང་གི་སྲོག་རྩ་དལ་བྱེད། ད་ཟ་འགྲམ་སྟེང་གི་སྲོག་རྩ་དལ་བྱེད་གཉིས་བྱས། རྐན་གྱི་དཀྱིལ་ན་འདོམ་རྩ་སུམ་མདོ་རེད། ད་འདི་ཚོ་སྐྱོན་མི་འདུག་མཁྱེན་སོང་ང་། རྐན་གྱི་དཀྱིལ་ན་འདོམ་རྩ་སུམ་མདོ་རེད་ཟེར། ང་རང་ཚོ་རྐན་གྱི་དཀྱིལ་ལ་འདོམ་རྩ་སུམ་མདོ་རེད་གསུངས་པ་རེད་པ། ད་མི་ཚོ་三叉神经ཟེར་ལབ་རེད་པ། 三叉神经རེད་པས། 三叉神经ད་ཞོ་གཉིས་ལ་ཡོད་རེད་མ་གཏོགས་དངོས་གནས་ན三叉རང་རེད། ང་ཚོས་སུམ་མདོ་རེད་རེད་པ། ཁོ 三叉རེད་པ། རེད་པས། བྱས་ཙང་འདི་ཆ་བཞག་སྟངས་འདི་དཀྱིལ། རྐན་གྱི་དཀྱིལ་ཟེར་བྱས་ད་དངོས་གནས་བྱས་ན་འདི། འདི་ནས་བལྟས་ན་འདི་ཡོད་མ་འོག་ལ་འཛུལ་བསྡད་ཡོད་རེད་པ། འདི་ནས་བལྟས་ན་ཚུར་འཛུལ་བསྡད་ཡོད་རེད་པ། རེད་པས། བྱས་ཙང་འདི་དངོས་གནས་འདི་ནས་འདི་ཡག་པོ་ཞེ་དྲག་འདུག་ད་ང་ཚོའི 三叉དེ་དང་ང་ཚོའི་སུམ་མདོ་རེད་ཟེར་ད་མི་འདུག་ཟེར་三叉དེ། ད་དངོས་གནས་བྱས་ན་འདིར་ཞུ་གཏུག་བྱེད་མཁན་དེ་ཚང་མ 三叉རེད་པ། དེ་ཡག་པོ་ཞེ་དྲག་ཧ་གོ་དགོས་གི་三叉ཟེར་དེ། མཁྱེན་སོང་ང་། ད་ལྟ་ང་ཚོས་ཡ་མའི་ན་ཚ་ཟེར་དེ། ཡ་མ་ཟེར་ཡོད་རེད་པ། བོད་སྨན་ཟེར་ཡ་མ་ཟེར་དེ། དངོས་གནས་བྱས་ན་འོ་རྩ་དེ་ལ་ཡ་རྩ་དེ་ལ་གཉན་ཁ་རྒྱས་དུས་ཙམ་ན་གནས་ཚུལ་བྱུང་ནད་འགྱུར་བྱུང་དུས། ད་ཡ་མ་ང་ཚོ་དུས་རྒྱུན་ཡ་མའི་ཁྱེད་རང་འདི་ཡ་མའི་ན་ཚ་རེད་ཟེར། ཡ་མའི་ན་ཚ་རེད་ཟེར་ན་གཅིག་བྱས་ན་མིག་ན་ཚ་གནས་ཚུལ་ཡིན་གྱི་རེད། གཅིག་བྱས་ན་སོ་ན་གི་ཡོད་ཀྱི་རེད། གཅིག་བྱས་ན་མིག་རྨ་གི་ཡོད། གཅིག་བྱས་ན་ཨམ་ཅོག་ན་ཚ་བཏང་གི་ཡོད། གཅིག་བྱས་ན་སྣ་ཁུང་འགག་གི་ཡོད། ཚང་མ་ཡོད་རེད་པ། ཡ་མ་ཟེར་དེ་རེད་མ་རེད། ཡ་གཅིག་ཆ་ཚང་ན་གི་ཡོད་རེད་ཟེར་གི་རེད་པ། བྱས་ཙང་འོ་དེ་三叉ཟེར་དེ། དེ་འདི་རྩ་དེ་ང་རང་འདོམ་རྩ་སུམ་མདོ་རེད་བྱས་ཡོད་རེད་པ། དེ་ལ་གནས་ཚུལ་བྱུང་བ་ད་ག་ཁོ། ཞོ་དེ་གའི་ཆ་ཚང་ཇུས་གཏོགས་བྱེད་དུས་ཙམ་ཕྱོགས་ཡོངས་རྫོགས་ན་ཚ་བཏང་གི་འདུག་ཨ། ད་དེ་ད་ལྟ་ང་རང་ཚོ་གི་ད་ལྟ་དེའི་ནང་ལོགས་ཡ་གཅིག་གསུངས་ཡོད་རེད། མགོ་གི་ནང་ལོགས་ཡ། ག་ས་ར་མགོ་གི་ག་ས་ཡ་མ། ཡ་སྲིན་ཟེར་བས། ཡ་སྲིན་གི་ན་ཚ་ཡིན་ན་ཡ་སྲིན་བྱས་པ་ནོ། སྲིན་གི་ན་ཚ་ཅིག་ལ་ཡ་གཅིག་གི་ན་ཚ་དེ་གཅིག་གསུངས་འདུག་ཨ། ད་དེ་དངོས་གནས་བྱས་ན་སྲིན་གི་ན་ཚ་དེ་དངོས་གནས་བྱས་ན་ན་ཚ་འོ་དེ་རེད་འདུག་ཨ། དེ་གཉན་ཁ་རྒྱབ་དེ་རེད་པ། རྦད་ཚ་རྒྱུག་ཚ་རྒྱུག་ཅིག་རྒྱབ་དུས་ཙམ་དེ་ནི་ཁོ་ར་རྦད་དེ་འབུ་རྒྱུག་ནང་བཞིན་ན་ཚ་བཏང་གི་རེད་ཟེར། རྩ་དེ་རྒྱུད་དེ་ལ་ཡ། དེ་གནས་ཚུལ་དེ་འདྲས་འདུག་ད་མཇུག་མའི་བསམ་བློ་མར་བཏང་ན་ད་ནད་ཐོག་སླེབས་ན་བསམ་བཏང་ཡ་ཡོད་རེད། ད་གནས་ཚུལ་མང་པོ་རྩད་གཅོད་བྱེད་ཡ་འདུག་ཨ། ད་སྨན་རྫས་འདི་བྱས་ན་ཨ་ནི་ད་ག་རེད། ཁོང་ན་གི་ཟེར་གི་རྩ་གཏོང་གི་འདུག་ཆུ་གཏང་དགོས་རེད་དེ་ཤ་ཨམ་ཅོག་སྐད་རྒྱག་གི་ཟེར་གི་ཨ་ནི་གཉིད་ཁུག་གི་མི་འདུག་ཟེར་གི་དེ་ངའི་རླུང་ཡིན་པ་རེད་བསམ་གི་ཨ་ག་སོང་དེ་དེ་དྲག་ཤག་བྱས་ཨ་ནི་ད་ག་རེད། ཡག་པོ་ཞེ་དྲག་བྱུང་རེད་པ། ད་ག་གེ་ཡོད་མ་ད་ཚར་ད་དེ་ཚར་ད་དེ་འོ་དེ་རེད། ད་དེ་ཉམས་མྱོང་རེད་པ་ཁྱེད་རང་གི། ད་ཡིན་ན་དེ་འོ་ཁྱེད་རང་འདི་དྲག་ཡག་ག་འདྲ་བྱས་པ་རེད་ཟེར་ད་དེ་ཁྱོན་ནས་བཤད་ཡ་ཡོད་མ། འོ་ད་ག་ད་ད་ག་ཚར་བ་རེད། རྒྱུ་མཚན་གཞན་དག་ཡོད་མ་རེད། འོ་དེ་མིན་ཉམས་མྱོང་བསགས། ཉམས་མྱོང་། ད་ཉམས་མྱོང་བསགས་དེ་ཕྱོགས་རེ་བ་རེད་ཟེར་གི་རེད། ཕྱོགས་རེ་བ། ཉམས་མྱོང་བསགས་དེ་ཕན་མེད་ཤིང་བསགས་དེ་ཡོད་རེད། ཕན་མེད་ཤིང་ཟེར་ཁོ་དེ་ཟུར་གཅིག་ནས་ཁོས་འདུག་ཅེས་ཕན་པ་ཟེར་མི་འདུག་ཡིན་ནའི་དེ། འདི་ཁྱེད་ཅག་གཞན་དག་ཅིག་སློབ་སྟོན་བྱེད་དང་ཁུངས་འཁོར་ཁྱུག་མ་རེད། ད་ཅེ་ཅི་ཐུབ་ཡ་ཡོད་མ་རེད། ད་ཁོ་ཐི་ག་དང་ལི་ལོན་བྱས་བྱས་བྱས་སོང་ན་ཨ་ནི་གཞི་ནས་ཁོ་ལ་ཡ་ད་ལྟ་སློབ་སྟོན་གྱི་ནུས་པ་དེ་ཡོད་རེད། མཁྱེན་སོང་ང་། སློབ་སྟོན་གྱི་ནུས་པ། བྱས་ཙང་ང་རང་ཚོ་ཉམས་ཡིག་ཟེར་དེ་གོ་གནས་གནང་དགོས་རེད། ད་ཉམས་ཡིག་ཟེར་དེ་ཤེས་དགོས་རེད། ད་འདི་གནས་ཚུལ་མང་པོ་ཡོད་རེད་ལོ། ང་རང་ཚོ་ཉམས་ཡིག་མང་པོ་ཡོད་རེད་དེ། དངོས་གནས་ཐི་ག་དང་ལི་ལོན་གང་བྱས་བྱས་རིག་པའི་གཞུང་ལུགས་གང་བྱས། ཞེ་དྲག་ཉུང་ཉུང་རེད་འདུག་བསམ་བཏང་ན། འདུག་བསམ་བཏང་ན། ད་ཡིན་ན་ང་སྐད་ཆ་གཞན་དག་བཤད་ཡོད། སྐད་ཆ་མ་འདྲ་རྐྱང་རྐྱང་བཤད་ཀྱི་འདུག་ཨ། ད་ཡིན་ན་མཇུག་མ་བསམ་བློ་བཏང་ན་ཧ་གོ་གི་རེད། བསམ་མ་བཏང་ན་ཧམ་པ་བཤད་མཁན་ཅིག་ཆགས་ཀྱི་རེད། རེད་པས། ཨ་ནི་འདི་ལྟ་ཆད་པ་ས་དེ་རེད་པ། ཉེས་པ་ཆེན་པོ་ཡོད། ད་ལྟ་ལྟ་བ་ཆད་ལྟ་བ་ཆད་ལྟ་རེད་པ། འོ་དེ་རེད། ད་ཡིན་ན་ཁྱེད་རང་ཚོ་ཏོག་ཙམ་བསམ་བཏང་ན་ཡག་པོ་འདུག་དེ་གཅིག་བྱས། ད་འདི་འགྲིག་སོང་ང་། ད་ང་རང་ཚོ་དེ་གཅིག་བྱས། ད་ལྟ་ང་རང་ཚོ་ད་ལྟ་མེ་རྒྱག་ཡ་དེ་ཚོ་རྩྭ་ཁ་ལ་མེ་རྩྭ་རྒྱག་ཡ་དེ་ཚོ་ད་ལྟ་འོ་འདི་འགྲོ་སྟངས་ད་ག་བྱས་བྱས་རྒྱག་གི་ཡོད་རེད། རྒྱག་ཡས་དེ་རེད་པ། དེ་གི་ན་ཚ་གང་ནད་ཐོག་གང་ལ་ཕན་པོ་ཞེ་དྲག་ཡོད་རེད། རེད་བ། ཁ་ཅིག་ལ་ཞེ་དྲག་ཕན་གྱི་ཡོད་རེད། ད་དེ་རེད། སོ་སོ་དེ་རྐན་གྱི་ནང་དུམ་ཚ་གསུམ་དུ་རེད། 22་ཆུ་རྩའི་གནད་དུ་བསྟན་ཟེར་རེད་བ། ད་དེ་བྱས། ད་རུས་རྩ་དེ་རེད། ད་རུས་པའི་རྩ་དེ་ད་འདི་ཤ། རུས་རྩ་དེ་སྡོང་འཛུགས་བྱས་འཕྲེད་ཉལ་བྱས་འཁྱམ་པོ་གསུམ་ཟེར་དེ་རེད། སྡོང་འཛུགས་སྡོང་མོ། སྡོང་འཛུགས་བཞག་པ་ནང་བཞིན་རེད་པས། ཁ་ཐུག་ལ་ད་རུས་ཁོག་གི་ད་དེ། རུས་ཁོག་གི་ནང་ལོགས་ཁ་ཐུག་ལ་ཕར་ཟུག་རྒྱུ་རེད་མི་འདུག་འདུག་ཟེར་བྱས་འདྲེས་ས་ཡོད་མ་རེད་བ། བྱས་ཙང་སྡོང་འཛུགས་ཟེར་དེ་རེད། སྡོང་འཛུགས་པ་དང་གཟེར་གཏོད་པ་ནང་བཞིན་སྡོང་འཛུགས་པ་ནང་བཞིན་ཟེར་དེ། སྡོང་འཛུགས་གཟེར་རྩ་བཙུགས་དང་མཚོག་མའི་སྒོ་ཟེར་དེ་རེད། ཁྱེད་ཚོ་ཨང་། དེ་འདྲ་ག་རེ་ཟེར། རུས་རྩ་དེ་ལ་སྡོང་འཛུགས་བྱས་འཕྲེད་ཉལ་བྱས་འཁྱམ་པོ་བྱས་རིགས་གསུམ་ཡོད། འཁྱམ་པོ་བྱས་གསུམ་ཡོད་གསུངས་པ་རེད། སྡོང་འཛུགས་བཞག་པ་གཅིག་འཁྱམ་པོས་ག་ཟེར་འཕྲེད་ལ་བསྡད་བསྡད་པ་གཅིག་སྡོང་འཛུགས་ཁ་ཐུག་རུས་ཁོག་ཁ་ཐུག་ཕར་ཟུག་བསྡད་པ་གཅིག་རུས་ཁོག་འཕྲེད་ལ་འདུག་བསྡད་བསྡད་པ་གཅིག་ལྷ་ཡ་གསེབ་ལ་འདུག་བསྡད་བསྡད་པ་གཅིག་ད་འཁྱམས་བསྡད་པ། འཁྱམ་པོ་ཟེར་དེ་ད་གནས་ངེས་མེད་རེད། ས་ཆ་དེ་ཡོད་ཟེར་གྱི་མིང་ཅིག་ཡོད་མི་འདུག་དོན་ཡོད་མ་རེད། གནས་འཁྱམ་པོ་རེད་བ། འཁྱམ་པོ་རེད་བ། སྡོང་འཛུགས་དེ་གཟེར་རྩ་དེ་བཙུགས་དང་མཚོག་མའི་སྒོ་རེད། སྡོང་འཛུགས་གཟེར་རྩ་དགུ་ཟེར་དེ་རེད་ད། སྡོང་འཛུགས་དེ་སྡོང་འཛུགས་ཟེར་ནས་ནས་གཟེར་སྐྱོབ་དགའ་བོ་ས་འདྲ་མོ་གཟེར་ར་གཟེར་ཟེར་དེ་རེད། འདི་གཟེར་གཏོད་པ་ནང་བཞིན་གྱི་རེད། དེ་རིང་འདི་སྡོང་འཛུགས་པ་ཨ་ཡིན་གཟེར་གཏོད་འདྲ་བ་རྒྱུ་མཚན་དུ་བྱས་བྱས་འོ་འདུག་གསུངས་པ་རེད། དེ་ག་རེ་ཟེར་ན་བཙུགས་ཡོད་རེད་སོ། བཙུགས་བྱས་མཚོག་མའི་སྒོ་སྤྱིའི་བཙུགས་བྱས་མཚོག་མའི་སྒོ་བྱས། ལྟག་པའི་མདུད་སྒོ་གཡས་གཡོན་གཉིས་བྱས། ལྟག་པའི་མདུད་སྒོ་ད་ཅི་ཡིན་པ། དེ་ལྟག་ད་ལྟ་དེ་ལྟག་པའི་མདུད་སྒོ་གཡས་གཡོན་གཉིས་བྱས། ཕར་ཁ་ཐུག་ལ་ཕར་བཙུགས་བཞག་པ་དེ། གཡས་གཡོན་གཉིས་དེ་ད་ལྟ་དེ་རེད། མདུད་སྒོ་གཡས་གཡོན་གཉིས་དེ་བྱས་གསུམ་བྱས། ཁྱེད་ཚོ་གང་། ད་ལྟ་དེ་ཅི་བྱས་བཙུགས་སྒོ་བྱས་མཚོག་མའི་སྒོ་བྱས་ལྟག་པའི་མདུད་སྒོ་བྱས་མདུད་སྒོའི་གཡས་གཡོན་གཉིས་བྱས་གསུམ་གྲངས་ཀ་བཏང་དགོས་རེད་ད། ལྟག་པའི་མདུད་སྒོ་ཁོ་རང་གཅིག་བྱས་མདུད་སྒོའི་གཡས་གཡོན་གཉིས་བྱས་གསུམ་བྱས་སོང་ང་། བཞི་ལྔ་ཕྱིན་པ་རེད་བ། འོ་དེ་གཅིག་བྱས། སྨིན་དཀྱིལ་བྱས། ཁྱེད་ཚོ་གང་སྨིན་མའི་དཀྱིལ་ད་འདི་འདྲས་འདུག་ཟེར་ད་འདི། ཨ་ནི་མཁུར་ཚོས་གཉིས་བྱས་འོ་ད། དེ་རེད་ཟེར་ཁྱེད་ཚོ་གང་། དེ་ནས་སྒོ་ལྔར་བྱུང་བ་བྱས། ཁྱེད་ཚོ་གང་མཁུར་ཚོས་བྱས་སྒོ་ལྔ་ལ་བྱུང་བ་བྱས་དབང་པོའི་སྒོ་ལྔ་ཟེར་དེ་རེད་ད། སྒོ་ལྔ་ལ་བྱུང་བ་བྱས་འོ་ད་དེ་གི་བྱས་དེ་ལས་གཞན་པ་མ་ངེས་འགར་ཡང་སྲིད་ཟེར་དེ་རེད། ཁྱེད་ཚོ་གང་། མཁུར་ཚོས་གཉིས་བྱས་ཁྱེད་ཚོ་གང་། འོ་ད་དེ་གི་དེ་ལས་གཞན་པ་དེ་མ་ངེས་འགར་ཡང་སྲིད། དེ་མ་ཡིན་པའི་གསུང་གི་ཡོད་རེད་ད། གཞན་པ། ཀ་བོ་ཤ་ན་གཞན་རེད་ད། དེ་མ་ཡིན་པའི་གཞན་དག་དེ་འདྲ་ཡིན་ན་གོ་བ་ཡིན་ནའི་འབྱུང་སྲིད་ཀྱི་རེད། ད་ལྟ་འདི་ན་གཟེར་རྩ་དགུ་རང་གསུངས་པ་རེད། གཟེར་རྩ་དགུ། ཁྱེད་ཚོ་གང་། འོ་ད་དེ་གི་རེད། ད་རུས་པ་ངན་ཞིང་བརླིང་དང་རྩ་བུར་མང་། ག་རེ་རེད་ཟེར་ན། རུས་པ་ངན་ཞིང་བརླིང་དང་རྩ་བུར་མང་གསུངས། ད་ཅི་གང་ཅིག་ཡོད་པ། མགོའི་རུས་ཁོག་དེ་ཡག་ཉེས་གས་རེད་བ། ལྷུ་མང་པོ་ཡོད་ས་ཅིག་ཡོད་པ། ལྷུ་མང་པོ་ཆགས་པ་དང་ཀ་ས་རྩ་མང་པོ་ཡོད། རྩ་བུར་མང་པོ་ཡོད་ས་ཞིག་བ། བྱས་ཙང་དེ་མ་ཡིན་པའི་གཟེར་རྩ་དགུ་པོ་དེ་མ་ཡིན་པའི་རྩ་མང་པོ་ཡོད་རེད། དེ་མ་ཡིན་པའི་གཞན་དག་གོ་བ་ཡིན་ནའི་ཡོང་སྲིད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རེད་པ། ཁ་ཅིག་མགོ་བོ་རུས་པའི་གནས་ལུགས་ཡག་པོ་མེད་པ་ཅིག་ཡོད་རེད་པ། རེད་པས། བྱས་ཙང་མགོ་རྣམ་པ་མང་པོ་བྱས་གཟེར་རྩ་མང་པོ་བྱས་ཡོད་དུས་རྩ་མང་པོ་ཡོད་དུས་རྩ་ཐོད་པའི་དོན་དགོས་རེད་པ། བྱས་ཙང་འོ་དེ་གསུངས་པ་དེ་ཡག་འགྲིག་ཡི་གེ་ཚིག་དེ་གས་ཁོ་རའི་སྒྲུབ་ཚིག་སྒྲུབ་བྱེད་མ་འདྲ་བར་བརྟེན་བྱས་འདི་ཡོད་རེད་ཟེར་དེ་བྱས། དེ་ལས་གཞན་པ་མ་ཡིན་ག་རེ་ཟེར། ད་རུས་པ་ངན་ཞིང་བརླིང་དང་རྩ་བུར་མང་ཟེར་ཏེ་རྩ་ཡི་རྩ་ཕུར་བུ། རྩ་ཤེས་རྩ་རྣམ་རྩ་ཡི་ཕུར་བུ་དེ་འདྲ་མང་པོ་ཡོད་རེད་གསུངས་རེད། ཁྱེད་ཚོ་གང་། ད་འཕྲེད་ཉལ་དེར་ད་གང་དེ་གཟེར་རྩ་དང་འཕྲེད་ཉལ་བཅས། ད་ལྟ་འཁྱམ་པོ་གསུམ་ཡོད་པའི་འཕྲེད་ཉལ་རྣ་ལྟག་རྣ་བའི་ལྟག་འདི་རེད། རྣ་ལྟག་རྣ་བའི་དཀྱིལ་ནས་ཡར་རྣ་ལྟག་སྟེང་ནས་འདི་ནས་ཚུར། རྣ་ལྟག་སྟེང་ནས་སོར་བཞི་ན་ཟེར། སོར་བཞི་ན་ཡར་དེ་བྱས་བོན་པོ་ཐོད་ཅེས་བྱ་བའི་ལྷ་རྩ་ཡོད། ད་འདི་ལྷ་བའི་གསེབ་བསྡད་ཡོད། འཕྲེད་ལ་ཡ་ལྷ་བ་གི་ནང་ལོགས་ལ་ཡ། འོ་དེ་ཡོད་རེད་ཟེར། འཁྱམ་པོ་ཞ་ཁུག་དཔྱི་ཉལ་བྱི་ཐེར་གསུམ། འཁྱམ་པོ་དེ་ལ་ཡ་ཞ་ཁུག་ཟེར་དེ་གཅིག་བྱས་ཞ་བ། ཞ་བ་ཟེར་དུས་ཙང་ཁུག་ཀྱོག་འཛུལ་བསྡད་པ་རེད་པ། མ་མངོན་པ་བྱས་རེད་པས། ཞ་བ་རེད་པ། ཨ་ནི་ཁྱི་ཉལ་བསྡད་པ་ནང་བཞིན་བྱས། བྱིའུ་སྡེར་མ་ནང་བཞིན་བྱས། བྱི་ལི་སྡེར་མ་ནང་བཞིན། འོ་དེ་འདྲ་བྱས་འདིར་ཡོད་ཙང་། འདི་གའི་གནས་ངེས་མེད་ལྷ་བའི་གསེབ་ན་ཡོད་རེད་གསུངས། ལྷ་བའི་གསེབ། ལྷ་བའི་གསེབ་རྩ་འོ་དེ་འདྲ་ཡོད་རེད། ཁྱེད་ཚོ་བ་ད་ལྷ་བའི་གསེབ་ཕྲ་མ་རྩ་མང་པོ་ཡོད་རེད་པ། འོ་དེ་ལ་ཐ་སྙད་ཅིག་བཞག་གནང་བ་རེད། ག་རེ་ཟེར་ན་རུས་པ་འདར་ཚེ་བྱ་རས་གསོད་པ་ཡིན་གསུང་གི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་རྨས་སྐྱོན་ཤོར་ཡོང་དུས་ཙམ་རྨས་སྐྱོན་ཤོར་རྗེས་རུས་ཁོག་སྐྱོན་ཤོར་དུས་ཙམ་རུས་ཁོག་དཀྲུག་དགོས་རེད་པ། ད་སྐྱོན་ཤོར་བ་དེ་གའི་ཡར་དཀྲུག་དགོས་རེད་པ། འདར་དགོས་རེད་པ། རེད་པ། རུས་པ་དཀྲུག་དགོས་རེད་པ། འོ་དེ་དུས་ཙམ་ན་ལྷ་བའི་གསེབ་ནས་ཁྲག་ག་ནས་འབུར་འབུར་འབུར་ཐོན་ཡོང་ན་དེ་ཚང་མ་འོ་དེ་རྩ་ཡིན་པ་དེ་ཧ་གོ་གི་རེད་གསུངས་པ་རེད། རྩ་ག་པར་ཡིན་མིན་དེ་ཁྱེད་ཚོ་གང་། རུས་པ་འདར་ཚེ་བྱ་རས་གསོད་པ་ཅེས་ཟེར། བྱ་ར་བྱས་བྱས་མིག་གིས་མཐོང་ཡ་ཡོད་རེད། རེད་པ། བྱས་ཙང་དེ་སོང་ཙང་དེ་མིག་མཐོང་པ་བྱས་དེ་ཞེ་དྲག་གལ་ཆེན་པོ་རེད། རེད་པས། ཁྱེད་རང་རུས་ཁོག་འདར་དུས་ཙམ་ན། དེ་རུས་ཁོག་དེ་དཀྱིལ་ལ་གང་ཡང་ཡོད་མ་རེད་ཟེར། ཁྱེད་རང་ག་མེད་མེད་འདར། དེ་ནང་ལ་ཁྲག་རྩ་དེ་འདྲ་ཡོད་ད་དེ་ཆད་ད་ཁྲག་ག་མེད་མེད་ཐོན་ཡོང་ཡ་དེ་འདྲ་ཡོང་གི་རེད། དེ་དུས་དོ་སྣང་བྱེད་གསུང་གི་ཡོད་རེད། ཁྱེད་ཚོ་བ་དེ་གལ་ཆེན་པོ་རེད། ད་འདའི་ཁྲག་རྩ་ཡོད་མ་འདའི་ཁྱི་ཉན་ཅིག་བྱས་དེ་ནས་ཟེར་རྩ་དེ་ཚོ་འདའི་བསྡད་པ་རེད། དེ་ནི་འདའི་འདིའི་བར་ད་རྩ་ཡོད་མ་རེད་ཟེར། ཁྱེད་རང་གང་བྱུང་མང་བྱུང་ཞེ་དྲག་མ་བྱེད་གསུང་གི་ཡོད་རེད། དོ་སྣང་རྩ་ཡོད་སྲིད་པ་དོ་སྣང་བྱེད་དགོས་རེད། རུས་ཁོག་དེ་ཁྲག་ཤོར་གི་རེད་པ། ད་གཞུག་གུ་གཞུག་གུ་དེ་ཤ་ཡི་ཁྲག་རྩ་དེ་དང་གསུམ་པ་དེ་ཤ་ཡི་ཁྲག་རྩ། ཤ་ཡི་རྩ་ལ་ངེས་དང་ངེས་པ་དང་མ་ངེས་གཉིས་ཡོད་རེད་ཟེར། ངེས་པ་ལ་ཡང་སྟ་ཟུར་གྱི་སྟ་རྩ་ནག་པོ་གཉིས་བྱས། རྣ་བའི་ཕྱི་རྒྱབ་ཀྱི་ཚོན་གང་ལྗོན་ཤིང་གཉིས་བྱས། རྣ་བའི་ཕྱི་ནང་རྒྱབ་ཀྱི་ཕྱི་ལྗོན་ཤིང་འདི་རེད་པ། ཁྱེད་ཚོ་གང་ཕྱི་ནང་རྒྱབ། རྣ་བའི་ནང་ངོས་ན་ནང་ལྗོན་རྣམ་པ་གཉིས་བྱས། མུར་གོང་གི་ཟུར་ན་སྟག་རལ་དང་ཁྱུག་རྩ་གཉིས་བྱས། སྟག་རལ་ཁྱུག་རྩ། ཁྱེད་ཚོ་གང་སྟག་རལ་གྱི་ཁྱུག་རྩ་ཟེར་དུས་དེ་དེ་དངོས་བསྡད་མཁན་དེ་རེད། འདུག་འདུག་བསྡད་བསྡད་མཁན་དེ་ཁྱུ་རེ་འདི་འདྲ་འདུར་འདུར་འབུར་བྱས་བསྡད་བསྡད་མཁན་ཞིག་འདུག་ཨ། སྟག་རལ་ཁྱུག་རྩ་ཟེར། ད་ང་རང་ཚོ་འདི་སྟག་རལ་ཟེར་དུས་འདི་མང་པོ་འདྲ། འདི་སྟག་པའི་རལ་པ་ཟེར་ལ་ད་ད་གྲིབ་འདི་འདྲ་འདུག་ཨ། ཁ་ཅིག་ཡང་ཉམས་ཡིན་ན་འདི་འདྲ་ཟེར་ས་ད་ད་གྲིབ་གྲིབ་རེད། སྟག་རལ་ཟེར་དེ་འདུག་བསྡད་མཁན་དེ་སྟག་འདུག་འོ་དེ་འདྲ་དེ་རེད། དཔྲལ་བའི་དཀྱིལ་ན་གསེར་སྡོང་དངུལ་སྡོང་གཉིས། དཔྲལ་བའི་དཀྱིལ་ན་གསེར་སྡོང་དངུལ་སྡོང་། ད་ང་རང་ཚོ་ད་གཏེར་མའི་ནང་ཡོད་རེད་པ། མཚུར་ཕུའི་འགྲམ་ན་ཚོན་རྩི་ནག་པོ་གཉིས། ད་འདི་རེད། མཚུར་ཕུའི་འགྲམ་དེ་ཚོན་རྩི་ནག་པོ་གཉིས་བྱས། མུར་གོང་གི་གཤོང་ན་མཐོང་བྱེད་མེ་བཙའ་གཉིས་བྱས། མུར་འགྲམ་དེ་ན་སོ་རྩ་འཕར་བ་གཉིས་བྱས། གཙུག་གི་ཕྱོགས་བཞིར་རི་དྭགས་རྣམ་པ་བཞི་ཟེར་དེ་རེད། གཙུག་གི་ཕྱོགས་བཞིར་རི་དྭགས་རྣམ་པ་བཞི། དེ་ལྟར་20ངེས་པར་ཤ། ངེས་པ་དེ་ངེས་པ་དེ་ཤ་རྩ། གཙུག་གི་ཕྱོགས་བཞིར་རི་བའི་ཐག་པ་ནང་བཞིན་བྱས་ཡང་འདུག་ཟེར་ཡོད་ས་གསུངས་པ་རེད། དེ་རེད། ད་དེ་ནས་མ་ངེས་པའི་རྩ་དེ། དོན་ལྔ་སྣོད་དྲུག་དབང་པོ་སྒོ་བཞིའི་རྩ་ཡོད་རེད། དོན་ལྔ་སྣོད་དྲུག་བྱས་མཁྱེན་སོང་ང་། མ་ངེས་པའི་ཤ་རྩ་དེ་ག་རེ་ཟེར། དབང་པོ་སྒོ་བཞིའི་རྩ་རེད་པ། སྒོ་བཞི་དབང་པོ། དབང་པོ་སྒོ་བཞི་མིག་རྣ་བ་སྣ་ལྕེ་དེ་གས་གསུངས་པ་རེད། སྒོ་བཞི་གསུངས་ཡ་དེ་མཁྱེན་སོང་ང་། འོ་དེ་གས་ད་དེ་གས་ཚང་མ་མ་ངེས་པ་རེད་ད། དོན་ལྔ་སྣོད་དྲུག་གི་རྩ་ཡོད་ཟེར། ད་ལྟ་དབང་པོའི་སྒོ་བཞིའི་རྩ་ཅིག་ཡོད་རེད་པ། དོན་ལྔ་སྣོད་དྲུག་དང་དབང་པོའི་སྒོ་བཞིའི་རྩ་དེ་གས་ད་ལྟ། འོ་ད་དེ་གས། དེ་ལྟར་ག་རེ་ཟེར་ན་དེ་གས་གནས་ལ་ངེས་པ་མེད་པས། ངེས་མེད་རྟགས་ལ་ངོས་བཟུང་གཅེས་གསུང་གི་རེད། མཁྱེན་སོང་ང་། ད་གནས་ལ་ངེས་པ་ཁྱོན་ནས་ཡོད་མ་རེད། དེ་གས་གོ་བ་ཡོད་མེད་དེ། ད་ཡིན་ན་མཇུག་མའི་ནད་རྟགས་སྐོར་ལ་ཡང་རྨས་སྐྱོན་ཤོར་དུས་ཙ་ན་རེད་པ། དེ་ནས་རྩ་གཅིག་ཆད་བྱས། དེ་ནས་ཁྲག་གཅིག་ཤོར་དགོས། ཕི་ནས་གཅིག་བྱས་ས་དེ་འདྲ་ཡིན་ན་རེད་པས། འོ་ད་དེའི་རྩ་དེ་ཚོ་དེ་ནི་ཁྱེད་རང་གི་རྩ་དེ་དེའི་རྩ་གཅིག་ཡིན་པ་ས་དེ་ཧ་གོ་འགྲིག་གི་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། ད་རེད་པས། འོ་ད་དེའི་བཟོ་འདྲ་ཅིག་རེད། རྩ་དེ་ལ་རྨས་སྐྱོན་ཤོར་ན་པའི་མིག་ལ་སྐྱོན་བྱས། རྩ་དེ་བ་ཅིག་ན་སྐྱོན་བྱས། ཨམ་ཅོག་ལ་སྐྱོན་བྱས། རྩ་དེ་བ་ཅིག་གཞན་དྲི་མ་ལ་སྐྱོན་བྱས་བཟོ་འདྲ་དེ་འདྲ་ཡིན་ན། དེ་དབང་པོ་ཁོ་རའི་རྩ་ཡོད་རེད། རེད་པས། དེ་བ་དབང་པོའི་རྩ་ཅིག་ལ་སྐྱོན་ཤོར་བ་ས་དེ་དེ་འདྲ་བྱས་ན་འགྲིག་གི་རེད། རྩ་ཁོ་ར་གནས་ངེས་མེད་རེད་དེ། ནད་རྟགས་ག་ནས་བསམ་ཤེས་ན་འགྲིག་པ་རེད་གསུངས་རེད། ད་འདི་ཁ་སང་སྔོན་མ་ནས་བཤད་ཚར། ད་དེ་རིང་ངས་རྒྱལ་སྤྱིའི་གནད་འགག་ར་གི་ཞིབ་ཕྲ་ག་འདྲ་ཡིན་མིན་དེ་བྱས་ཚར་བ། ད་གཉིས་པ་དེ་ཕོག་ས་བཟང་ངན་དེ་རེད། ད་གཉིས་པ་ཕོག་ས་བཟང་ངན་དེ་རེད། དང་པོ་དེ་གནས་ལུགས་དེ་རེད་པ། ད་གཉིས་པ་དེ་ཕོག་ས་བཟང་ངན་དང་འབྲིང་པོ་གསུངས། ངན་པ་སྡུག་གུ་བཞིར་འཕོ་འཆི་ཡི་གནད། ངན་པ་དེ་སྡུག་གུ་བཞིར། ད་སྡུག་གུ་བཞི། མཁྱེན་སོང་ང་། ད་རྨས་སྐྱོན་ཤོར་དུས་ཙམ་སྡུག་གུ་བཞི་ས་དེ་རེད། ད་སྡུག་གུ་བཞི་དེ་ན་ཡང་ང་རང་ཚོ་གསུང་སྟངས་ཁ་ཤས་ཡོད་རེད། མཁྱེན་སོང་ང་། ཕྱིའི་སྡུག་གུ་བཞི་ས་དེ་འདྲ། ནང་གི་སྡུག་གུ་བཞི་ས་དེ་འདྲ་གསུང་གི་དེ་འདྲ་རེད། མཁྱེན་སོང་ང་། ད་ཡིན་ནའི་ང་རང་ཚོ་ད་འདི་ན་སྤྱིར་བཏང་བཤད་ན་ད་ལྟ་ང་ཚོ་ལག་ལེན་སྒང་ཚང་མས་བཤད་ཡ་དེ་སྡུག་གུ་བཞི་ས་དེ་འདི་ལ་བཤད་དགོས་རེད། འདི་ཚོགས་མི་སྡུག་གུ་གཅིག་བྱས། འདི་ནས་སྤྱི་གཙུག་ནས་མདུན་ལ་ཚུར་སོར་བཞི་བྱས། ཚོགས་མི་སྡུག་སྤྱི་གཙུག་ནས་ཕར་རྒྱབ་ལ་སོར་བཞི་བྱས། ལྟག་པའི་སྡུག་གུ་དེ་བྱས། ད་འདི་ནས་ད་ལྟ་སྣ་ཐག་ནས་ཡར་བྱས་པའི་འདིའི་སྡུག་གུ་ཅིག་ཡོད་རེད་པ། འདི་རེད་པས། འདིའི་སྡུག་གུ་དང་འདི་སྣ་ལེན་དང་དེའི་བར་འདིའི་སྡུག་གུ་སྡུག་གུ་བཞི་ས་དེ་དངོས་གནས་བྱས་ན་སྤྱིར་བཏང་ཟེར་ན་ད་ག་རང་བྱེད་དགོས་རེད། མཁྱེན་སོང་ངས། ད་ཁ་ཅིག་གིས་ཡང་ཕྱིའི་སྡུག་གུ་བཞི་ཟེར་དུས་ཙ་ན་ཤེས་རྒྱ་འདི་དེ་ཕྱེ་བ་རེད། འདི་དུ་མ་ཁྱེར་ཡོང་། ཡང་འདི་འདུག་སེ་བྱས་ཁྱེར་ཡོང་རེད་པས། འདི་ང་རང་ཚོ་གི་ད་ལྟ་འདི་ལྟག་ཁུང་གི་རྒྱབ་ལོགས་དེ་རྦད་དེ་ལྟག་ཁུང་གི་ད་ལྟ་རྒྱབ་ལོགས་ཀོང་འདི་འབུར་འབུར་དེ་འོག་ཀོང་ཀོང་ཅིག་འདུག་ཨ། ཤེས་རྒྱ་འོག་མི་གའི་མ་ཟིན་བྱས། ད་ལྟ་མེ་རྒྱག་དུས་ཙ་ན་ཁ་ཅིག་གིས་ཤེས་རྒྱ་མི་གའི་རྒྱག་མཁན་ཞིག་འདུག་ཨ། འོ་ཤེས་རྒྱ་མི་གའི་རྒྱག་མཁན་ཡོད་རེད། ད་ཁ་ཅིག་གིས་དེ་འདྲ་མ་རེད། ཡང་ཚོ་ད་ལྟ་ལྟག་པའི་སྡུག་གུ་ཁོ་ར་རྒྱག་གི་ཡོད་རེད། མཁྱེན་སོང་ངས། ད་འདི་རྒྱག་སྟངས་དེ་ཁ་ཤས་འདུག་ད། ད་ཁ་ཅིག་གིས་ཡང་དེ་འདྲ་མ་རེད་ཟེར་བྱས་འདུག་སེ་ཡར་ཁྲིད། མཁྱེན་སོང་ངས། འདུག་སེ་ཡར་སོར་ཚོན་གང་བྱས། འདིའི་དཀྱིལ་དེ་བྱས། འདིའི་ཕར་ཚོན་གང་བྱས། འདིའི་ཚོན་གང་བྱས་བྱས། འདུག་སེ་འདིའི་དཀྱིལ་དེ་བྱས། འདུག་སེ་འདིའི་དཀྱིལ་བྱས་ནས་བཤད་སྟངས་མང་པོ་འདུག་བཤད་སྟངས། མཁྱེན་སོང་ངས། ད་ང་རང་ཚོ་ད་ལྟ་དེ་ནང་དེར་ང་ཚོ་མཁྱེན་ན་འགྲིག་ག་ད་ལྟ་ང་ཚོའི་བཞག་ཡ་དེ་ད་ལྟ་སྡུག་གུ་བཞི་རེད་འདུག་བཞག་པ་རེད། མཁྱེན་སོང་ང་། སྡུག་གུ་བཞི་ལ་ཕོག་ད་སྡུག་གུ་བཞི་ལ་དེ་གི་སྲུབས་ཡོད་རེད་པ། སྡུག་གུ་བཞི་དེ་སྲུབས་ཡོད་རེད་པ། ཚང་མ་སྲུབས། ཕྱིའི་སྲུབས་དེ་གི་ལ་ཕོག་པ་སོང་ན་དེ་སྲུབས་ཡོད་ཙང་ནང་ལོགས་ལམ་སང་ཀླད་པ་སྐྱོན་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་ངན་པ་ཡིན་ཟེར། ཕྱིའི་སྡུག་གུ་བཞི་ལ་ཕོག་དུས་ཙང་ན་ངན་པ་ཡིན་ཟེར། ད་རྒྱུ་མཚན་འོ་ད་གཙོ་བོ་དེ་རེད། བྱས་ཙང་ཡིན་གཅིག་མིན་གཅིག་སྲུབས་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་འདི་སྲུབས་མེད་ན་ཡོང་གི་མ་རེད། འོ་ད་དེ་ཅི་བྱས། ངན་པ་སྡུག་གུ་བཞི་བ་འཆི་ཡི་གནད་རེད། ཆག་ཚབས་ཆེ་རུང་ཆུང་རུང་ངན་པ་ཡིན། ད་ག་ད་སྡུག་གུ་བཞི་ལ་ཕོག་ཚར་བའི་རྗེས་ལ་ཡ། ཆག་ཡོད་མེད་ལ་མ་བལྟས་པའི་རེད་པས། སྡུག་གུ་ཡོད་རེད་གསུངས། ག་རེ་ཁོ་གསང་ཅིག་ཡོད་རེད་པ། རེད་པ། གཞན་དག་དག་གི་རུས་ཁོག་ཆག་ན་མ་གཏོགས་གསང་ཡོད་མ་རེད་པ། རེད་པ། ད་དེ་གིར་གསང་བསྡད་ཡོད་པ་སོང་ཙང་འོ་དེ་ནང་ལོགས་ལ་ཡ་ཁྱོམ་ཐིག་གི་རེད་གསུང་གི་ཡོད། འགུལ་སྐྱོད་ཐེབས་ཀྱི་རེད། བྱས་ཙང་འོ་དེ་ངན་པ་རེད་ཟེར་ཡ་དེ། ད་ཡིན་གཅིག་མིན་གཅིག་གསང་ཡོད་པ་ཅིག་གྲུབ་མ་ཐུབ་ན། འདུ་སྒོ་བཞི་དེ་གསང་ཡོད་པ་ཅིག་གྲུབ་མ་ཐུབ། ད་ག་སེ་གསང་འདུག་ཟེར་ན་ཁྱོན་འགྲིག་གི་ཡོད་མ་རེད། དེ་རིང་འདི་མཁྱེན་སོང་ཨ། འོ་འདི་དགོས་ཀྱི་རེད། བྱུང་རུང་ངན་པ་ཡིན། ད་འཕྲེད་ཉལ་སྲུབ་གདིང་། རེད་པ། འཕྲེད་ཉལ་ད་ལྟ་འདི་ཡིན་པ། ད་ཅི་དེ་འདི་འཕྲེད་ཉལ་རེད་པ། འཕྲེད་ཉལ་དང་སྲུབ་གདིང་དང་། ད་ལྟ་སྲུབ་ཀྱི་སྟེང་དང་མིག་ད་ལྟ་མིག་ཕོག་ས་དེ་མིག་ཕོག་མིག་ཕོག་མིག་ཕོར་ས་དེ་རེད། མིག་ཕོག་མིག་གི་འདི། ང་རང་ཚོ་མིག་གི་རིག་གོ་དེ་སྒོར་སྒོར་དེ་འདུག་སེ་མིག་ཕོར་ས་དེ་རེད། མིག་ཕོག་བྱས་མཁུར་ཚོས་བྱས། ཟ་འགྲམ། སྟེང་ན་ང་རང་ཚོ་ད་ལྟ་རུས་པའི་གནས་བཅུ་པ། རུས་པའི་གནས་14ཅིག་བཤད་པ་ཡིན་པ། རུས་གནས་14ཅིག་རེད་པས། རུས་པའི་གནས་14ཅིག་ཡོད་རེད་པ། འོ་དེ་གསུང་གི་ཡོད། ད་དེ་ཟ་འགྲམ་སྟེང་ན་ཕོག་ས། ཕོག་ས་འབྲིང་དུ་བཤད། འོ་ད་དེ་རེད། དེ་གའི་ཕོག་ས་འབྲིང་ཡིན། ཤ་རྩ་སྟེང་དུ་ཕྱག་མཛུབ་ཕྱུང་ན་ངན། ཤ་རྩ་རྩ་འདི་རེད་པ། ཤ་རྩའི་སྟེང་ལ་ཡང་ཕྱག་མཛུབ་ཕྱུང་བ། ཕྱག་མཛུབ་ཕྱུང་ནའང་ངན་གསུང་གི་ཡོད་རེད། མཁྱེན་སོང་ང་། ཤ་རྩའི་སྟེང་ལ་ཡང་ཕྱག་མཛུབ་ཕྱུང་ནའང་ངན། ད་འདི་འདུག་ཟེར་ད། རྩ་ལ་ཡ། ད་ལྟ་ག་རེ་ཟེར་ན་ད་ལྟ་འདི་ཡོད་རེད་པ། ག་རེ་ཟེར་ན་ད་ལྟ་འདུག་སེ་བསྡད་བསྡད་ཡོད་རེད་པ། ཁྱེད་ཟ་འགྲམ་སྟེང་ན་ཕོག་ས་འབྲིང་དུ་བཤད། ད་ཤ་རྩ་ཡོད་རེད་པ། ཤ་རྩ་དེ་ཕྱི་ལོགས་ཕྱི་ལོགས་ལ་བསྡད་བསྡད་ཡོད་རེད་པ། ཤ་རྩ་སྟེང་དུ་ཤ་རྩ་དེ་ཤ་རྩའི་སྟེང་དུ་ཕྱག་མཛུབ་ཕྱུང་ནའང་ངན་ཟེར་ཅིག་དགོས་རེད། བསྡུས་གྲྭ་ཅིག་ཕྱུང་ན་ངན་ཟེར་མ་ལབ་བྱས། ཕྱུང་ནའང་ངན་ཟེར། མཁྱེན་སོང་ངས། ཤ་རྩ་དེ། དེ་ཕྱུང་ནའང་ངན་ཟེར། ཕྱུང་ན་ངན་ཟེར་དེ། ཤ་རྩ་དེ་ཚང་མ་ཕྱི་ལོགས་ད་ག་བསྡད་ཡོད་རེད་པ། རེད་པས། ཇི་ལྟར་རྨས་སྐྱོན་ཤོར་དུས་ཙམ་ན་རུས་ཁོག་ཆག་དགོས་མ་རེད་ཟེར་གྱི་ཡོད་རེད་ད། རེད་པས། རུས་ཁོག་རུས་ཁོག་ཆག་མེད་པ་ཡིན་ན་ཁོ་ཤ་རྩ་དེ་རྩ་དེ་ཕྱི་ལོགས་ལ་བསྡད་ཡོད་རེད་པ། བྱས་ཙང་རྩ་དེ་ལ་རྨས་སྐྱོན་ཆེན་པོ་ཡོང་གི་རེད། རེད་པས། ད་དཔེར་ན་རུས་རྩ་དང་ཀླད་རྩའི་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། ཕྱི་རུས་ཁོག་མ་ཆག་ན་ནང་ལོགས་ལ་སྐྱོན་ཤོར་ས་ཁོ་རང་ཡོད་མ་རེད་པ། མཁྱེན་སོང་ངས། བྱས་ཙང་འོ་འདི་གོ་བ་དེ་དེ་རེད་ད། མཁྱེན་སོང་ངས། འདི་མཁྱེན་དགོས་རེད་ད། བྱས་ཙང་ཕྱུང་ནའང་། ད་ཤ་རྩ་དེ་ལ་ཡ་ག་རེ་ཟེར་ན། ཤ་རྩ་ཅིག་ཡིན་ཕྱིན་ཆད་དེ་ལ། རྦད་དེ་ག་རེ་ཟེར་ན་ཕྱག་མཛུབ་ཆུང་ཆུང་ཡིན་པ་ཡིན་ན་ཡང་། གང་ལྟར། ཨ་ནི། གང་ལྟར་ཤ་རྩ་ཁོ་ལ་རྨས་སྐྱོན་ཤོར་གྱི་རེད། ཆག་མེད་པ་ཡིན་ནའི་ཁོ་རུས་ཁོག་ག་གེ་བྱས་མ་ཐུབ་མེད་ཤ་རྩ་རྨས་མེད་ཀྱི་རེད་པ། རེད་པས། ཁོ་ཁ་ལ་བསྡད་ཡོད་རེད་པ། རྩ་ཁོ་ར། འོ་དེ་འདི་གོ་བ་དེ་ཡག་པོ་བྱས་ནས་གནང་དགོས་ད། འདི་ཡིན་གཅིག་མིན་གཅིག་དེ་ཤ་རྩའི་སྟེང་དུ་ཕྱག་མཛུབ་ཕྱུང་ནའང་ས་ཆེ་ཨང་ས་ཆེ་རེད་པ། ཕྱུང་ནའང་ཡིན་ན་ཡང་བསྡུས་ཚིག་ཅིག་ཡིན་གཅིག་མིན་གཅིག་བསྣན་དགོས་རེད། བསྡུས་གྲྭ་ཅིག་བསྡུས་གྲྭ་ཅིག་ཕྱག་མཛུབ་ཆེ་ན་ད་བཤད་མ་དགོས་རེད། ཕྱག་མཛུབ་ཆུང་ཆུང་ཅིག་ལས་མ་བྱུང་བ་ཡིན་ན་ཡང་འདི་ཉེན་ཁ་ཡོད་རེད་ས། ཚིག་འོ་དེ་གོ་དགོས་རེད། འདི་གོ་ན་ཨ་ནི་ཡག་པོ་རེད། རྗེས་མ་གཏོགས་ཡོང་གི་མ་རེད། འོ་དེ་དེ་གཅིག་བྱས། ཤ་དང་རུས་པ་ཀླད་པ་རྩ་ཡི་རིགས། མཁྱེན་སོང་ང་། ཤ་རྩ་དང་རུས་པ། ཤ་བྱས་ཤ་རྩ་བྱས་རུས་རྩ་བྱས་ཀླད་པ་བྱས་རྩ་ཡི་རིགས་དེ། ཕྱི་ཡོད་ནང་མ་ནང་མ་མཉམ་པ་ཡིན་གསུང་གི་ཡོད་རེད། མཁྱེན་སོང་ངས། ད་ཕྱི་ཡོད་ནང་མ་ནང་མ་མཉམ་པ་ཡིན། ད་འོ་ན་རྩ་གསུམ་ཁོ་རང་བཤད་པ་ཡིན་ན། གསུམ་པོ་དེ་བསྡུར་བ་བྱས་བཤད་པ་ཡིན་ན། ཤ་རྩ་རུས་རྩ་ཀླད་རྩ་གསུམ་བཤད་པ་ཡིན་ན། ཤ་རྩ་ལས་རུས་རྩ་དེ་ཉེན་ཁ་ཆེ་གི་རེད། རུས་རྩ་ལས་ཀླད་རྩ་དེ་ཉེན་ཁ་ཆེ་གི་རེད། ད་ཁོ་གཏིང་སུ་ཤ་རྒྱགས་ཀླད་པ་སླེབས་རེད་པ། མཁྱེན་སོང་ང་། འོ་དེ་རེད། རྩ་ཁོ་རའི་ཀ་ནས་བཤད་པ་ཡིན་ན་ཤ་རྩ་དེ་རུས་ཁོག་ཆག་དགོས་མ་རེད་གསུང་གི་ཡོད་རེད། མཁྱེན་སོང་ང་། ད་རེད་པ། ཁོ་རའི་ཤ་རྩ་དེ་ཁོ་རའི་གནས་ཅིག་རེད་པ། རེད་པ། འོ་དེ་འདུག་ཟེར་ཏེ་ད་སོ་སོ། 角度不同 ཀ་ནས་གསུངས་པ་རེད། ད་འདི 角度不同 ཀ་ནས་གསུངས་པ་རེད། འོ་ད་དེ་རེད། རྩ་གསུམ་པོ་དེ་བསྡུར་ཡོང་དུས་ཙ་ན་ཨ་ནི་ག་རེ་ཟེར་ན་ད་ཀླད་རྩ་དེ་ཉེན་ཁ་ཆེ་ཤོས་རེད། རེད་པས། ཡིན་ན་རྩ་ཁོ་རའི་ཀ་ནས་བཤད་པ་ཡིན་ན་ཡང་། ཀླད་རྩ་ལ་ཡང་ཀླད་རྩའི་ཟུར་འདི་ཕྱག་མཛུབ་ཆེན་པོ་མ་བྱུང་། ཕྱག་མཛུབ་བྱུང་ཆག་པའི་སྐྱོན་མ་བྱུང་། ཀླད་རྩར་སྐྱོན་ཤོར་ཡ་ཡོད་མ་རེད་པ། རེད་པས། རུས་རྩར་ཆ་བཞག་ན་རུས་ཁོག་ཆག་པའི་སྐྱོན་མ་བྱུང་། རུས་རྩ་སྐྱོན་ཤོར་ཡ་ཡོད་མ་རེད་པ། ཤ་རྩ་གི་མིན་ན་ཁ་ད་ག་བསྡད་ཙང་རུས་ཁོག་མ་ཆག་པ་ནས་ཕྱག་མཛུབ་བྱུང་མེད་པ་ཡིན་པ་ཡིན་ན་ཁོ་སྐྱོན་ཤོར་གི་རེད་པ། བྱས་ཙང་འོ་དེ་ངན་པ་རེད་ཟེར། འོ་འདུག་གསུངས་པ་རེད། འོ་ད་ཕྱི་ནས་ནང་མ་མཉམ་པ་ཡིན། ཕོག་ས་བཟང་བ་དཔྲལ་བ་ར་འདེབས་གཉིས། ད་ཕོག་ས་ངན་པ་དེ་འདུག་སེ་རེད་ཟེར། ད་ཕོག་ས་བཟང་བ་ཅིག་ཡོད་རེད་པ། བཟང་བ་ཅིག་ད་དཔྲལ་བ་ཡིན་གསུངས། དཔྲལ་བ། དཔྲལ་བ་བྱས། ད་ལྟ་དཔྲལ་བ་མ་ཟད་ར་འདེབས་གཉིས། ར་སྐྱེས་ས་དེ་འདུག་སེ། ར་སྐྱེས་ས་འདི་རེད་པ། འོ་དེ་ར་འདེབས་གཉིས་བྱས། ཕྱག་མཛུབ་ཆེ་ཆུང་མེད་པར་བཟང་བ་ཡིན། ད་འདི་དེ་འདྲ་བྱས་ཏེ། དཔྲལ་ཁོག་དཔྲལ་ཁོག་འདི་དང་འདིའི་ར་འདེབས་གཡས་གཡོན་འདི་གི་ཕྱག་མཛུབ་ཆེ་ཆུང་མེད་པར་བཟང་བ་ཡིན་གསུངས། ཕྱག་མཛུབ་ཆེན་པོ་བྱུང་བ་ཡིན་ན་ཆུང་ཆུང་བྱུང་བ་ཡིན་ན་ཉེན་ཁ་དེ་འདྲ་གང་ཡོད་མ་རེད། ཡག་གི་རེད་གསུངས། ད་སྨད་པ་དེ་སྡུག་རེད་པ། ཡིན་ནའི་དེ་ཉེན་ཁ་ག་འདྲ་གང་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་རེད། ད་དེ་ང་ཚོས་ཡག་པོ་མཁྱེན་དགོས་རེད། ད་དེ་ནད་ཐོག་སྒང་ལ་མཁྱེན་སོང་ཨ། ད་མདུན་ལ་ཡ་ད་འདུག་སེ་ཕར་བལྟས་པ་ཡིན་ན་མི་མ་ཤེས་མཁན་ཅིག་དེ་མདུན་དུ་བ་དེ་ནི་ཞེད་སྣང་ཚ་པོ་ཞེ་དྲག་བྱས་ཡོད་རེད་པ། འདུག་པ་ཅིག་འདུག་པ་ནི་རྦད་དེ་ཁྲག་ཞེ་དྲག་བཏོན་སྨ་ར་ཀོ་ར་བྱས་བྱས་ཞུ་བ་ཅིག་བྱས། འདི་ཚོ་པགས་པ་དེ་ཚོ་ཐུག་གི་ཡོད་མ་རེད་པ། ལམ་སང་ཅིག་རྨས་སྐྱོན་བྱུང་ན་གཤགས་པའི་དེ་རལ་པ་དང་དེ་ཅིག་རེད། ཁྲག་རྩ་དེ་གི་ཁྲག་ཅིག་གི་བཏོན། གདོང་དེ་གི་སྨ་ར་ཀོ་ར་སོ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་པ། ཡིན་ན་ཨེམ་ཆི་ཅིག་ངོས་ནས་བཤད་ན་དེ་སྣང་བ་གཏང་གི་ཡོད་མ་རེད། དེ་ཉེན་ཁ་གང་ཡོད་མ་རེད་པ། ཁོ་འདིའི་བར་ཉེན་ཁ་ཡོད་པའི་ཅ་ལག་གང་ཡོད་མ་རེད་པ། ད་འདི་འདུག་འདི། མིའི་ལྟར་སྣང་ལ་བྱས་པ་ན་རྒྱབ་ལོགས་ཕ་གི་བརྡབ་དུས་ཙ་ན་ཁོ་པགས་པ་མཐུག་པོ་ཞེ་དྲག་ཡོད་རེད་པ། དཔེ་ཤ་རྦད་དེ་འདི་འདྲ་བྱས་བྱས། རྦད་དེ་ཁྲག་བཏོན། པགས་པ་གཤག་ཁྲག་བཏོན། རྨ་རལ་བཟོ་རལ་བྱས་པའི་ཞེད་སྣང་དེ་འདྲ་ག་གེ་ཡོད་མ་རེད་པ། རེད་པ། ད་ག་གེ་སྣང་བ་ཡོད་མ་རེད། ད་ཡིན་ན་ཨེམ་ཆི་གཅིག་ངོས་ནས་བཤད་ན་ད་ལྟ་རྨས་སྐྱོན་བྱུང་དུས་ཙ་ན་ལམ་སང་མགོ་ལ་དེ་བྱེད་དུས་ཙ་ན། ལྟག་ཁུང་རེད་དཔྲལ་ཀོག་རེད་ཟེར་ཏེ། དེ་བས་བརྡབ་ས་ལྟག་ཁུང་བརྡབ་མི་འདུག་ཨང་ཟེར་ཏེ། ལྟག་ཁུང་ལ་གཞུས་མི་འདུག་ཨང་ཟེར་ཏེ། འོ་དེ་དོ་སྣང་བྱེད་དགོས་རེད། ལྟག་ཁུང་ལ་གཞུས་མི་འདུག་ཨང་དེ། ད་གནད་འགག་ཚང་མ་འདིར་ཡོད་རེད། ད་འདིར་ང་རང་ཚོ་མི་དུས་རྒྱུན་དེ་འདྲས་བྱས་པ་དེ་ཞེ་དྲག་མང་པོ་ཡོད་རེད། བརྡབ་ཡུལ་བརྡབ་དུས་ཙ་ན་རེད་པ། འདྲེད་བརྡར་རྒྱབ་པའི་བཟོ་འདྲ་དེ་འདྲས་བརྡབ་ཆག་བྱུང་དུས་ཙ་ན། ད་འདི་བརྡབ་པ་ཡིན་ན་ཉེན་ཁ་ཞེ་དྲག་ཆེ། འདི་བརྡབ་ད་ག་རེ་ཟེར་ན་ཕྱི་ལོགས་དེ་རུས་ཁོག་དེ་མཐུག་པོ་ཞེ་དྲག་རྐང་བཙུགས་ནས་བཟོས་ཡོད་རེད། འདི་འདུག་སེ་བརྡབ་ད་ཀླད་པ་ལ་ཡར་འཁྱོམ་ཐེབས་ཡ་དང་ནང་ལོགས་ད་ལྟ་འདིའི་ནང་ལ་ཡ། ཀླད་པའི་ནང་ཀླད་པའི་སྙིང་པོ་དེ་ཀླད་སྙིང་དེ་འདིར་བསྡད་ཡོད་རེད་པ། ཀླད་པ་ཨ་མ་དེ། ད་འདི་བརྡབ་ཚར་བའི་རྗེས་ལ་ཡ། མི་མ་ཤི་བ་ཡིན་ནའི་གཞུག་གུ་དེ་ད་ནད་མཇུག་ལ་ཡ་ཟེར་ཏེ། རེད་པས། མི་སྨྱོན་པ་བཟོ་ཡ། མི་ཟ་རོ་བཟོ་ཡ། ད་མི་ལྐུགས་པ་བཟོ་ཡ། རེད་པ། ད་འདི་ཚང་མ་འོ་དེ་ནས་ཡོང་གི་རེད། མཁྱེན་སོང་ང་།